གི་འགྲོ་སྟངས་དང་སྤྱིར་བཏང་ནང་པ་མ་ཡིན་པའི་དེང་རབས་ཀྱི་ལྟ་གྲུབ་ཀྱི་ཐོག་ནས་འཇིག་རྟེན་དངོས་པོའི་རྣམ་གཞག་བཤད་སྟངས་དང་དེ་ཚོའི་རིགས་དེ་ད་འཛམ་བུ་གླིང་ནང་ལོགས་ལ་ཡང་བརྒྱ་ཆ་རབ་ཅིག་བསྡོམས་པ་ཡིན་ན། ཆོས་དད་ལ་བརྟེན་པའི་ལྟ་གྲུབ་ཀྱི་ཐོག་ནས་གང་ལྟར་འཇིག་རྟེན་གྱི་གནས་ལུགས་ལྟ་སྟངས་གཅིག་དང་ཆོས་དད་ལ་མ་བརྟེན་པ་གཉིས་བྱས་ན། ད་ཆོས་དད་ལ་བརྟེན་པ་དེ་རྨོངས་དད་ཀྱི་ལམ་འགྲོ་མཁན་ད་མང་པོ་ཞེ་པོ་ཅིག་ཡོད་རེད། ས་ཡ་མང་པོ་ཡོད་རེད། ད་རྨོངས་དད་ཀྱི་ལམ་ལ་མ་བརྟེན་པ་ནང་པ་སངས་རྒྱས་པ་ལྟ་བུ་ཆ་བཞག་པས་ན་གང་ལྟར་ལྟ་གྲུབ་ཀྱི་ཐོག་ནས་འགྲོ་བསྡད་ཡས་ཀྱི་ལྟ་མཁན་དང་དེ་མིན་གྱི་ད་ཆོས་དད་མེད་བསྡད་མཁན་གྱི་མི་མང་པོ་ཅིག་གི་སློབ་སྦྱོང་ཡོད་མཁན་མི་མང་པོ་ཅིག་གི་ལྟ་སྟངས་བྱས་པས་ན་གང་ལྟར་གྲངས་ཀྱི་ཆ་ནས་ཁོ་ཚོ་ཞེ་དྲག་མང་གི་རེད། ལྷག་པར་དུ་གཅིག་བོད་པའི་བོད་སྐད་མ་ཡིན་པ་གི་དེང་རབས་ཀྱི་སྐད་ཡིག་སྒང་ལ་ཡ་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡ་གཞི་དངོས་པོའི་གནས་ཚུལ་དང་རྣམ་གཞག་དང་ལྟ་གྲུབ་བཤད་པའི་སྐབས་ལ་ཡ་ཨ་ནི་ཡང་ཁོ་ཚོའི་དེ་ལྟ་བ་ཤུགས་ཆེན་པོ་ཞེ་དྲག་ཡོད་རེད་བ། དེ་ཡིན་ཙང་དངོས་ཡོད་གནས་ཚུལ་གྱི་ཆ་ནས་ཁོ་ཚོ་ལ་དོ་སྣང་མ་བྱས་ན་འགྲིག་གི་ཡོད་མ་རེད། དེ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་ཐོག་མར་ཚན་རིག་གདན་ས་ཁག་གི་སློབ་གཉེར་བ་ཚོ་གི་དོ་སྣང་བྱེད་དགོས་སྐོར་གསུང་དུས་སྒང་ལ་ཡ་དཔེ་བཀོད་ཡས་དེ་དེ་སྔ་ནཱ་ལེནྡྲ་དང་རྒྱ་གར་གྱི་གང་ལྟར་བཤད་གྲྭ་ཆེན་པོ་དེ་ཚོའི་ནང་ལོགས་གདན་ས་ཆེན་པོ་དེ་ཚོའི་ནང་ལོགས་ལ་ཡ་ཨ་ནི་གྲངས་ཅན་དང་རིག་བྱེད་དང་བྱེ་བྲག་པ་དང་དཔྱོད་པ་བ་དང་དེ་གས་ཀྱི་གཞུང་མང་པོ་ཅིག་སྦྱང་གི་ཡོད་པ་དང་ལྟ་གྲུབ་ཀྱི་གྲུབ་མཐའ་དེ་ཚོ་སྦྱང་གི་ཡོད་པ་ཅིག་དཔེ་མཚོན་བཀོད་གནང་གི་འདུག་ཨ་ནི་གསུངས་རྗེས་དེང་སང་གི་དུས་ཚོད་ལ་ད་དེ་ཚོ་སྔས་མ་གི་རྒྱང་གྲངས་ཅན་པ་དང་དེ་ཚོ་འདྲ་དེ་ཡོད་མ་རེད་བ། ད་དེང་སང་དུས་ཚོད་ལ་ཡ་ལྟ་གྲུབ་ཀྱི་ཐོག་ལ་ཡ་ཤུགས་རྐྱེན་ཐེབས་ཆེ་ཤོས་བྱས་ནས་དེང་རབས་ཀྱི་ཚན་རིག་རེད། དེ་ཡིན་ཙང་གཅིག་ནང་པའི་མཁས་པ་ཚོ་གི་སྲོལ་རྒྱུན་གྱི་མཁས་པ་རྐྱང་རྐྱང་སྒང་ལ་མ་ཞུགས་པ་བྱས་བྱས་དེང་རབས་ཀྱི་ཡང་མཁས་པ་མཉམ་པོ་ལ་ཡ་དཔུང་པ་མཉམ་གཤིབ་བྱས་བྱས་འགྲོ་བ་ལ་ཚན་རིག་གི་གཞི་མའི་གནས་ཚུལ་ཅིག་མ་མཁྱེན་ན་ཡག་པོ་མི་འདུག་ད་སྐུ་མདུན་དེ་དགོངས་པ་བཞེས་ཀྱི་ཡོད་རེད། དེ་བཞེས་བྱས་བཀའ་སློབ་རབ་དང་རིམ་པ་མང་པོ་གནང་། ཨ་ནི་ཐུགས་རེ་དེ་ཤུགས་ཆེན་པོ་གནང་བྱས་གང་ལྟར་གདན་ས་ཁག་ད་གང་ལྟར་ཚན་རིག་སློབ་ཚན་ནང་ལ་མ་བཅུག་ཡ་ལ། ཐོག་མ་སྔོན་ལ་ཡ་གང་ལྟར་ཅིག་ཐོག་ཐུག་རུ་ཞེ་དྲག་བརྒྱབ་པ་རེད། གང་ལྟར་བགྲེས་པ་ཚོ་ཐུག་ག་ཡོད་མ་རེད། བགྲེས་པ་ཚོ་གང་ལྟར་བོད་ནས་བྲོས་བྱས་ཡོང་པ་རེད། རང་ས་མེ་ལ་ཤོར་བ་རེད། བཙན་བྱོལ་ལུང་པ་བསྡད་ཡོང་དུས་གང་ལྟར་སོ་སོའི་རིག་གཞུང་མ་ཉམས་ཡ་དང་གདན་ས་གྲྭ་ཚང་སོ་སོ་སོ་གི་སྲོལ་རྒྱུན་གྱི་སློབ་གཉེར་དེ་གི་ད་མ་ཉམས་པ་གཙོ་འདོན་བྱེད་ཀྱི་རེད་མ་གཏོགས་ཁོ་ལ་འགོག་རྐྱེན་འགྲོ་མཁན་བྱུང་བ་ཡིན་ན་ད་ཁོ་ཅིག་གནོད་པའི་བགེགས་ལ་བརྩིས་བྱས་གང་ལྟར་གསར་གཏོད་ཀྱི་ལམ་དེ་ཅིག་ཕན་ཐོགས་མེད་པ་དེ། གདན་ས་ཁག་གི་ད་དེ་དུས་ཀྱི་མཁན་པོ་དང་མཁན་ཟུར་བགྲེས་པ་མང་པོ་ཡོད་རེད། སྐྱབས་མགོན་རིན་པོ་ཆེའི་མདུན་ལ་ལགས་སོ་ལགས་སོ་ལགས་སོ་ཞུས། དངོས་གཞི་དེ་གང་ལྟར་ཚན་རིག་ངོ་སྤྲོད་བྱས་དེ་ལ་ཡ་ཞེ་པོ་ཅིག་གང་ལྟར་བརྟན་པོ་བྱས་བྱས་པའི་ངང་རྒྱུན་རིང་པོའི་ཐོག་ནས་སྒུག་ཨ་ནི་བསམ་བློ་བཏང་། ཨ་ནི་གྲྭ་ཚང་ཆེ་ཁག་ཚང་མ་མཁན་པོ་ཚོ་ནང་ཕན་ཚུན་ལ་ཡ་འདོད་པ་མཐུན་པ་བྱས། འདི་འདྲའི་ཅིག་གི་ཐོག་ནས་གང་ལྟར་ཅིག་གང་ལྟར་ཐ་མ་ཐ་མ་རུ་བ་དེ་ང་ཚོ་འབྲས་སྤུངས་ལ་ཡ་2000་ཡས་མས་ག་དུས་ཡིན་མིན་གང་ཞིག་སེམས་དང་སྲོག་གི་ཚོགས་འདུ་ཅིག་ཚོགས་ཡིན་པ། ད་ཁྱེད་རང་ཚོ་འགའ་ཤས་ཀྱིས་དྲན་གྱི་རེད། ད་དེ་དུས་གང་ལྟར་སེམས་དང་སྲོག་གི་ཚོགས་འདུ་ཆེན་པོ་དེ་ཆེད་མངགས་གདན་ས་ཆེ་ཁག་ཅིག་ལ་ཚོགས་ཐུབ་པ་ཡིན་ན་ཡག་པོ་ཡོང་ས་རེད་ཟེར་སྐྱབས་མགོན་རིན་པོ་ཆེ་དགོངས་པ་ཐུགས་རེ་གནང་བ་རེད། དེ་ཙང་ང་ཚོ་སེམས་དང་སྲོག་གི་ཚོགས་པའི་ཐོག་ནས་གང་ལྟར་ཚོགས་འདུ་ཆེན་པོ་འདི་ཡི་གེ་འབྲས་སྤུངས་ལ་ཚོགས་པ་རེད། ད་ཡ་བྱས་མ་བྱས་སྐུ་མདུན་དགུང་ལོའི་བབ་དང་མཐུན་བྱས་ང་ཚོ་དགའ་ལྡན་ཚོགས་རྒྱུ་རག་ཡོད་མ་རེད། འདི་གཞུག་གུ་དེ་སེ་ར་ཚོགས་པ་རེད། ད་གང་ལྟར་དགའ་ལྡན་ཚོགས་རྒྱུ་ཚོགས་ཐུབ་ཡོད་མ་རེད། གང་ལྟར་འབྲས་སྤུངས་ཚོགས་པ་རེད། འབྲས་སྤུངས་ཚོགས་པའི་སྐབས་དེ་རྐང་ད་གསུང་སྒྱུར་ཞུ་མཁན་ང་རེད། ཉིན་གུང་ཡོལ་ནས་ང་ཚོ་བགྲོ་གླེང་བྱས་པ་དེ་རྐང་ངས་འགན་འཁྱེར་བྱས་བསྒྱུར་བ་རེད། ད་འདི་འདྲའི་གི་ཐོག་ནས་ཨ་ནི་བགྲེས་པ་མང་པོ་ཅིག་གིས་ད་དངོས་གནས་དྲང་གནས་ཚན་རིག་དེ་ཅིག་ནང་པའི་སློབ་གཉེར་བ་ཚོ་གིས་ཅིག་དོ་སྣང་བྱས་བྱས་སྦྱངས་པ་ཡིན་ན་ཏན་ཏན་ཕན་ཡག་མ་གཏོགས་ཅིག་འགལ་རྐྱེན་ཞེ་དྲག་རང་མི་འདུག་ཟེར་ཅིག་ད་ངེས་པར་འཁྲུངས་ཡོད་རེད། ད་དེ་འཁྲུངས་པའི་གཞུག་གུ་ཨ་ནི་གང་ལྟར་རིམ་པས་རིམ་པས་གདན་སའི་སློབ་གཉེར་ནང་ལོགས་ཚན་རིག་བཅུག་པ་རེད། ད་སྐྱབས་མགོན་རིན་པོ་ཆེ་གིས་བཀའ་གནང་ཡོད་རེད། ད་ཚན་རིག་གདན་ས་ཁག་གི་སློབ་ཚན་ནང་བཅུག་པ་དེ་གི་གཞུང་ཆེན་མོའི་གང་ལྟར་སློབ་ཚན་དེ་འདི་བརྗེ་པོ་ལོག་བྱས་དེའི་ཚབ་ལ་བཅུག་པ་དེ་འདྲ་རྩ་ནས་མ་རེད་ད། ཨ་ནི་ཚན་རིག་གི་སློབ་ཚན་བཅུག་པ་དེ་གི་གཞུང་ཆེན་མོའི་སློབ་ཚན་སློབ་སྦྱོང་ལ་ཡང་འགལ་རྐྱེན་འགྲོ་གི་འདུག་ན་དགོས་པ་མ་གྲུབ་པ་རེད། གང་ལྟར་དེ་གཞུང་ཆེན་མོའི་སློབ་སྦྱོང་ལ་ཡང་རྒྱབ་སྐྱོར་གྱི་བཟོ་འདྲ་ཅིག་རྒྱབ་སྐྱོར་གྱི་བཟོ་འདྲ་ཅིག་གནོན་པ་བརྒྱབ་པའི་བཟོ་འདྲ་ཅིག་གི་དགོངས་པ་བཞེས་ཀྱི་འདུག་བ། དེ་ཡིན་ཙང་ང་ཚོ་གི་ད་ག་རང་དགོངས་པ་བཞེས་རྒྱུ་རེད། དེ་ཙང་ང་ཚོ་ད་ཅིག་གྲྭ་ཚང་ལ་ཚན་རིག་གི་སེན་ཊར་བཙུགས་ཡོད་རེད། བློ་གསལ་གླིང་དང་སེ་ར་སྨད་སེ་ར་བྱེས་གཉིས་ལ་ད་ཚན་རིག་སེན་ཊར་ཆེ་ཤོས་ཅིག་གཉིས་རེད་བ། དེ་ནས་ནི་ད་སྒོ་མང་དང་སེ་ར་སྨད་དང་བྱང་རྩེ་དང་ཚང་མ་ལ་ཡང་ཚན་རིག་སྡེ་ཚན་བཙུགས་ཡོད་རེད། སེན་ཊར་བཙུགས་ཡོད་རེད་དེ། ད་ཡིན་ནའི་ ང་སྒེར་གྱི་བསམ་ཚུལ་གྱི་ཐོག་ནས་ང་མང་པོ་ཞུས་པ་ཡིན། ང་ཚོ་དགོན་སྡེ་ཆེ་ཁག་འདི་གས་དེ་ཚན་རིག་པ་ཅིག་སློབ་སྦྱོང་སྤྲད་ས་གི་ཚན་རིག་པ་སྟོན་ཡག་གི་དེ་ག་ད་སློབ་གཉེར་གྱི་སྡེ་ཚན་མ་རེད་ད། རེད་བ། ཚན་རིག་པ་ཐོན་ཡག་ཡིན་ན་ག་དེང་རབས་ཀྱི་སློབ་གྲྭ་ཅིག་ལ་ཕྱིན། ཡུ་ནི་ཝར་སི་ཊི་ཕྱིན། འབུམ་རམས་བྱས་ཅིག་འགྲོ་བཞག་གི་རེད་མ་གཏོགས་དགོན་པ་ལ་ཡ་ཚན་རིག་དཔྱད་ཀ་ཆེད་དུ་གཉེར་ནས་ཡོང་གི་མ་རེད་བ། ད་དེ་ཙང་ང་ཚོ་ཡང་དེ་རྩ་བ་དང་ཡན་ལག་དེ་མ་འཁྲུག་པ་གནང་དགོས་རེད། དེ་ཙང་གུང་ཐང་འཇམ་དཔལ་དབྱངས་ཀྱིས་རྩ་བ་ཕོག་ནས་ཡལ་ག་མ་འཛིང་ཨ་ཟེར་ཏེ། ད་གུང་ཐང་འཇམ་དཔལ་དབྱངས་ཀྱིས་རིག་གནས་སོགས་གསུང་གི་རེད། ད་དེ་ཕྱོགས་གཅིག་ནས་འདི་འདྲ་དྲང་པོ་རང་ཡོད་མ་རེད། གུང་ཐང་ཁོ་རང་རིག་གནས་དཔེ་ཡག་པོ་འདུག་ཨ། གུང་ཐང་རིན་པོ་ཆེ་ཁོ་རང་རིག་གནས་དཔེ་ཡག་པོ་ཡོད་རེད། རིག་གནས་དེ་གི་དེ་མ་སྦྱངས་མེད་ན་མཁྱེན་གྱི་མ་རེད། དེ་ད་ཡིན་ནའི་དེ་སློབ་གཉེར་བ་སོགས་ལ་བསླབ་བྱ་སྐྱོན་བྱས་རྩ་བ་ཕོག་ནས་ཡལ་ག་མ་འཛིང་། སྒྲ་སྙན་སྨན་རྩིས་སོགས་ལ་མགོ་འཁོར་ནས་རེད་གསུངས་ཡོད་རེད། སྒྲ་སྙན་སྨན་རྩིས་སོགས་ལ་མགོ་འཁོར་ནས་རྩ་བ་ཕོག་ནས་ཡལ་ག་མ་འཛིང་ཨ་ཟེར་ནས། ཁོ་རང་ཡང་སྒྲ་དང་སྙན་ངག་དང་དེ་ཚོ་དཔེ་མཁས་པ་རེད་ཤག་ད་ཡིན་ན་ག་ད་དོན་དག་ངོ་མ་རེད། དེ་ཡིན་ཙང་ང་ཚོ་གདན་ས་ཁག་ལ་ཡ་ཚན་རིག་གི་སྡེ་ཚན་བཙུགས་པ་བསམ་གྱིས་མི་ཁྱབ་པ་ཡག་པོ་རེད། ད་ཡིན་ནའི་ཚན་རིག་འདི་ག་ད་ང་རང་ཚོའི་མཚན་ཉིད་ཀྱི་ཐོག་ནས་ལྟ་གྲུབ་གཏན་འབེབས་བྱས་པ་དང་ཚད་མ་རིག་པ་དང་དེ་ཚོའི་ཐོག་ལ་ཡ་རྒྱབ་ལྗོངས་དང་ཨ་ནི་ཟུར་ལྟ་བྱེད་ས་དང་དེ་འདྲའི་གི་ལམ་ལ་ཡ་འགྲོ་བ་ཅིག་དགོས་ཀྱི་ཡོད་རེད། འདི་སྐྱབས་མགོན་རིན་པོ་ཆེ་དགོངས་པ་ནང་བཞིན་གྱི་གནང་ཐུབ་པ་ཡིན་ན་ཏན་ཏན་གཟི་བརྗིད་ཡོད་རེད། དེ་ཙང་ད་ཐོག་མ་ནས་ཚན་རིག་གི་ཐོག་ལ་ཡང་ནང་པའི་མཁས་པ་ཅིག་གིས་ནང་པའི་ལྟ་གྲུབ་ཀྱི་ཐོག་ནས་ཚན་རིག་གི་ཐོག་ལ་ལངས་ཕྱོགས་ག་རེ་ཟེར་བྱས་འདི་དགོངས་པ་བཞེས་དགོས་ཡོད་རེད། ད་ལྟ་འདི་ངས་ད་ལྟ་ཚན་རིག་དང་ལྟ་གྲུབ་ཀུན་བཏུས་ཀྱི་གླེགས་བམ་དང་པོ་དེ་ལ་ཡང་སྔོན་གླེང་ངས་སྔོན་གླེང་སྐད་ཐག་ཆོད་ཅིག་བྲིས་བཞག་ཡོད། འདི་གཟིགས་དགོས་རེད། ད་ལྟ་ཡང་མང་པོ་ཅིག་གིས་ད་མང་པོ་ཅིག་གིས་བྱས་པ་མ་ཤོད་ཁ་ཤས་ཀྱིས་ནང་པ་དང་ཚན་རིག་མཐུན་པོ་ཞེ་པོ་ཅིག་ཡོད་རེད། དེ་ཙང་རིམ་པས་རིམ་པས་ཚན་རིག་གི་ཐོག་ནས་ནང་པའི་གཞུང་ནས་བཤད་བཞག་པ་ཚང་མ་ཨ་ནི་ཅིག་པུ་རུབ་དང་མ་ཚུགས་ནས་བསྟན་བྱས་ཨ་ནི་དན་རྟགས་སྟོན་བྱས་ཨ་ནི་འཛམ་བུ་གླིང་ཚང་མ་ཡིད་ཆེས་བཟོ་གི་རེད། དེ་འདྲའི་བསམ་སྟངས་དང་དེ་ཚོ་ཡང་ཏོག་ཙམ་དེ་རེད། ད་ན་ཡིབ་སྡུམ་དེ་འདྲ་རེད། དེ་འདྲའི་སྡུམ་བདེ་པོ་ཡོད་མ་རེད། མ་གཞི་ནས་ནང་པའི་གཞུང་ནས་བཤད་བཞག་པའི་གཞི་དངོས་པོའི་རྣམ་གཞག་དང་ཚད་མའི་རྣམ་གཞག་དང་སེམས་ཁམས་རིག་པའི་འགྲོ་སྟངས་ཚོ་དེ་ལ་ཡང་ཚན་རིག་གི་རྒྱབ་སྐྱོར་དགོས་ཀྱི་མེད་པ། རེད་བ། ནང་པ་སངས་རྒྱས་པ་འཇིག་རྟེན་དུ་བྱུང་ནས་ལོ་2600ཙམ་མ་ཟིན་འགྲོ་གི་ཡོད་རེད། རེད་བ། དེའི་རིང་ག་ལ་སྔོན་གྱི་མཁས་པ་བསམ་གྱིས་མི་ཁྱབ་པ་ཕེབས་ཡོད་རེད། དངོས་གནས་དྲང་གནས་ཅིག་ནང་པ་ཁོ་རང་གི་རིག་པའི་ལམ་གྱི་ཐོག་ནས་གཏན་འབེབས་བྱས་བཞག་པ་དེ་ལ་ཡང་ཚན་རིག་གི་སྐྱབས་བཅོལ་བྱས་ཏེ་པུ་རུབ་བྱེད་དགོས་ཡ་རེད་བ། དེ་ཚད་མ་སྒྲུབ་དགོས་ཡ་ཅིག་ཡོད་མ་རེད། དེ་ཙང་ཡང་ང་ཚོ་འགའ་ཤས་ལ་ཡང་ནང་པ་དང་ཚན་རིག་ལབ་དུས་ང་ཚོ་བོད་ནས་ཀྱི་བར་ལམ་གཅིག་ལ་ཡང་ཚན་རིག་གི་དབྱིངས་རུ་ཅིག་ཕར་ཅིག་ད་ལྟ་ག་ཚོད་ཕལ་ཆེར་1990འི་འགོ་སྟོད་དེ་བ་རེད། ཅིག་རྟགས་རིགས་ཚན་རིག་བློ་རིག་ཚན་རིག་དེ་འདྲའི་དེབ་ནས་བོད་ནས་དེབ་བཏོན་ཤག་ད་དེ་ཚོ་བྲིས་དེ་ཡང་ཏོག་ཙམ་ཐལ་དྲགས་པ་རེད་བ། ད་ལྟ་རྟགས་རིགས་རྟགས་རིགས་རང་རེད་མ་གཏོགས་ཚན་རིག་བློ་རིག་བློ་རིག་རང་རེད། དེ་ལ་ཚན་རིག་སྣོན་པ་རྒྱག་དགོས་ཡ་ཁོ་རང་ཡོད་མ་རེད། རེད་བ། ཚན་རིག་སྣོན་པ་རྒྱག་དགོས་ཡ་དེ་ཚན་རིག་དེ་ལ་ཡ་ཆེ་མཐོང་དང་གཅིག་ཡོད་དུས་ག་ལ་ཁོའི་ཅིག་ནུས་པ་དང་ཨ་ནི་ཆེ་མཐོང་དེ་གི་དེ་ཚུར་འཁྱེར་ཡོང་ཅིག་རྟགས་རིགས་དང་བློ་རིག་དང་ཚད་མ་དེ་ཚོ་ལ་ཡ་ཚན་རིག་གི་ཆེ་མཐོང་དང་ནུབ་ཕྱོགས་ལྟ་གྲུབ་ཀྱི་ཆེ་མཐོང་སྒྲུབ་དགོས་ཡ་ཁོ་རང་ཡོད་མ་རེད། རེད་བ། ད་དེ་ཚོ་དེ་ཡང་ལངས་ཕྱོགས་དེ་ཡག་པོ་མཁྱེན་པ་གནང་དགོས་རེད། ད་དེ་ཙང་དེ་ཅིག་ཡང་ཀོན་ཕིའུ་སི་བྱས་བྱས་ཡང་དབུ་འཐོམ་ན་ཡག་པོ་ཡོད་མ་རེད། ད་ཡང་ན་དེ་ད་ཡང་ཅིག་ཚན་རིག་དེ་ཕྱི་རོལ་པའི་གྲུབ་མཐའ་ནང་བཞིན་བརྩིས་བྱས་ཁོ་དགག་ཡས་ཀྱི་ཕྱོགས་སྔ་ལ་སོང་ནས་དེ་བསམ་བློ་བཏང་ཡས་དེ་ཡོད་མ་རེད། ད་ལྟ་སྔས་མ་གི་ཕྱི་རོལ་པའི་གྲུབ་མཐའ་སྦྱང་དུས་སྒང་ལ་རྒྱང་འཕེན་དང་གྲངས་ཅན་པ་དང་བྱེ་བྲག་པ་དང་དཔྱོད་པ་བ་དང་རིག་བྱེད་མཐའ་སྨྲ་བ་དེ་གའི་ཚང་མ་ཚུར་ཨ་ནི་གྲུབ་མཐའི་ནང་ལ་བཤད། འདི་ཞུ་གི་དེ་དགག་བཞག་སྤོང་གསུམ་བྱས་ཨ་ནི་བཀག་བྱས་འགྲོ་བསྡད་ཀྱི་ཡོད་རེད་བ། ད་དེ་ཁོ་ཅིག་ལྟ་གྲུབ་ཀྱི་ཐོག་ནས་ཕྱི་ནང་གི་སྣོད་བཅུད་ཀྱི་ཡུལ་གྱི་རང་བཞིན་བཤད་པ་རྒྱབ་ཡས་ལ་ད་འགྲན་བསྡུར་བྱེད་ཀྱི་ཡོད་རེད་བ། རྒྱ་གར་ནང་ལོགས་ལ་ཡ་ནང་པའི་ཐོག་ནས་ད་བཤད་སྟངས་གཅིག་བྱེ་བྲག་པའི་ཐོག་ནས་བཤད་སྟངས་གཅིག་དཔྱོད་པ་བའི་ཐོག་ནས་བཤད་སྟངས་གཅིག་འདུག་འགྲོ་བསྡད་ཀྱི་ཡོད་རེད། ད་དེའི་ཚེ་དེའི་དུས་ལ་ཡ་ག་ད་རྒྱ་གར་ལུང་པ་དེ་ལྟ་གྲུབ་མང་པོ་ཞེ་པོ་ཅིག་ཡོད་པའི་ལུང་པ་ཡིན་དུས་ག་ལ་སོ་སོ་སོའི་རང་ལུགས་དེ་ཚད་མ་ཡིན་པ་དང་ཨ་ནི་གཞན་ལ་གནོད་བྱེད་སྟོན་ཐུབ་ཡ་ད་ཁོ་ལམ་སྲོལ་ཆགས་བསྡད་ཡོད་རེད་བ། དེ་ཙང་དེའི་ཚན་རིག་དེ་ཡང་ཅིག་ལྟ་བའི་འགལ་ཟླ་བརྩིས་ནས་རེད་བ། གཞན་ལུགས་དང་རང་ལུགས་བྱས་ལྟ་བའི་འགལ་ཟླ་བརྩིས་བྱས་ཁོ་འགོག་ཡས་ཀྱི་གཞན་གྱི་ཕྱོགས་སྔའི་བཟོ་འདྲ་བྱས་ནས་སྦྱང་ཡས་མ་རེད། ཕྱོགས་གཅིག་ནས་ཚན་རིག་ལྟ་གྲུབ་མ་རེད། ཚན་རིག་དེ་ཡུལ་དངོས་པོའི་གནས་ཚུལ་དེ་ཡུལ་དངོས་པོའི་གནས་ལུགས། གནས་ལུགས་མ་རེད། ཡུལ་དངོས་པོའི་རྣམ་གཞག་དེ་གས་དེ་གཏན་འབེབས་བྱེད་དགོས་རེད་བ། གནས་ལུགས་སྒང་ལ་སླེབས་དུས་ལྟ་བའི་སྒང་ལ་སླེབས་དགོས་རེད། རེད་བ། གནས་ལུགས་དེ་nature of reality་ཟེར་ཏེ་གནས་ལུགས་སྒང་ལ་སླེབས་སོང་ན་ལྟ་བའི་སྒང་ལ་བབས་དགོས་རེད། ཚན་རིག་པ་ཚོས་ལྟ་བ་སྐད་ཆ་བཤད་ཀྱི་ཡོད་མ་རེད། ད་ལྟ་བ་ཅིག་འཁྱེར་ད་འཁྱེར་གྱི་རེད་བ། མི་སུ་སུ་ཡིན་ནའི་རང་ལུགས་ཀྱི་ལྟ་བ་ཅིག་ཡོད་རེད། གང་ལྟར་ཁ་ནས་ལབ་ནས་མ་ལབ་ནས་མི་སྒེར་པ་ཅིག་བསམ་ཤེས་ཡོད་མཁན་གྱི་མི་ཅིག་ཡིན་ན་ཁོ་ལ་རང་ལུགས་ཀྱི་ལྟ་བ་ཅིག་ཡོད་རེད་ད། ད་ཡིན་ནའི་ཚན་རིག་ཁོ་རང་གི་ལྟ་བ་འདི་རེད་ཟེར་གྱི་ཡོད་མ་རེད་ད། ཚན་རིག་དེ་གཞི་དངོས་པོའི་གནས་ལུགས། གཞི་དངོས་པོའི་རྣམ་གཞག་དཔྱད་པ་བྱེད་ཡ་དང་ཚན་རིག་གི་དགོས་མཁོ་དེ་ཅིག་ཁ་ཡོད་ལག་ཡོད་ཀྱི་པི་རེག་ཊི་ཀལ་རེད། ར། པེ་རེག་ཊི་ཀལ་བྱས། ཨ་ནི་ཚན་རིག་འདི་དཔྱད་པའི་ཐབས་ལམ་མི་འདྲ་བ་ཅིག་ཡོད་རེད། གཅིག་ལྟ་གྲུབ་ཀྱི་ཐོག་ནས་དཔྱད་པ་བྱས་པ་ཡིན་ན་རིགས་པའི་བརྡར་ཤ་བཅད། ཨ་ནི་གང་ལྟར་གཏན་ཚིགས་བཀོད། གཞན་ཕྱོགས་ཀྱི་འདོད་པ་ཐ་དད་པ་འདི་གས་དེ་ཡར་འཁྱེར་ཡོང་། དེ་ལ་ཡང་འགལ་ཆ་དང་གནོད་ཆ་འདི་གས་དེ་ཕར་བཏོན། རང་ལུགས་ཀྱི་དེ་བརྡར་ཤ་བཅད་ནས་ཨ་ནི་གང་ལྟར་གཙོ་བོ་རིགས་པའི་ལམ་གྱི་ཐོག་ནས་གཏན་འབེབས་བྱེད་དགོས་རེད་བ། ཚན་རིག་འདི་མ་རེད། ཚན་རིག་འདི་གཞི་དངོས་པོའི་གནས་ལུགས་ཅིག་ལ་ལྟ། མཐོང་བ་མངོན་གྱུར་གཞི་ལ་བཞག་འདིའི་སྟེང་ནས་ཚོད་དཔག་ག་རེ་བྱེད་ཐུབ་ས་རེད། མཐོང་བ་མངོན་གྱུར་དེའི་ཐོག་ལ་ལྟོས་ནས་ཨ་ནི་སྤྱི་ཐོག་ནས་བཤད་པ་ག་རེ་རྒྱབ་ཐུབ་ས་རེད། འདུག་སེ་བྱས་བྱས་འགྲོ་ནས་ཨ་ནི་ཁོ་ཚོད་དཔག་ཅིག་བྱས། ཚོད་དཔག་དེ་ཏག་ཏག་བསྡད་འདུག་མི་འདུག་བསམ་བློ་ཅིག་བཏང་། ཨ་ནི་འཕྲུལ་ཆས་དེ་འདྲའི་གི་ཐོག་ནས་དཔྱད་པ་བྱས། དཔྱད་པ་བྱས་ནས་ཚོད་དཔག་དེ་དང་ག་ཚོད་ཉེ་བ་ཡིན་ན་དེའི་ཚོད་ཀྱིས་ཁོ་བདེན་ཐག་བདེན་པར་ཚོར་བ་བརྩིས། མཐའ་གཅིག་ཏུ་ཚན་རིག་གིས་མཐའ་གཅིག་ཏུ་བདེན་པ་རེད་ཟེར་ཙང་ལབ་རྒྱུ་ཁོ་རང་མ་རེད། ལབ་ཐུབ་ཡ་ཁོ་རང་ཡོད་མ་རེད། རེད་བ། ཚན་རིག་དེ་གང་མང་ཆེ་མཐུན་ཕྱོགས་ལ་མཐོང་བ་རྐྱང་རྐྱང་གི་ཐོག་ནས་བཤད་པ་རྒྱབ་ཀྱི་ཡོད་རེད་བ། ད་མཐུན་ཕྱོགས་ལ་མཐོང་བ་ཙམ་གྱིས་ཁྱབ་པ་འགྲོ་གི་མེད་པ་དེ་ང་ཚོ་ཚད་མ་སྟག་ཚང་ཡིན་ཚང་མ་རྒྱུས་ཡོད་རེད། རེད་བ། ཨ་ནི་མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་གྱིས་ཡང་མི་ད་ལྡོག་ཁྱབ་ངེས་ཀྱི་མེད་པ་དེ་ཚང་མ་ལ་རྒྱུས་ཡོད་རེད་བ། དེ་ཚོ་ཚན་རིག་དེ་མང་ཆེ་མཐུན་ཕྱོགས་ལ་མཐོང་བ་དང་མི་མཐུན་ཕྱོགས་ལ་མ་མཐོང་བ་གཞི་བཞག་གི་ཐོག་ནས་འགྲོ་བཞག་ཡོད་རེད། གང་ལྟར་ཁོ་ཚོའི་སྒྲུབ་བྱེད་ཀྱི་རིགས་པ་ཡོད་ན་མེད་ན་དེ་གཙོ་བོ་རྒྱུ་དང་འབྲས་བུའི་འབྲེལ་བ་དེ་རེད། ད་རྒྱུ་འབྲས་ཀྱི་འབྲེལ་བ་འདུག་མི་འདུག་ད་རྒྱུ་འབྲས་ཀྱི་འབྲེལ་བ་ཡོད་ན་འབྲེལ་བ་དེ་ཚད་མཐོ་པོ་ཞེ་པོ་བརྩི་དགོས་རེད། ད་ཀོ་ཟེ་ཤན་ཟེར་གྱི་རེད་བ། ད་མང་ཆེ་ཅིག་རྒྱུ་འབྲས་ཀྱི་འབྲེལ་བའི་རིམ་པའི་སྒང་ལ་སླེབས་ཐུབ་ཀྱི་ཡོད་མ་རེད། ཀོ་རི་ལེ་ཤན་ཟེར་བྱས་བྱས། གང་ལྟར་གཅིག་གཞུག་གུ་གཅིག་བྱུང་བ་ཟེར། གང་ལྟར་ལྷན་ཅིག་ཏུ་གཅིག་གཞུག་གུ་གཅིག་བྱུང་བ་ཟེར། ད་འདི་ང་ཚོའི་རྣམ་འགྲེལ་ནང་ལོགས་ལ་ཡ་བྱ་རོག་དང་སྟག་ལ་ཟེར། བྱ་རོག་དང་སྟག་ལ་མང་པོ་ལབ་བསྡད་ཀྱི་ཡོད་པ་ཁྱེད་རང་ཚོ་ཧ་གོ་གི་རེད། གང་ལྟར་ཅིག་ད་བྱ་རོག་དང་སྟག་ལ་ཟེར་ལབ་པས་ན་ཀོ་ཀོ་ནཊ་གི་ཤིང་སྒང་ལ་ཡ་སྤོ་རོག་ཅིག་བབས་བྱས། དེ་དུས་ཀོ་ཀོ་ནཊ་ཅིག་མར་ཟགས་པ་ཡིན་ན། ད་སྤོ་རོག་དེ་བབས་པའི་རྐྱེན་གྱིས་ཀོ་ཀོ་ནཊ་ཟགས་པ་མ་རེད། ཁོ་ཁ་ཐུག་ཁེལ་སོང་རེད་བ། རེད་བ། ད་བྱ་རོག་དེ་ཤིང་སྒང་བབས་པ་དང་མར་ཀོ་ཀོ་ནཊ་གཉིས་ཟགས་པ་གཉིས་པོ་དེ་རྒྱུ་འབྲས་ཀྱི་འབྲེལ་བ་རྩ་ནས་ཡོད་མ་རེད། གཞན་དག་ཕར་གཞན་འབྲེལ་བ་ཁོ་རང་ཡོད་མ་རེད། ད་ཡིན་ནའི་དུས་གཅིག་ལ་ཡ་གཅིག་གཞུག་གུ་གཅིག་བྱུང་བ་ཡིན་ཙང་ད་ང་ཚོ་ཚད་མ་རྣམ་འགྲེལ་ནང་ལོགས་ལ་ཡ་བྱ་རོག་དང་སྟག་ལ་དང་ཤིང་གཅིག་དེ་མང་པོ་བཤད་བསྡད་དེ་རྒྱུ་འབྲས་ཀྱི་འབྲེལ་བ། ག་འདི་གཅིག་གཞུག་གུ་གཅིག་མཐོང་བ་ཙམ་གྱིས་རྒྱུ་འབྲས་ངེས་པ་ཡོད་མ་རེད། དེ་མོ་ད་ལྟ་གཅིག་དེ་ག་འདི་ཁ་ཟུར་ར་སྐྱེ་སའི་ལུང་པ་ལ་ཡ་མར་བག་མ་ལེན་ཆོག་གི་ཡོད་རེད་ཟེར་ཏེ། ད་དེ་ཨ་རབ་ཏུ་བའི་ལུང་པ་དེ་ཚོ་རེད་འདུག་བ། ད་ཁ་ཟུར་སྐྱེ་ས་ཌེཊ་ད་ནི་ཤིང་ཏོག་བརྗོད་པ་ཤིང་ཏོག་སྐམ་པོ་འདི་སྐྱེ་སའི་ལུང་པ་ལ་ཡ། ད་རྒྱ་གར་ལ་ཡ་སྔས་མ་ལུགས་སྲོལ་བྱས་པས་ན། དེ་ཆང་ས་བརྒྱབ་ཚར་མཁན་གྱི་ཨ་མ་ཅིག་སྤུ་གུའི་ཨ་མ་ཡིན་དེ་ཉིད་ཅིག་ཁྱོ་ག་ཤི་སོང་ན་ཆང་ས་བརྒྱབ་ཆོག་གི་ཡོད་མ་རེད་བ། རྒྱ་གར་ལུང་པ་ལ། ད་ཡིན་ནའི་ཨ་རབ་ལུང་པ་འདུག་བ་ལ་བརྒྱབ་ཆོག་གི་ཡོད་རེད་བ། དེ་ཚོ་མར་བག་མ་ལེན་པར་ཟེར་བ་འདི་ཟེར་གི་ཡོད་རེད། ཨ་མ་དེ་སྤུ་གུ་གི་བག་མ་ལེན་པ་སྐད་བཤད་གི་ཡོད་མ་རེད། ད་གི་ཚ་ཁ་ཟུར་སྐྱེ་སའི་ལུང་པ་ལ་ཡང་མར་བག་མ་ལེན་པ་སྲོལ་ཡོད་རེད་ཟེར་ལ། ད་ཁོ་གཉིས་ལ་འབྲེལ་བ་ག་གེ་ཡོད་མ་རེད་བ། ད་ཁོ་མར་བག་མ་ལེན་པའི་སྲོལ་ཡོད་ས་གི་ལུང་པ་དེ་ཨ་རབ་ཆགས་སོང་བ་རེད་བ། ད་དེ་ཚ་དེ་ཚོ་དེ་ཀོ་རི་ལེ་ཤན་རེད། ད་ཚན་རིག་ནང་བཤད་པ་ན་ཀོ་རི་ལེ་ཤན་རེད། ཀོ་ཟེ་ཤན་མ་རེད་བ། ད་ཚན་རིག་དེ་མང་ཆེ་དེ་དཔེར་ན་ཐ་མག་བཏུང་ན་ཨ་ནི་ཀན་སར་ཆགས་ཀྱི་རེད། ལ་དེ་མཐའ་གཅིག་ཏུ་ཆགས་ཀྱི་རེད་ཅེས་ལབ་ཐུབ་མ་རེད། ག་ཟེར་ན་ཐ་མག་ཡང་སེ་བཏུང་དེ་ཡིན་ཀན་སར་རྩ་ནས་མ་ཉན་ན་ཡོད་རེད་བ། ཁོ་རྒྱུ་འབྲས་མཐའ་གཅིག་ཏུ་ངེས་པ་མ་རེད། ད་ཡིན་ནའི་ཐ་མག་མང་པོ་བཏུང་བས་ན་ཀན་སར་ཆགས་ཡས་ཀྱི་ཉེན་ཁ་ཆེ་ཡོད་རེད་ལབ་ཆོག་གི་ཡོད་རེད། ད་ཁོ་དེ་ཀོ་རི་ལེ་ཤན་དེ་མཐོ་པོ་ཡོད་རེད་བ། ཨ་ནི་ཀོ་རི་ལེ་ཤན་ཚད་མཐོ་ལོས་དེ་ཨ་ནི་ཅིག་ས་ཁྱབ་གཅིག་གི་ནང་ལོགས་ལ་ཡང་ཐ་མག་འཐེན་མཁན་དང་མ་འཐེན་མཁན་དུམ་བུ་ཆེ། ཨ་ནི་གང་ལྟར་ལོ་30་དེ་བ་ལ་ཡང་ཚད་བྱས། གང་ལྟར་བརྟག་དཔྱད་བྱས། ཨ་ནི་ལོ་30འི་གཞུག་གུ་ལ་ཡ་ཐ་མག་འཐེན་མཁན་ཚོ་ནང་ལོགས་ལ་ཡ་ཀན་སར་ན་མཁན་ག་ཚོད་བྱུང་འདུག་ཐ་མག་མ་འཐེན་མཁན་ཚོ་ནང་ལོགས་ལ་ཀན་སར་ན་མཁན་ག་ཚོད་བྱུང་འདུག་ཨ་ནི་དེ་ཚོས་མཚུངས་བསྡུར་བྱས་ཡོང་དུས་ག་ལ་ཐ་མག་འཐེན་མཁན་གྱི་གུ་རུབ་ནང་ལོགས་ལ་ཀན་སར་ན་མཁན་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་དེ་ཡོད་དུས་ག་ལ་ད་ཁོ་ཚོ་གཉིས་གུ་རུབ་གཉིས་ཀྱི་བར་ལ་གཞན་དག་ཁྱད་པར་ག་གེ་ཡོད་མ། ད་ཁྱད་པར་ཆེ་ཤོས་དེ་ཐ་མག་འཐེན་དང་མ་འཐེན་ཡིན་དུས་ག་ལ་ད་དེ་ལ་ཡ་འབྲེལ་བ་ཅིག་འདུག་ཟེར་བྱས་ཀོ་རི་ལེ་ཤན་དེ། ད་ཀོ་རི་ལེ་ཤན་དེ་ཚད་མཐོ་པོ་ཡོད་ན། ད་ང་ཚོ་བོད་སྐད་ནང་ཀོ་རི་ལེ་ཤན་ག་རེ་ལབ་དགོས་ཡོད་ན་གང་ཞིག་ད་ལྷན་ཅིག་ཏུ་བྱུང་བ་ཟེར་གྱི་རེད། གཅིག་མཇུག་གཅིག་བྱུང་བ་ཟེར། ཁོ་གཉིས་གཅིག་གཅིག་ལ་ཡ་ལྷན་ཅིག་ཏུ་བྱུང་བ། ད་དེ་གཉིས་ལྷན་ཅིག་ཏུ་གྲུབ་པ་ཟེར་གྱི། ཁོ་གཉིས་ཚད་མཐོ་པོ་ཡོད་ན་ཨ་ནི་དེའི་ཚོད་ཀྱིས་དེ་ལ་ཡ་གཙིགས་ཆེ་བྱེད་དགོས་རེད། ད་ཁོ་དེ་བཤད་པ་བྱེད་དགོས་རེད་བ། སི་ཊེ་ཊི་མེན་ཊི་དེ། ད་ཚན་རིག་གི་དཔྱད་པ་བྱེད་ཡ་མང་ཆེ་དེ་རེད། ད་དཔྱད་པ་བྱེད་སྟངས་ཀྱི་ཐབས་ལམ་དེ། ད་དེ་མིན་གྱི་ཅིག་དངོས་ཁམས་རིག་པ་དང་ལྷག་པར་དུ་ཨ་ནི་སྒྱུ་རྩལ་ད་རྒྱུ་སྐར་ཨེ་སི་ཊྲོ་ནོ་མི་དང་དེ་འདྲའི་གི་ཐོག་ནས་དཔྱད་པ་བྱེད་དུས་ག་ལ་ཡང་ཨང་རྩིས་རིག་པའི་ཐོག་ནས་ཡང་ཁོ་འགྲོ་སྟངས་ཁ་ཁ་རེད། དངོས་ཁམས་རིག་པ་དང་དེ་གའི་དེ་ད་ད་ལྟ་ངས་བཤད་དུས་ཡ་དེ་མང་ཆེ་སྐྱེ་དངོས་རིག་པ་བྷ་ཡོ་ལོ་ཇི་དང་སའི་ཀོ་ལོ་ཇི་དང་དེ་ཚོའི་འགྲོ་སྟངས་དེ་རེད་བ། ད་དངོས་ཁམས་རིག་པ་དང་དེ་ཚོའི་འགྲོ་སྟངས་དེ་ཡང་ཁོ་རང་ཁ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 ་ཡོད་རེད། ད་དེའི་དངོས་ཁམས་རིག་པ་ཆ་བཞག་པ་ཡིན་ནའི་རྡུལ་ཕྲན་གྱི་དེ་ཚོ་དཔྱད་པ་བྱེད་ཡོང་དུས་ག་ལ་རྡུལ་ཕྲན་དངོས་སུ་མིག་གིས་མཐོང་ཡ་ཡོད་མ་རེད་བ། ཡོད་མ་རེད། དེ་ཡིན་ནའི་ཁོ་ཅིག་བ་བལ་ཆེམ་བར་དེ་འདྲས་བཟོས། དེའི་ནང་ལོགས་ལ་ཡ་ཨ་ནི་དྲོད་ཚད་ཆེ་རུ་བཏང་། ཆེ་རུ་བཏང་། ཨ་ནི་རྡུལ་དེ་གས་དེ་མེ་མདའ་གི་ཐོག་ནས་བརྒྱབ་བྱས་ཕར་ཚུར་འགྲོ་དུས་སྐབས་ལ་རྡུལ་ཁོ་རང་མཐོང་གི་ཡོད་མ་རེད། ད་རྡུལ་འགྲོ་བའི་ཤུལ་དེ་ཊེ་སི་གི་ཐོག་ནས་ཨ་ནི་ད་འབྲས་བུ་ལ་འགྱུར་ཕོག་གི་ཡོད་རེད་བ། འབྲས་བུ་ལ་འགྱུར་ཕོག་གི་ཡོད་རེད། ད་འབྲས་བུ་ལ་འགྱུར་ཕོག་བྱས་ཨ་ནི་ཁོའི་ཕན་ཚུན་གྱི་འབྲེལ་བ་དང་དེ་གས་ཚང་མ་གང་ལྟར་གཙོ་བོ་ཚན་རིག་གི་ནང་ལོགས་ལ་དཔྱད་པ་བྱས་ཀྱི་མཐའ་མའི་རིག་པ་དེ་རྒྱུ་འབྲས་སྒང་ལ་བབས་ཀྱི་ཡོད་རེད། རྒྱུ་འབྲས་ཀྱི་རིག་པའི་སྒང་ལ་བབས་ཡོང་གི་ཡོད་རེད་ད། ད་རྒྱུ་འབྲས་ཀྱི་རིག་པ་སྒང་ལ་བབས་ཡོང་དུས་སྐབས་ལ་ད་ང་རང་ཚོ་ནང་པའི་ནང་ལོགས་ལ་ཡ་རིག་པ་བཞི་གི་རྣམ་གཞག་བཤད་ཡོང་དུས་སྐབས་ལ་ད་རྒྱུ་འབྲས་འདི་བྱ་བ་བྱེད་པ་དང་ལྟོས་པའི་རིག་པའི་སྒང་ལ་རེད་བ། ལྟོས་པ་དེ་ལ་ཡང་ནང་གསེས་གདགས་པ་ལ་ལྟོས་པ་དང་ཨ་ནི་གང་ལྟར་རྒྱུ་ལ་ལྟོས་པ་ཟེར་ལྟོས་པ་རྣམ་དབྱེ་རེད་བ། གཉིས་བྱས་བྱས་གང་ལྟར་ལྟོས་པའི་རིག་པ་དེ་བྱས། ད་ལྟོས་པའི་རིག་པ་དེ་བྱ་བ་བྱེད་པའི་རིག་པའི་སྒང་ལ་མར་བབས། ད་བྱ་བ་བྱེད་པའི་རིག་པ་དེ་ཨ་ནི་གང་ལྟར་ཆོས་ཉིད་ཀྱི་སྒང་ལ་བབས་ཀྱི་ཡོད་རེད་བ། ཆོས་ཉིད་སྒང་ལ་བབས། ད་ཆོས་ཉིད་དང་བྱ་བ་བྱེད་པ་དང་ལྟོས་པ་གསུམ་གཞི་ལ་བཞག་ནས་ཨ་ནི་རྒྱུ་མཚན་བཀོད་ཐུབ་ཀྱི་ཡོད་རེད། ད་དེ་ཡིན་ན་དེ་ཡིན་པའི་ཕྱིར། དེ་ཡིན་ན་དེ་ཡིན་པའི་ཕྱིར་ཟེར་བྱས་འཐད་པའི་རིགས་པ་དང་སླེབས་ཀྱི་ཡོད་རེད། འཐད་པ་སྒྲུབ་པའི་རིགས་པ་དང་སླེབས་ཀྱི་ཡོད་རེད་བ། ད་དེ་ཚོ་དེ་ཚན་རིག་གི་འགྲོ་སྟངས་འདྲ་པོ་ཡོད་རེད། ག་ད་ཅི་ནང་པ་ནང་ལོགས་ལ་ཆ་བཞག་པ་ཡིན་ན་ནང་པའི་མཐར་ཐུག་གི་ཤེས་བྱེད་ག་ད་རྒྱུ་མཚན་ག་ད་རྒྱུ་མཚན་དང་མ་སོང་ན་མཐར་ཐུག་དེ་རྒྱུ་འབྲས་ཀྱི་རིགས་པ་རེད་བ། ནང་པ་ལ་ཆ་བཞག་པ་ཡིན་ན་ག་ད་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་དགོས་ཡ་དེ་མཐར་ཐུག་བབས་ས་རྒྱུ་འབྲས་སྒང་ལ་བབས་ཀྱི་ཡོད་རེད་བ། ཙི་ནང་པ་ནང་ལོགས་ལ་འཇིག་རྟེན་བྱེད་པ་པོ་དཀོན་མཆོག་ཁས་མ་བླངས་བྱས་ག་ད་རྐྱེན་གཉིས་འདུས་པ་ཟེར་དགོས་ཡ་དེ། ག་ད་རྒྱུ་དང་རྐྱེན་གྱི་ར་བའི་དང་རིམ་པའི་ཐོག་ནས་འཇིག་རྟེན་བྱུང་སྟངས་འགྲེལ་བཤད་བརྒྱབ་བཞག་པ་མ་གཏོགས་འཇིག་རྟེན་བྱེད་པ་པོ་ཁས་བླངས་མཁན་ནང་བཞིན་གྱི་རྒྱུ་དང་རྐྱེན་གྱི་ར་བ་དེ་ནས་འདས་ནས། ཨ་ནི་རང་དབང་དུ་གྲུབ་པའི་རྒྱུ་ཅིག་ཕྱི་ལོགས་ལ་བཞག་བྱས་ཁོས་གཡོ་འགུལ་བཏང་ནས་ཨ་ནི་འཛམ་བུ་གླིང་བཟོ་གི་ཡོད་མ་རེད་བ། ད་དེ་ནང་པས་ཁས་ལེན་གྱི་ཡོད་མ་རེད། ད་ནི་འཇིག་རྟེན་བྱེད་པ་པོ་དཀོན་མཆོག་ཁས་ལེན་མཁན་ཚང་མ་གིས་རྒྱུ་དང་རྐྱེན་གྱི་ཁྲིམས་དེ་ཁས་ལེན་པ་གང་ཤེས་ཅིག་ལ་མཐར་ཐུག་གི་རྒྱུ་དེ་རྒྱུ་དང་རྐྱེན་གྱི་ཁོངས་གཏོགས་མ་ཚུད་དེ་ཉིད་ཕྱི་ལོགས་ལ་ཡོད་མཁན་ཞིག་དགོས་ཀྱི་རེད། འཇིག་རྟེན་བྱེད་པ་པོ་དཀོན་མཆོག་ད་ག་ད་དཀོན་མཆོག་གིས་འཇིག་རྟེན་བྱས་པ་ཡིན་ན་དཀོན་མཆོག་ཁོ་རང་གཞན་དག་ཅིག་གིས་བྱས་པ་ཡིན་ན་དཀའ་ངལ་འཕྲད་ཀྱི་རེད་བ། དེ་ཙང་ད་རང་བྱུང་གི་ཆོས་ཅིག་བཞག་རང་དབང་བ་དང་རང་བྱུང་གི་ཆོས་བཞག་ད་ཁོ་ལ་ཡང་རྒྱུ་མཚན་ཡོད་མ་རེད། ཁོ་ག་རེ་བྱས་ནས་བཞག་གི་ཟེར་ལབ་ན་ད་དེ་འདྲ་རེད་ཟེར་ཞིག་མ་གཏོགས་ཡིད་ཆེས་གང་སླེབས་འགྲོ་སླེབས་འགྲོ་བྱེད་ཀྱི་རེད་བ། ད་དེ་ད་ནང་པས་ག་རེ་ལབ་དགོས་རེད་ཟེར་ན་འཇིག་རྟེན་བྱེད་པ་པོ་དཀོན་མཆོག་བཞག་དགོས་ཡ་ཁོ་རང་ཨ་ནི་རྒྱུ་དང་འབྲས་བུའི་འགྲེལ་བཤད་ཀྱི་ཐོག་ནས་ཐུག་གི་ཡོད་རེད། རྒྱུ་དང་འབྲས་བུའི་འགྲེལ་བཤད་ཀྱི་ཐད་བྱས་ཨ་ནི་འཇིག་རྟེན་བྱེད་པ་པོ་བཞག་ཡོང་དུས་སྐབས་ལ་ཐོག་མའི་རྒྱུ་ཅིག་བཞག་གི་འདུག་ཨ། ཐོག་མའི་རྒྱུ་བཞག་པས་ན་ཐོག་མའི་རྒྱུ་དེ་ད་ཡིད་ཆེས་བྱེད་རྒྱུ་རེད་མ་གཏོགས་རིགས་པའི་ཐོག་ནས་བཞག་ཐུབ་ཡ་ཡོད་མ་རེད། གལ་སྲིད་ཐོག་མའི་རྒྱུ་བཞག་པ་ལ་ཐོག་མའི་རྒྱུ་དེ་ལ་ཡ་རྒྱུ་མེད་པ་ཅིག་བཞག་པ་རེད། དེས་ན་རྒྱུ་འབྲས་ཀྱི་ཁྲིམས་དང་མ་སོང་ནས་ཚང་མ་ཞིག་འགྲོ་གི་ཡོད་རེད་བ། འདི་ཙང་ནང་པ་དང་ཚན་རིག་གཉིས་པོ་དེ་མཐུན་པོ་ཞེ་པོ་ཡོང་ཡ་དེ་རྩ་བའི་ལྟ་གྲུབ་ཀྱི་ལངས་ཕྱོགས་ཀྱི་ཐོག་ནས་ཞེ་པོ་འདྲ་པོ་ཡོད་རེད། ཚན་རིག་པ་ཆ་བཞག་པ་ན་མཐར་ཐུག་གི་རྒྱུ་མཚན་བཀོད་ཡ་ཡོད་ན་མེད་ན་དེ་རྒྱུ་འབྲས་ཀྱི་རིགས་པ་དེ་རེད། ནང་པ་ཆ་བཞག་པ་ན་མཐར་ཐུག་གི་ཤེས་བྱེད་ཡོད་ན་མེད་ན་དེ་རྟེན་ཅིང་འབྲེལ་བར་འབྱུང་བ་དང་རྒྱུ་འབྲས་སྒང་བབས་ཀྱི་ཡོད་རེད། དེ་ཡིན་ཙང་ད་ནི་ཚན་རིག་པ་དང་ནང་པ་གཉིས་པོ་དེ་ལྟ་གྲུབ་ཀྱི་ཐོག་ནས་ལྟ་བའི་ཆ་ནས་ཉེ་པོ་ཡོད་རེད། ཨ་ནི་ལྷག་པར་དུ་ཉེ་པོ་གཅིག་ག་རེ་ཡོད་རེད་ཟེར་ན། ཚན་རིག་པ་དང་ནང་པ་གཉིས་དེ་དཔྱད་པ་བྱེད་ཡག་གི་ཅིག་ད་ཅིག་ཡོད་དང་མེད་དང་ཨ་ནི་རྒྱུ་འབྲས་ཡིན་དང་མ་ཡིན་དང་དེ་རིགས་པས་དཔྱད་པ་བྱེད་པའི་ཐབས་ལམ་དེ་ཉེ་པོ་ཞེ་པོ་ཅིག་ཡོད་རེད། དཔེར་ན་ཚན་རིག་པ་ཚོ་གིས་ག་ད་ཅིག་རིགས་པ་བཏང་ནས་སྒྲུབ་པ་དང་མངོན་སུམ་མཐོང་ནས་སྒྲུབ་པ་གཉིས་བར་བྱས་པ་ན། མངོན་སུམ་མཐོང་ནས་ཉམས་སུ་མྱོང་རྒྱུ་ཡོད་པའི་ཆོས་དེ་ག་ད་ཚད་མ་གལ་ཆེ་བརྩི་གི་ཡོད་རེད། ཚད་མ་གལ་ཆེ་བརྩི། ཨ་ནི་མངོན་སུམ་དེ་ཚད་མ་གལ་ཆེ་བརྩིས་ནས་དེ་གཞི་ལ་བཞག་པའི་ཐོག་ནས་ཨ་ནི་མཐོང་བ་གཞི་ལ་བཞག་ནས་མ་མཐོང་བ་ཆོས་དེ་དཔོག་གི་ཡོད་རེད་བ། ད་རྒྱུ་འབྲས་དང་དེ་འདྲའི་གི་འབྲེལ་བའི་ཐོག་ནས་ང་ཚོ་ནང་པ་སངས་རྒྱས་པའི་ད་ག་རེད། གང་ལྟར་རྗེས་དཔག་ལོང་བ་བརྒྱུད་པ་ཟེར་ལབ་དགོས་རེད། རྗེས་དཔག་གི་རིགས་པ་འགྲོ་བ་ལ་མཐར་ད་ག་ས་མངོན་སུམ་ཅན་སྒང་ལ་བབས་དགོས་རེད་མ་གཏོགས། མངོན་སུམ་སྒང་ལ་མ་བབས་པ་ནི་དུས་དེ་རིགས་པ་རྩ་ནས་རྫོགས་ཡ་ཡོད་མ་རེད་བ། དེ་ཙང་དེ་ནང་པ་སངས་རྒྱས་པའི་ནང་ཆ་བཞག་པ་ན་གཞལ་བྱའི་གནས་གསུམ་མཐོང་བ་མངོན་གྱུར། ཅུང་ཟད་ལྐོག་གྱུར། ཤིན་ཏུ་ལྐོག་གྱུར་གསུམ་གྱི་འབྲེལ་བ་ཡོད་བསྡད་པའི་ཚད་མ་དེ་ལ་ཡང་ནི་མངོན་སུམ། རྗེས་དཔག་དངོས་རྟོགས་རྗེས་དཔག་ཨ་ནི་ལུང་གི་རྗེས་དཔག་གསུམ་ཡོད་རེད་དེ། དེ་གསུམ་ནང་ལོགས་ལ་ཡང་ནང་པ་སངས་རྒྱས་པའི་དེ་ཚད་མ་གལ་ཆེ་ཤོས་དེ་མངོན་སུམ་ཆགས་ཀྱི་ཡོད་རེད། ཚད་མ་གལ་ཆེ་ཤོས། ཚད་མ་གང་ལྟར་ཅིག་ཡིད་ཆེས་བྱེད་དགོས་ས་གཙོ་བོ་དེ་མངོན་སུམ་ཆགས་ཀྱི་ཡོད་རེད། དེའི་གཞུག་གུ་རྗེས་དཔག་དངོས་རྟོགས་རྗེས་དཔག་ལེན་དགོས་རེད། ད་ལུང་གི་ཚད་མ་དེ་འུ་ཐུག་ན་མ་གཏོགས་བཀོད་ཡ་ཡོད་མ་རེད་བ། ད་འུ་ཐུག་དུས་ག་ལ་ཡ་ལུང་གི་ཚད་མ་དེ་ཁེལ་དགོས་རེད། ད་ཆོས་བརྒྱུད་འཇིག་རྟེན་བྱེད་པ་པོ་དཀོན་མཆོག་ཁས་ལེན་མཁན་ལ་ཡ་དེ་རིམ་པ་གསུམ་དེ་ཏག་ཏག་དགུ་ཤུགས་ལོག་དེ་ཡོད་རེད། དང་པོ་གལ་ཆེ་ཤོས་དེ་ལུང་གི་ཚད་མ་རེད། སངས་རྒྱས་དཀོན་མཆོག་གི་གསུང་རབ། གསུང་རབ་དེ་གལ་ཆེ་ཤོས་བྱས། ཨ་ནི་གསུང་རབ་ཀྱི་གཞུག་གུ་ལ་ཡ་གསུང་རབ་གཞི་ལ་བཞག་པའི་ཐོག་ནས་རིགས་པ་དེ་བྱས། ཨ་ནི་དེའི་གཞུག་གུ་དེ་ཨ་ནི་གཞི་ནས་མི་དཀྱུས་མ་ཚོ་གི་མཐོང་ཆོས་ཀྱི་མངོན་གྱུར་བྱས་ཏེ། ད་ནང་པ་དང་ཚན་རིག་གཉིས་པོ་དེ་གཅིག་པ་གཅིག་རྐྱང་རེད། མངོན་སུམ་གལ་ཆེ་ཤོས་བྱས། དེ་ལ་བརྟེན་པའི་རྗེས་དཔག་བྱས། ཨ་ནི་འུ་ཐུག་ས་ལ་ཡ་ཨ་ནི་གཞན་གྱིས་ཟེར་བའི་ག་ད་ལུང་གི་ཚད་མ། ལུང་གི་ཚད་མ་ཟེར་ལབ་དུས་གཅིག་གིས་ཟེར་གྱི་འདུག་ཟེར་ཕྱིར་བ་ད། ད་ག་ད་བཅོམ་ལྡན་འདས་ཀྱིས་གསུངས་པའི་ཕྱིར་ཟེར་ཏེ། ད་ལུང་གི་ཚད་མའི་སྒྲུབ་སྟངས་བཤད་ཡོང་དུས་ག་ལ། མངོན་གྱུར་དང་མངོན་སུམ་དང་རྗེས་དཔག། དངོས་སྟོབས་རྗེས་དཔག་གཉིས་ཀྱིས་གཞལ་བྱའི་དོན་ཁོ་རང་སྒྲུབ་ཐུབ་ཀྱི་ཡོད་རེད་བ། ལུང་གི་ཚད་མ་གིས་གཞལ་བྱའི་དོན་རྩ་ནས་སྒྲུབ་ཐུབ་ཀྱི་ཡོད་མ་རེད་ད། སྦྱིན་པ་བྱུང་བ་ལས། གང་ལྟར་སྦྱིན་པ་བཏང་བ་ལས་ལོངས་སྤྱོད་བྱུང་བ་དེ། ད་བརྗོད་བྱ་ལ་བཞག་པ་ཡིན་ནའི་ལུང་གི་ཚད་མ་བཀོད་བྱས་སྦྱིན་པ་བཏང་བ་ལས་ལོངས་སྤྱོད་བྱུང་དུས་བཅོམ་ལྡན་འདས་ཀྱིས་གསུངས་པའི་ཕྱིར་འགྲོ་ས་ཁོ་རང་ཡོད་མ་རེད། རེད་བ། ད་སྦྱིན་པ་བཏང་བ་ལས་ལོངས་སྤྱོད་བྱུང་བ་གསུངས་པའི་སངས་རྒྱས་ཀྱི་གསུང་ཆོས་ཅན་ཟེར། ཨ་ནི་གང་ལྟར་ཅིག་དོན་ལ་མི་བསླུ་བ་ཡིན་ཏེ་དཔྱད་གསུམ་དག་པའི་དོན་དང་། དཔྱད་པ་གསུམ་གྱིས་དག་པའི་ཕྱིར་ཟེར་བྱས། སངས་རྒྱས་ཀྱི་གསུང་དེ་མི་བསླུ་བར་སྒྲུབ་པ་མ་གཏོགས། དེའི་བརྗོད་བྱ་དེ་སྒྲུབ་ཐུབ་ཡ་ཁོ་རང་ཡོད་མ་རེད། ད་མི་བསླུ་བ་སྒྲུབ་སྟངས་དེ་ཡང་ཨ་ནི་དཔྱད་པ་གསུམ་གྱི་ཡུལ་ལ་ཡ་གཞལ་བྱ་གསུམ་སྟོན་ས་དེ་ལ་ཡ་ཨ་ནི་འགལ་བ་མི་འདུག་ག་ད་ཅིག་མཐོང་བ་མངོན་གྱུར་དང་མ་མཐོང་བ་ལྐོག་གྱུར་དང་། ཤིན་ཏུ་ཆུང་ཟད་ལྐོག་གྱུར་དང་དེ་ཚོ་ལ་མི་འདུག་ཟེར། དེ་ཨ་ནི་ཤིན་ཏུ་ལྐོག་གྱུར་སྟོན་པའི་གནས་ལ་ཨ་ནི་སྔ་ཕྱི་དངོས་ཤུགས་དང་འགལ་བ་གང་ཡང་མི་འདུག་གཅིག་བྱས། ཨ་ནི་གཉིས་ཐད་ནས་བཅོམ་ལྡན་འདས་ཐུགས་རྗེའི་བདག་ཉིད་རེད། རྫུན་གསུང་དགོས་ཡ་ཡོད་མ་རེད། ད་དུས་ཚོད་ཀྱི་དཔེ་ཅིག་སྐོར་ར་མང་པོ་ཅིག་བརྒྱབ་བྱས། སྐོར་ར་མང་པོ་ཅིག་བརྒྱབ་བྱས། ཨ་ནི་ལུང་དེ་ཚད་མ་འགྲུབ་ཀྱི་ཡོད་རེད་བ། དེ་ཚོ་དེ་སྤྱིར་བཏང་ནང་པ་སངས་རྒྱས་པའི་ལུགས་ལ་ཡ་ག་ད་ལུང་གི་ཚད་མ་འགྲོ་ས་དེ་སྐབས་ཉུང་ཉུང་ཞེ་པོ་རེད། ཨ་ནི་གལ་ཏེ་བཀོད་པའི་ཡིད་དབང་དུ་བཏང་པ་ཡིན་ནའི་སྐོར་ར་ཞེ་པོ་བརྒྱབ་ན་མ་གཏོགས་འགྲོ་ས་ཡོད་མ་རེད། དེ་ཡིན་ཙང་གཅིག་ད་གཅིག་ཚད་མ་བཞག་སྟངས་ལས་ཚན་རིག་པ་དང་ནང་པ་གཉིས་དེ་ཞེ་པོ་ཅིག་འགྲིག་པོ་ཡོད་རེད། དེ་ཡིན་ཙང་ད་ལྟ་ཚན་རིག་པ་དང་ནང་པ་མཉམ་པོ་བགྲོ་གླེང་བྱེད་ཡ་དང་ནང་པ་ལ་བློས་འགེལ་བྱེད་ཡ་དང་དེ་གྱད་དེ་ཁོ་ཚོ་དགའ་པོ་ཡོད་རེད། ག་ཚད་ལྷག་པར་དུ་ནང་པ་མཉམ་པོ་གཅིག་རབ་ཏུ་བྱུང་བ་དགེ་བཤེས་མཁས་པ་ཅིག་མཉམ་པོ་བགྲོ་གླེང་བྱས། སེམས་ཀྱི་སྐོར་དང་ཅིག་མང་པོ་བཤད་པས་ན་ནང་པས་དཀོན་མཆོག་དང་བདག་དང་རྟག་པ་དང་རྩ་ནས་ཁྱད་ཁོ་རང་ཡོད་མ་རེད་བ། ད་དེ་མིན་གྱི་ཆོས་བརྒྱུད་གཞན་དག་མཉམ་པོ་བགྲོ་གླེང་བྱས་པས་ན། གང་ལྟར་ཆུ་ཚོད་སྐར་མ་ཕྱེད་ཀ་གང་ལྟར་སྐར་མ་ཁ་ཤས་སོང་བའི་གཞུག་གུ་དེ་འཇིག་རྟེན་བྱེད་པ་པོའི་དཀོན་མཆོག་དང་། ཨ་ནི་ཀུན་དེ་གང་ལྟར་རྩ་ཆེའི་གསུང་རབ་དང་ཨ་ནི་བདག་རྟག་པ་དང་དེ་གྱད་དེ་འཁྱེར་ཡོང་གི་རེད་བ། དེ་ནང་པས་འཁྱེར་དགོས་ཡ་ཁོ་རང་ཡོད་མ་རེད། དེ་ཙང་དེ་ནང་པ་ལ་ཡང་དམིགས་བསལ་གྱི་བགྲོ་གླེང་བྱེད་ཡ་གི་འགྲོ་བདེ་པོ་ཡོད་པ་དེ། ཕྱོགས་གཅིག་ནས་འགོག་རྐྱེན་བྱེད་མཁན་གྱི་འཇིག་རྟེན་བྱེད་པ་པོའི་དཀོན་མཆོག་ཡོད་ཁས་ལེན་གྱི་ཡོད་མ་རེད། གཉིས་ཐད་ནས་ཡང་ལྟ་གྲུབ་མང་པོ་ཅིག་ལ་འགོག་རྐྱེན་བྱེད་ཡ་གི་བདག་རྟག་པ་དེ་ནང་པས་ཁས་ལེན་གྱི་ཡོད་མ་རེད། གསུམ་ཐད་ནས་མཐར་ཐུག་གི་ཤེས་པ་ཚང་མ་རྒྱུ་འབྲས་ཀྱི་རིགས་པའི་སྒང་ལ་བབས་ཀྱི་ཡོད་པ་དེ་ཚན་རིག་པ་དང་ནང་པ་མཐུན་པ་རེད། ཨ་ནི་བཞི་ཐད་ནས་ཚད་མའི་བློ་དང་ཚད་མ་དང་གང་ལྟར་སྒྲུབ་བྱེད་བཀོད་སྟངས་བྱས་པས་ན་མངོན་སུམ་རྩ་ཆེ་ཤོས་བརྩི་ཡ་དེ། དངོས་མཐོང་གི་ཨེ་ཝི་ཌེན་སི་ད་ཨེམ་པི་རི་ཀལ་ཨེ་ཝི་ཌེན་སི་ཟེར་དེ་རེད་བ། དེ་རྩ་ཆེ་ཤོས་བརྩི་ཡ་དེ་ནང་པ་དང་ཚན་རིག་པ་གཅིག་པ་ཆགས་བསྡད་ཡོད་རེད། ད་ཁྱད་པར་ཅིག་ག་རེ་ཡོད་རེད་ཟེར་ལབ་ན། ང་ཚོས་མངོན་སུམ་གྱི་ཉམས་མྱོང་གི་གྲུབ་དོན་ལ་ད་མི་ཕལ་པའི་མངོན་སུམ་གཅིག་པོ་མ་རེད། རྣལ་འབྱོར་མངོན་སུམ་ལ་བརྩི་གི་ཡོད་རེད་བ། ད་དེའི་ཆ་ནས་ད་ཁྱད་པར་འགྲོ་གི་རེད། རེད་བ། དེ་ཡིན་ཙང་དེ་ཚོའི་གྲས་དེ་གང་ལྟར་ནང་པ་དང་ཚན་རིག་གཉིས་པོ་དེ་དཔྱད་པ་བྱེད་སྟངས་དང་དཔྱད་པའི་ཐབས་ལམ་དང་མཐར་ཐུག་གི་ལྟ་གྲུབ་ཀྱི་ཐོག་ནས་བཤད་པ་རྒྱབ་ཡ་དང་དེ་ཚོ་མང་པོ་ཅིག་ལ་ཡ་ཏན་ཏན་མཐུན་པོ་ཡོད་རེད། མཐུན་པོ་ཡོད་པ་ཡིན་ཙང་གང་ལྟར་སྐྱབས་མགོན་རིན་པོ་ཆེ་གིས་གང་ལྟར་ནང་པ་ཚོས་ཚན་རིག་སྦྱང་དགོས་ཀྱི་ཡོད་པ་ཅིག་གསུང་དགོས་པའི་གནད་འགག་དེ་རེད། གང་ལྟར་ང་རང་ཚོའི་རྒྱབ་ལྗོངས་ཀྱི་བཟོ་འདྲ་ཆགས་འགྲོ་གི་ཡོད་རེད་བ། ད་དེ་བྱས། ད་གང་ལྟར་ག་རེ་ཡིན་ནའི་མེད་ན་སྤྱིར་བཏང་དེང་སང་གི་དུས་ཚོད་ལ་གང་ལྟར་ཚན་རིག་གི་སྡེ་ཚན་ནང་ལོགས་ལ་ཡ་ལྷག་པར་དུ་སེམས་ཁམས་རིག་པ་དང་ཨ་ནི་ཅིག་ཀླད་རྩའི་ཚན་རིག་དང་ཨ་ནི་སེམས་ཀྱི་གང་ལྟར་ཅིག་འཕྲོད་བསྟེན་དང་བསྟེན་པའི་ཚན་རིག་གི་སྡེ་ཚན་མང་པོ་ནང་ལོགས་ལ་ཡ་ད་དེང་སང་ནང་པའི་གང་ལྟར་སེམས་ཁམས་རིག་པ་དང་ཨ་ནི་སྒོམ་སྒྲུབ་ཀྱི་ཉམས་ལེན་དང་དེ་ཚོ་ལ་ཡ་དམིགས་བསལ་གྱི་དོ་སྣང་བྱེད་མཁན་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་དེ་གང་ཡིན་ཟེར་ན་ད་ཁ་ཐུག་དེ་ཕན་གྱི་ཡོད་རེད་བ། ཨ་ནི་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་ཡང་ནས་ཡང་དུ་གསུངས་པ་ནང་བཞིན་གྱི་སེམས་ཁམས་རིག་པའི་སྒང་སླེབས་པ་ཡིན་ན། ད་ལྟའི་ཆ་ལ་ནུབ་ཕྱོགས་ཀྱི་ཚན་རིག་དེ་གང་ལྟར་དམའ་རིམ་གྱི་འཛིན་གྲྭའི་སྒང་བསྡད་ཡོད་གསུང་གི་འདུག་དེ་ཏག་ཏག་ཆགས་བསྡད་རེད། ག་ཚོད་ཅིག་ནུབ་ཕྱོགས་ཚན་རིག་ལ་ཡ་ད་ལྟ་བར་དུ་ཅིག་ལོ་མང་པོ་ཞེ་པོ་ཅིག་རིང་ག་དཔྱད་པ་བྱས་ཚང་མ་གཟུགས་ཅན་ཅིག་གི་ཆོས་རྩ་བ་ལ་བཞག་བྱས་དཔྱད་པ་བྱེད་སའི་གཞི་ལ་བཞག་ནས་གཏན་འབེབས་བྱེད་རྒྱུ་རེད་བ། ཁོ་ཚོས་ཚད་འཇལ་ཡ་རེད། བཤད་པ་རྒྱག་ཡ་རེད། ཨང་རྩིས་ཀྱི་ཐོག་ནས་རིགས་པས་སྒྲུབ་ཡ་རེད། གང་ལྟར་ཐབས་ཤེས་ཚང་མ། ཐབས་ལམ་ཚང་མ་གཟུགས་ཅན་གཅིག་གི་ཆོས་ཡིན་ཤག་བྱས་བྱས་གཟུགས་ཅན་གཅིག་གི་ཆོས་ཕྱི་ལོགས་ནས་བལྟས་ནས་ཚད། ད་གཟུགས་ཅན་ཆོས་དེ་གྱད་དེ་ཕྱི་ལོགས་ནས་བལྟས་ནས་ཨ་ནི་ཚད་འཇལ་བྱས་སྐད་ཆ་བཤད་ཡ་གི་གོ་སྐབས་ཡོད་རེད་བ། ད་རྡུལ་ཕྲན་ཕྲ་མོ་ཡིན་ནའི་ཅིག་བསམ་བློ་བཏང་བྱས་རྡུལ་ཕྲན་ལ་དབྱིབས་ཡོད་པ་དང་ཟླུམ་ཟླུམ་ཡིན་མ་ཡིན་དེ་གི་ཟེར་ལ་འདུག་ག་ད་ཕྱི་ལོགས་ནས་ཕར་བལྟས་པའི་དཔྱད་པ་བྱེད་སྟངས་དེ་རེད་བ། ད་ཤེས་པ་དང་རྣམ་ཤེས་དང་སེམས་ཀྱི་སྒང་ལ་སླེབས་ཡོང་དུས་ག་ལ། ད་དེའི་ཐབས་ལམ་དེ་གི་ཏག་ཏག་སྙོབ་ཀྱི་ཡོད་མ་རེད། ག་ཚོད་ཤེས་པ་ཁོ་རང་གི་ངོ་བོ་དེ་མྱོང་བའི་བདག་ཉིད་རེད། རེད་བ། ཤེས་པ་གཟུགས་ཅན་ནི་མ་རེད། ང་ཚོའི་གཞུང་ནས་བཤད་པས་ན་གསལ་ཙམ་གྱི་བདག་ཉིད་བཞག་དགོས་རེད། གསལ་ཞིང་རིག་པ་བཞག་གི་ཡོད་རེད། རེད་བ། ཨ་ནི་ལྷག་པར་དུ་ཅིག་རྣལ་འབྱོར་སྤྱོད་པ་དང་མདོ་སྡེ་པའི་ལུགས་བཤད་བཞག་པས་ན་ཤེས་པ་རང་རིག་བྱས་བཞག་གི་ཡོད་རེད། རང་གསལ་བ་བྱས་བཞག་གི་ཡོད་རེད། ཡུལ་གསལ་བའི་ཆ། རང་གསལ་བའི་ཆ། མྱོང་བའི་བདག་ཉིད་ཅེས་ཤེས་པ་ལ་མ་མཐའ་ས་ལ་ཡ་རྩ་བའི་ཅིག་ཁྱད་ཆོས་རུ་གསུམ་ཆགས་ཀྱི་ཡོད་རེད་བ། ད་འདི་ཆགས་ཡོང་དུས་ག་ལ་དེའི་གསུམ་པོ་དེ་ཚན་རིག་གི་ཐོག་ནས་ད་ལྟའི་ཆ་ལ་ཡ་ཤེས་པ་བྱེད་ས་གི་ག་འདྲ་དཔྱད་པ་བྱེད་པ་ལ་ག་འདྲས་ཁོ་ཚོའི་ཐ་སྙད་ཁོ་རང་ཡོད་མ་རེད། ཁོ་ཚོའི་ཐ་སྙད་དང་དཔྱད་པ་བྱེད་ཡ་ཚང་མ་ཕྱི་ལོགས་ནས་བལྟས་པའི་གཟུགས་ཅན་གྱི་ཆོས་ཤིག་གི་བཤད་སྟངས་སྐོར་ལ་ཡ་འདི་ཆགས་ཀྱི་ཡོད་རེད་བ། ད་འདི་ཆགས་དུས་ག་ལ་ད་འདི་ག་འདྲ་དཀའ་ངལ་འཕྲད་ས་དེ་འཕྲད་ཡོད་རེད། དེ་རེད་དེ་ཡིན་ནའི། གང་ལྟར་ཤེས་པ་གི་ཆ་ཤས་དང་ཤེས་པའི་བྱེད་ལས་དང་ཤེས་པའི་རྣམ་འགྱུར། དཔེར་ན་ཡིད་ལ་བྱེད་པ་ཟེར། ད་ཡིད་ལ་བྱེད་པ་ཟེར་ཨེ་ཊེན་ཤན་རེད་བ། ཡིད་ལ་བྱེད་པ་དང་འདུ་ཤེས་དང་། ཨ་ནི་ཅིག་སྙིང་རྗེ་དང་ཁོང་ཁྲོ་དང་འདོད་ཆགས་དང་དེ་ཚོ་དེ་ད་ཁོ་ཤེས་པའི་རྣམ་འགྱུར་རེད། དེ་ཚོ་བྱེ་བྲག་པ་དེ་གས་དེ་ཁོ་ཚོས་དཔྱད་པ་བྱེད་ཐུབ་ཀྱི་ཡོད་རེད། གལ་སྲིད་ཁོ་དེ་ཚོ་དེ་ལ་མང་པོ་ཅིག་ལ་ཡ་ལུས་ངག་གི་རྣམ་འགྱུར་གྱི་ཐོག་ནས་ཐོན་གྱི་ཡོད་རེད། ཀླད་པའི་རྣམ་འགྱུར་གྱི་ཐོག་ནས་ཅིག་ཁོང་ཁྲོ་ཚ་པོ་ལངས་པའི་སྒང་ཁོང་ཁྲོ་ཤུགས་ཆེན་པོ་ལངས་པའི་སྒང་ཀླད་པའི་འགྱུར་བ་འགྲོ་སྟངས་དང་མང་པོ་ཅིག་གི་ཐོག་ནས་ད་དེ་ཚོ་དེ་ཤེས་པའི་བྱེད་ལས་རེད་བ། དེ་ཚོ་ང་ཚོ་དངོས་ཁམས་དངོས་པོ་གོང་མའི་དངོས་པོ་གོང་འོག་ནང་ལ་ཡ་ད་ལྷག་པར་དུ་དངོས་པོ་གོང་མའི་ནང་ལོགས་ལ་ཡ་སེམས་བྱུང་བཞག་ཡོང་དུས་སྒང་ལ་སེམས་བྱུང་འདི་གས་དེ་གཙོ་བོ་སེམས་དང་ངོ་བོ་གཅིག་པ་བཞག་སེམས་བྱུང་སྣ་ཚོགས་པ་འདི་གས་དེ་གཙོ་བོ་སེམས་ཀྱི་བྱེད་ལས་ཀྱི་ཆ་ནས་ཐ་དད་དུ་འབྱེད་དགོས་ཀྱི་ཡོད་རེད་བ། གང་ལྟར་ཅིག་དངོས་པོ་གོང་མ་གི་ལུགས་ལ་སེམས་བྱུང་འདི་གས་དེ་མང་ཆེ་བཏགས་ཡོད་བཞག་དགོས་འདུག་བ། གང་སེམས་ཀྱི་ཆ་ལ་བཏགས་པར་བྱེད། སེམས་ཀྱི་ཆ་ལ་སེམས་ཀྱི་བྱེད་ལས་ཀྱི་ཐོག་ནས་བཏགས་པ་མ་བཞག་པས་ན་སེམས་དང་སེམས་བྱུང་ངོ་བོ་གཅིག་པ་བཞག་ཁག་པོ་ཡོད་རེད། ད་བྱེ་བྲག་སྨྲ་བའི་ལུགས་ལ་སེམས་དང་སེམས་བྱུང་ངོ་བོ་རྫས་ཐ་དད་བཞག་དགོས་རྒྱུ་མཚན་གང་ཡིན་ཟེར་ན། ད་བྱེ་བྲག་སྨྲ་བའི་ལུགས་ལ་ཡང་ཅིག་རྫས་སུ་ཡོད་པ། རང་རྐྱ་བ། ཨ་ནི་དོན་དམ་པར་གྲུབ་པ། དེ་འདྲའི་ཅིག་གི་ཆོས་གང་ལྟར་ཆོས་ཐམས་ཅད་མ་ཕུང་པོ་ལྔ་ཡི་ནང་ལོགས་ལ་བཤད་པ་བརྒྱབ་ཡོང་དུས་ག་ལ་ད་ག་ཚོད་འདུག་ད་གཟུགས་རྣམ་གཉིས་དང་རྣམ་20་ཟེར་བ། ད་ལྡན་མིན་འདུ་བྱེད་14་བཞག་ཡ་རེད་ཟེར་ན། ད་སེམས་བྱུང་46་བཞག་ཡ་འདི་གའི་ཚང་མ་ཅིག་ཚང་མ་བལྟས་པས་ན་འདི་གའི་ཚང་མ་ད་ཅིག་དྷརྨ་དྷརྨ་ཟེར། ཨ་བྷི་དྷརྨ་ཟེར་གི་འདུག་མངོན་པ་ལ། ཨ་བྷི་དྷརྨ་ཆོས་མངོན་པ་ཟེར་ཏེ། ད་དེ་དྷརྨ་གི་ཆོས་ཀྱི་མཚན་ཉིད་བཞག་ཡོང་དུས་རང་གི་ངོ་བོ་འཛིན་པ། དུས་རྒྱུན་ང་ཚོ་བསྡུས་གྲྭའི་ནང་ལ་ཆོས་གྲྭའི་ནང་ལ་ད་རང་གི་ངོ་བོ་འཛིན་པ་ཆོས་ཀྱི་མཚན་ཉིད་དུམ་བདེ་པོ་དེ་བཞག་གི་ཡོད་རེད་བ། ད་ཡིན་ནའི་མངོན་པ་བ་ཚོ་གི་བྱེ་བྲག་སྨྲ་བ་ཁོ་ཚོས་རང་གི་ངོ་བོ་འཛིན་པ་ཆོས་ཀྱི་མཚན་ཉིད་ལབ་ཡོང་དུས་ག་ལ། ད་ཁོ་རང་གི་ངོ་བོ་འཇོག་པ་ལ་ཆོས་གཞན་ལ་ལྟོས་མི་དགོས་པ། རང་རྐྱ་བ། ད་ལྟ་འདི་ང་ཚོ་མི་དགེ་མཛོད་ནང་ཡོད་པ་ག་ས་དེ་དོན་དམ་བདེན་པའི་མཚན་ཉིད་བཤད་པའི་སྐབས་ལ་བཅོམ་གཞིག་གང་རུང་གི་བློས་གཞིག་ཏུ་མེད་པ། ཅིག་འདི་ཡིན་ན་ཐོ་བས་བཅོམ་བཞག་དུས་ག་ལ་ཧྲུག་ཧྲུག་ཆགས་འགྲོ་གི་རེད་བ། ད་དེ་མིན་ཆོས་གཞན་དག་བློས་བསམ་བློ་བཏང་ཡོང་དུས་ག་ལ་ཆ་ཤས་སིལ་དུ་ཡོད་རེད། ད་སེམས་བྱུང་48་དང་། ལྡན་མིན་འདུ་བྱེད་14་དང་། གཟུགས་རྣམ་གཉིས་དང་རྣམ་20་ཟེར་དུས་ཚོད་དེ་ད་ཁོ་མཐར་ཐུག་རང་མཚན་པ་ཅིག་གང་སླེབས་པ་ཡིན་ཙང་དེ་ལས་ཕྲ་རུ་སིལ་ཡ་ཡོད་མ་རེད་བ། དེ་ཚོ་ད་དེ་བྱེ་བྲག་སྨྲ་བའི་ལུགས་རེད། ད་དེའི་ལུགས་ལ་ཨ་ནི་སེམས་དང་སེམས་བྱུང་གཉིས་པོ་དེ་རྫས་ཐ་དད་བཞག་གི་ཡོད། བཞག་ཆོག་གི་ཡོད་རེད། ཁོ་གཙོ་བོ་སེམས་བྱུང་དེ་གས་དེ་བྱེད་ལས་ཀྱི་ཆ་ནས་ཕལ་ཆེར་བཞག་གི་ཡོད་མ་རེད། ད་མངོན་པ་གོང་མ། ད་མངོན་པ་ཀུན་བཏུས་ཀྱི་ལུགས་དང་ཨ་ནི་རྣལ་འབྱོར་སྤྱོད་པའི་ས་དེ་ཚོ་ལུགས་བཤད་ཡོང་དུས་ག་ལ་ཨ་ནི་སེམས་བྱུང་དེ་གས་དེ་སེམས་ཀྱི་བྱེད་ལས་ཀྱི་ཐོག་ནས་བཞག་བཞག་པ་མ་གཏོགས་ཅིག་སེམས་དེ་ཡུལ་ཅིག་འདི་མཐོང་བའི་རྣམ་ཤེས་སྐྱེ་ཡོང་དུས་ག་ལ། སྤྱི་ལྡོག་ནས་འདི་མཐོང་བའི་ཤེས་པ་སྤྱི་ལྡོག་གི་ཐོག་ནས་གཙོ་བོ་སེམས་བཞག་ད་ཁོའི་སེམས་འདི་གི་བྱེད་ལས་ཀྱི་ཆ་ཤས་ཀྱི་ཐོག་ནས་ཨ་ནི་གང་ལྟར་བློ་དེ་ཡུལ་དེ་བྱེ་བྲག་པ་བཟུང་ཡས་དེ་ཡིད་ལ་བྱེད་པ་བྱས། ད་དེ་ལ་ལྷན་ནེ་བསྡད་མཁན་དེ་བརྗེད་དུ་མི་བཅུག་མཁན་དེ་དྲན་པ་བྱས། ཁོ་རྩེ་གཅིག་པ་བསྡད་མཁན་ཏིང་ངེ་འཛིན་བྱས་འདུག་སེ་བྱས། ཨ་ནི་དེ་སླེབས་ཡོང་གི་ཡོད་རེད་བ། ད་བྱེད་ལས་སླེབས་ཡོང་དུས་ག་ལ་དེ་ཚོ་དེ་ཡང་སེམས་དང་སེམས་བྱུང་ངོ་བོ་གཅིག་པ་བཞག་གི་ཡོད་རེད། འདི་ཚོ་ཡོད་འདི་ག་ལ་གང་ལྟར་ཅིག་སེམས་བྱུང་གི་ཐ་དད་པ་མང་པོ་ཡོད་པའི་ནང་ལོགས་ནས་ད་ལྟའི་ཆ་ལ་ཡ་གང་ལྟར་ཅིག་ནུབ་ཕྱོགས་ལ་ཡ་ནང་པའི་མཁས་པ་དང་བགྲོ་གླེང་བྱས། ནང་པའི་དཔེ་ཆ་ལ་ལྟ། དེ་འདྲའི་གི་ཐོག་ནས་ལྷག་པར་དུ་མངོན་པ་ལ་ཡ་མངོན་པའི་སེམས་བྱུང་གི་རྣམ་གཞག་དེ་ཚོ་ལྟ་བྱས་ག་ལ་གང་འཚམ་ཅིག་ཁོ་ཚོ་ཡིད་ལ་བྱེད་པ་དེ་ཉམས་ཞིབ་ཡག་པོ་བྱས་ཡོད་རེད། ཨེ་ཊེན་ཤན་ཟེར་དེ་རེད་བ། ཨེ་ཊེན་ཤན་ཟེར་དེ། ཡིད་ལ་བྱེད་པ་ཟེར་དེ། ད་སཾ་སྐྲྀཏ་ནང་མ་ན་སི་ཀཱར་ཟེར་དེ་རེད་བ། ཡིད་ལ་བྱེད་པ་དེ་ཨེ་ཊེན་ཤན་བྱས། ཨེ་ཊེན་ཤན་ཐོག་ལ་ཡང་ཉམས་ཞིབ་མང་པོ་བྱེད་ཀྱི་ཡོད་རེད། གང་ཟེར་ན་ཨེ་ཊེན་ཤན་གྱི་ཐོག་ལ་ཡང་ནད་ཀྱི་རྐྱེན་གྱིས་སྤུ་གུ་ དྲན་པ་ཞེ་དྲག་བསྟེན་མ་ཐུབ་མཁན། དམིགས་པ་ཞེ་དྲག་ལ་དམིགས་པ་ལ་རྒྱུན་རིང་པོ་བསྟེན་མ་ཐུབ་མཁན། ལམ་སང་མགོ་གཡེང་འགྲོ་མཁན་ཞིག་འདུག་པ། དེ་ལ་attention deficit ཟེར་གྱི་རེད་པ། Attention deficit syndrome། དེ་དུས་ཚོད་དེ་attention གི་ཐོག་ནས་ཡིད་ལ་བྱེད་པ་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་དུས་སྒང་ལ་ཡིད་ལ་བྱེད་པ་ལ་ཞིབ་འཇུག་མང་པོ་ཡོད་རེད། དེ་ནང་བཞིན་གྱི་དྲན་པ་ཉེར་བཞག་གི་ད་སྒོམ་དེ་ཁྱབ་ཆེན་པོ་དར་བ་ཡིན་ཙང་mindfulness ལབ་བྱས་དྲན་པ། ད་དྲན་པ་དང་ཤེས་བཞིན་ཁོ་ཚོས་དེང་རབས་ཀྱི་mindfulness ལབ་དུས་སྒང་ལ་འདི་ནང་ལ་ཤེས་བཞིན་ཚུད་བསྡད་ཡོད་རེད། ད་དུས་ཚོད་དེ་རྙོག་དྲ་ཐེབས་ཡོད་རེད་མ་གཏོགས་དེ་ག་ད་གཙོ་བོ་དྲན་པ་ཉེར་བཞག་རེད། དེ་ནང་བཞིན་གྱི་ཨ་ནི་སྙིང་རྗེ་ལ་ཡང་ཉམས་ཞིབ་ཞེ་དྲག་བྱེད་དགོས་རེད། ད་ཨ་ནི་སྙིང་རྗེ་དང་གདུང་སེམས་མཉམ་སྐྱེད་གཉིས་ཀྱི་ཁྱད་པར་བྱས་བྱས་empathy དང་compassion གཉིས་ཀྱི་ཁྱད་པར་བྱས། ད་གདུང་སེམས་མཉམ་སྐྱེད་དེ་ད་ཡིད་དུ་འོང་བའི་བློ་དེ་རེད་པ། ང་ཚོས་ད་ལྟ་དེ་རྒྱུ་འབྲས་མན་ངག་བདུན་བཤད་ཡོང་དུས་སྒང་ལ་ད་དབུ་མ་རྟགས་མཚན་ཉིད་དུ་ཧ་གོ་དགོས་རེད། ད་ནི་དབུ་མ་དགོངས་པ་རབ་གསལ་མགོ་བསྐོར་བསྡད་ཡོད་པ། གང་ལྟར་ཅིག་ཡིད་འོང་གང་གིས་གང་ལ་བརྟེན་ནས་སྐྱེ་བའི་ཐབས་ལ་ཨ་ནི་སྔོན་གྱི་རྒྱ་གར་མཁས་པའི་གསུང་ནང་ལ་རིགས་མི་འདྲ་བ་གཉིས་འདུག་ཐབས་ལམ་མི་འདྲ་བ་གཉིས་འདུག་གསུངས་བྱས། གང་ལྟར་ཡིད་འོང་དེ་ཨ་ནི་ཡིད་འོང་གི་བློ་དེ་མ་འཇུག་པ་ཡིན་ན་ཨ་ནི་དགྲ་ལ་སྡུག་བསྔལ་བ་མཐོང་དུས་སྒང་ལ་ཡ་ཨ་ནི་ཅིག་སྙིང་རྗེ་སྐྱེ་ཡ་ཚབ་ལ་དགའ་བ་སྐྱེ་སྲིད་ཀྱི་རེད། ད་རྗེ་རིན་པོ་ཆེས་གསུངས་འདུག་ཨ། ད་ཁོ་ཡིད་འོང་ཟེར་མཁན་དེ་སྐྱེ་ཡོང་དུས་སྒང་ལ་སྡུག་བསྔལ་ཅན་གྱི་སེམས་ཅན་ལ་སྙིང་ཉེ་བོ་ཆགས་དགོས་རེད་པ། སྙིང་ཉེ་བོ་ཆགས་དགོས་རེད། ད་ཡིན་ནའི་ཡིད་འོང་གི་བློ་དེ་ཤུགས་ཆེ་ཚོར་བའི་སྒང་འགྲོ་བསྡད་ཀྱི་ཡོད་རེད། ད་སྙིང་རྗེ་སྐྱེས་པ་ལ་གདུང་སེམས་མཉམ་སྐྱེད་ཀྱི་སྒང་ལ་ཡ་སྡུག་བསྔལ་དེ་བྲལ་འདོད་ཀྱི་བློ་ཅིག་དགོས་ཀྱི་ཡོད་རེད་པ། འདོད་པ་ཅིག་དགོས་ཀྱི་ཡོད་རེད། ད་སྙིང་རྗེ་འདུན་པ་སྒང་འགྲོ་དགོས་རེད་པ། འདོད་པ་ཅིག་སྒང་འགྲོ་དགོས་ཡོད་རེད། སེམས་བྱུང་སྒང་ལ་བབས་དགོས་རེད། དེ་ཡིན་དུས་སྒང་ལ་སྙིང་རྗེ་སྐྱེ་དུས་སྒང་ལ་ཡ་གཞན་སྡུག་བསྔལ་དང་གཞན་གྱི་སྡུག་བསྔལ་ལ་དམིགས་པ་ཙམ་དུ་མ་ཟད་པའི་སྡུག་བསྔལ་དེ་སེལ་བའི་ཐབས་དེ་ལ་ཐབས་ལམ་ཅིག་འཚོལ་ཡ་ལ་དམིགས་པ་སྐྱེ་གི་ཡོད་རེད། ལྷག་པར་དུ་བློ་ཁོག་ཆེ་བ་དེ་ཚོ་ཡིན་ན་སྙིང་རྗེ་ལ་སྐྱོབ་འདོད་ཀྱི་བློ་དེ་སླེབས་ཀྱི་ཡོད་རེད་པ། སྡུག་བསྔལ་དེ་བྲལ་འདོད་ཙམ་མ་ཡིན་པར་སྐྱོབ་འདོད་ཀྱི་བློ་དེ་སླེབས་ཀྱི་ཡོད་རེད། དེ་ཙང་ང་ཚོས་བདག་བསྐྱེད་ཀྱི་དཔེ་ཆ་འགའ་ཤས་ནང་ལོགས་ལ་ཡ་ཐོན་གྱི་འདུག་པ། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་བྲལ་ན་ཅི་མ་རུང་། ད་དེ་སྙིང་རྗེ་མ་ཤོར་རུ་ཕྱིར། ཨ་ཁ་སྙིང་རྗེ་ད་ཁོ་བྲལ་རོགས་བྱས་ན་སྡུག་བསྔལ་དེ་བྲལ་རོགས་བྱས་ན་བྲལ་ན་ཅི་མ་རུང་། བྲལ་བར་གྱུར་ཅིག་ཅེས་སྨོན་ལམ་བརྒྱབ། བྲལ་བར་བདག་གིས་བྱའོ། ད་དེ་ནི་དེ་སྐྱོབ་འདོད་ཀྱི་བློ་དེ་རེད་ད། དེ་བློ་ཁོག་ཆེ་བའི་དེ་བློ་དེ་རེད། དེ་ཚོ་ལྷག་བསམ་དང་ད་དེ་དུས་ལྷག་བསམ་རྣམ་དག་སླེབས་ཡོང་གི་རེད། ད་དེ་ཚོ་བྲིས་ཏེ། གང་ལྟར། གཅིག་བྱས་ད་དེ། དེ་དུས་ཚོད་དེ་གང་ལྟར་ད་སྙིང་རྗེ་དང་དུས་ཚོད་དེ་བློ་ཡི་གི་འགྲོ་སྟངས་དང་དེ་གི་དེ་གང་ལྟར་ནང་པ་མཉམ་པོ་སྦྱངས་བྱས། དེང་སང་ནུབ་ཕྱོགས་ལ་ཡ་ད་སེམས་ཁམས་རིག་པའི་ཐོག་ནས་ཀླད་པ་ལ་དཔྱད་པ་བྱེད་ཡ་གི་ག་ལ་གང་འཚམ་ཅིག་དོ་སྣང་ཤུགས་ཆེན་པོ་སླེབས་ཡོད་རེད། དེ་དང་མཉམ་པོ་ལ་ཡ་སྙིང་རྗེ་གང་ལྟར་ད་ཆོས་དད་ལ་མ་བརྟེན་པ་སྐྱེ་བ་སྔ་ཕྱི་ད་གང་ལྟར་ནུབ་ཕྱོགས་ལ་ཡ་དེང་རབས་སྙིང་རྗེ་གཞི་བཞག་གི་ཐབས་ལམ་བསླབ་དུས་སྒང་ལ་ཡ་མ་ཤེས་དྲིན་དྲན་དྲིན་རྩ་ནས་བསླབ་ཀྱི་ཡོད་མ་རེད། མ་ཤེས་དྲིན་དྲན་བསླབ་པ་ལ་སྐྱེ་བ་སྔ་ཕྱི་ཁས་ལེན་དགོས་རེད་པ། ད་ག་རེ་བསླབ་དགོས་རེད་ཟེར་ན་སྤྱོད་འཇུག་ནས་གསུངས་པའི་བདག་གཞན་མཉམ་པ་དེ། རང་སྡུག་བསྔལ་འདོད་པ་དང་སྡུག་བསྔལ་མི་འདོད་པ་བཞིན་དུ་གཞན་ཐམས་ཅད་སྡུག་བསྔལ་འདོད་པ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རེད་ཟེར་བྱས་བདག་གཞན་མཉམ་པ་དེ་བདག་གཞན་ད་བརྗེ་བ་དེ་ལྟས་རྙོག་དྲ་ཚ་བ་ཡོད་རེད། གང་ཟེར་བདག་གཞན་བརྗེ་བ་ལ་བློ་ཁོག་དགོས་རེད་པ། ད་གཏོང་ལེན་བྱེད་པ་ལ་བློ་ཁོག་དགོས་རེད། གང་ཟེར་གཞན་གྱི་སྡུག་བསྔལ་སོ་སོས་ལེན་གྱི་ཡོད་རེད་པ། ད་བདག་གཞན་མཉམ་པ་ལ་ཡ་དཀའ་ངལ་ཡོད་མ་རེད། བདག་གཞན་མཉམ་པ་དེ་གཞན་དང་རང་གཉིས་བར་དུ་འབྲེལ་བ་བཟོ་གི་ཡོད་རེད་པ། ད་རྒྱུ་འབྲས་མན་ངག་བདུན་གྱི་ནང་ལོགས་ལ་ཡང་འབྲེལ་བ་ག་འདྲས་བཟོ་དགོས་རེད་ལབ་ན། ད་འདི་གའི་ཚང་མ་ཚེ་སྔོན་མ་ངའི་ཨ་མ་བྱས་མྱོང་བ་རེད། དེ་ཙང་བཀའ་དྲིན་རྗེས་དྲན་བྱེད་དགོས་རེད། དེ་ཙང་སེམས་ཅན་ཐམས་ཅད་ང་དང་འབྲེལ་བ་ཡོད་རེད། ཚེ་སྔ་མ་ཨ་མ་བྱས་མྱོང་བ་རྐྱང་རྐྱང་རེད་ལབ་དུས་སྒང་ལ་རང་རྒྱུ་མཚན་དུ་བྱས་ནས་ཨ་ནི་གཞན་དང་འབྲེལ་བ་གཏུག་གི་ཡོད་རེད་པ། ད་སྐྱེ་བ་སྔ་ཕྱི་ཁས་མ་ལེན་པ་བྱས་མ་ཤེས་བེད་སྤྱོད་མ་བྱས་པ་ནི་འོ་ན་འབྲེལ་བ་ག་འདྲས་བཏགས་དགོས་རེད་ལབ་ཡོད་ན། ཨ་ནི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་རེད། ད་ནི་common humanity ཟེར་དང་། དེ་ཚོ་ནི་སྐུ་མདུན་གྱི་གསུང་ཆོས་ནུབ་ཕྱོགས་དུ་བ་གསུང་ཆོས་གནང་བའི་སྐབས་སྐབས་མང་པོ་ལ་oneness of humanity གསུང་གི་འདུག་བ། ཏན་ཏན་དགོངས་པ་བཞེས་དགོས་རེད། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་མཚུངས། ད་ནང་པ་སངས་རྒྱས་པའི་མི་ཙམ་མ་རེད། བློ་ཁོག་ཆེན་པོ་བྱས་བྱས་སེམས་ཅན་ཐམས་ཅད་ལབ་བཞག་དགོས་རེད། ད་ག་འདྲ་འཇོན་ནས་མ་འཇོན་ནས་འཇོན་ནས་མ་འཇོན་ནས་ཁ་ནས་འགྲོ་བ་མི་ཐམས་ཅད་ལབ་གི་མ་རེད། ད་གཅིག་དེང་རབས་ཀྱི་སྤྱི་ཚོགས་ནང་ལ་སྐྱབས་མགོན་རིན་པོ་ཆེ་བཀའ་གནང་དུས་སྒང་ལ་འགྲོ་བ་མི་ཐམས་ཅད་གསུང་གི་ཡོད་རེད། ད་all human beings, you know, oneness of humanity. ད་ནང་པ་སངས་རྒྱས་པས་ད་དེ་ལ་བློ་ཁོག་ཆེ་བྱས་བྱས་ག་ད་སེམས་ཅན་ཐམས་ཅད་ལབ་བཞག་དགོས་རེད། སེམས་ཅན་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་མཚུངས་རེད་ལབ་ཡོང་དུས་སྒང་ལ་ད་གཅིག་མཚུངས་ཡིན་པའི་བློ་དེ་གིས་ཨ་ནི་སྙིང་རྗེའི་གཞི་བཏིང་ནས། ཨ་ནི་རང་སྡུག་བསྔལ་འདོད་མཁན་མི་འདོད་ན་གཞན་སྡུག་བསྔལ་བ་ལ་ཡ་ཨ་ནི་སྙིང་རྗེ་སྐྱེ་དགོས་རེད། ད་ལྟ་སྤྱོད་འཇུག་ནང་ལོགས་ལ་ཡིན་པ་དང་། རང་གི་སྡུག་བསྔལ་སེལ་དགོས་ན་གཞན་གྱི་སྡུག་བསྔལ་སེལ་འོས་པ་རེད། གང་ཡིན་ཟེར་ན་སྡུག་བསྔལ་ཡིན་པའི་ཕྱིར། རྟགས་དཔེ་སྙིང་རྗེ་པོ་གསུངས་ཡོད་རེད་ད། རང་གི་སྡུག་བསྔལ་སེལ་བར་འོས་པ་ཡིན་ན་གཞན་གྱི་སྡུག་བསྔལ་སེལ་བར་འོས་པ་རེད། གང་ཡིན་ཟེར་ན་གཞན་གྱི་སྡུག་བསྔལ་དེ་སྡུག་བསྔལ་ཡིན་པའི་ཕྱིར། སྡུག་བསྔལ་ཡིན་ན་སྤྱིར་སྡུག་བསྔལ་སེལ་ཡིན་ན་སེལ་འོས་པས་ཁྱབ་རེད། ད་རང་གི་སྡུག་བསྔལ་སེལ་འོས་པ་ན་གཞན་གྱི་སྡུག་བསྔལ་སེལ་འོས་པ་རེད་ཟེར་བྱས་གྲུབ་འདུག་བ། དེ་ཙང་ད་ལྟ་ ཅིག་དེང་རབས་ཀྱི་སྤྱི་ཚོགས་ལ་ཡང་སྙིང་རྗེ་སྒོམ་སྟངས་དེ་བསླབ་པའི་སྐབས་ལ་སྤྱོད་འཇུག་དང་བློ་སྦྱོང་རྩལ་འདོན་བྱས་བྱས་ཨ་ནི་བདག་གཞན་མཉམ་པ་དེ་གཞི་བཏིང་། བདག་གཞན་མཉམ་པའི་གཞི་བཏིང་བྱས་ཨ་ནི་འདིའི་སྒང་ལ་ཡང་ཨ་ནི་ཅིག་རང་བདེ་བ་དང་སྡུག་བསྔལ་མི་འདོད་པ་གཅིག་མཚུངས་ཀྱི་བློ་བྱས་བྱས་ཨ་ནི་ཨ་ཁ་སྙིང་རྗེ་ཟེར་གཞན་གྱི་སྡུག་བསྔལ་བསམ་བྱས་དེ་ལ་ཡང་ཨ་ནི་བྲལ་འདོད་ཀྱི་བློ་སྐྱེ་གི་ཡོད་རེད། ད་འདིའི་གཞུག་གུ་ཨ་ནི་གཞི་ནས་གཏོང་ལེན་བསླབ་ཀྱི་ཡོད་རེད། ད་གཏོང་ལེན་དེ། ད་གཏོང་ལེན་དེ་དམིགས་པ་དངོས་གནས་བྱས་པས་ན། བློ་ཁོག་ཆེན་པོའི་ཉམས་ལེན་རེད་བ། གལ་སྲིད་གཞན་གྱི་སྡུག་བསྔལ་ཚང་མ་སོ་སོ་བས་དུ་བ་ནག་པོ་དང་ཆུ་རུད་དེ་ཚོ་ཚུར་འཁྱེར་ཡོང་བྱས་སོ་སོའི་སྙིང་གི་ནང་ལ་ཐིམ་པར་བསམ་བཏང་རོགས། ད་ཙིབ་ག་རོ་བློ་ཁོག་ཆེན་པོ་རེད། དེ་ཡིན་ཙང་ད་ལྟ་འབྲི་གུང་སྐྱོབ་པ་འཇིག་རྟེན་མགོན་པོ་ད་འཇམ་མགོན་ས་པཎ་གྱི་སྔོན་ལ་རེད། ད་ནི་འབྲི་གུང་གང་ལྟར་སྐྱོབ་པ་འཇིག་རྟེན་མགོན་པོ་ད་འབྲི་གུང་དགོན་པ་ཕྱག་བཏབ་མཁན་ཁོ་རང་གི་འབྲི་གུང་དགོངས་གཅིག་ནང་ལོགས་ལ་ཡ་བདག་གཞན་མཉམ་བརྗེའི་ལག་ལེན་འདི་ས་མཐོན་པོའི་ཉམས་ལེན་རེད། ལས་དང་པོ་པས་བྱེད་ཡ་མ་རེད་གསུངས་ཡོད་རེད། ད་དེ་ལ་ཡ་འཇམ་མགོན་ས་པཎ་གྱིས་བཀའ་བཀྱོན་གནང་ཡོད་རེད། ད་འཇམ་མགོན་ས་པཎ་གྱིས་བཀའ་བཀྱོན་གནང་བ་དེ་ཏག་ཏག་དེ་བསྡད་ཀྱི་ཡོད་རེད། ད་ཡིན་ནའི་འབྲི་གུང་སྐྱོབ་པ་འཇིག་རྟེན་མགོན་པོ་གིས་དགོངས་པ་རྒྱ་ཆེན་པོ་ཞིག་བཞེས་པའི་བཀའ་མོལ་རེད་ད། དེ་གཏོང་ལེན་ཉམས་ལེན་དེ་ལས་སླ་པོ་ཡོད་མ་རེད། ཅིག་གཏོང་ལེན་ཉམས་ལེན་དངོས་གནས་དྲང་གནས་བྱེད་ཀྱི་ཡིན་ན་གཞན་གྱི་སྡུག་བསྔལ་སོ་སོས་ལེན་གྱི་ཡོད་རེད་བ། ད་དམིགས་པའི་ཚུལ་དུ་ད་རེད། དམིགས་པའི་ཚུལ་དུ་ད་རེད་དེ། དེ་ཡིན་ཙང་བློ་སྦྱོང་གི་དཔེ་ཆ་དེ་ཚོ་ནང་ལོགས་ལ་ཡ་གཞན་གྱི་སྡུག་བསྔལ་དངོས་གནས་དྲང་གནས་གཏོང་ལེན་ཉམས་ལེན་བྱེད་འོང་དུས་ག་ལ་གཏོང་ལེན་ཉམས་ལེན་ཚད་ལོངས་པ་བྱས་པས་ན་གཞན་གྱི་སྡུག་བསྔལ་སོ་སོའི་སྟེང་ལ་ལེན་དུས་ག་ལ་ཡ་སོ་སོ་ཏོག་ཙམ་མ་སྐྱིད་པ་ཡོང་གི་རེད་གསུང་གི་འདུག་བ། ཁོ་བདག་འཛིན་ལ་གནོད་ཀྱི་ཡོད་རེད་བ། ད་སོ་སོ་ཏོག་ཙམ་མ་སྐྱིད་པ་ཡོང་གི་མི་འདུག་ན་གཏོང་ལེན་གྱི་ནག་ཐིག་ཐེབས་ཡོད་མ་རེད་གསུང་གི་འདུག་བ། ད་དེ་ཚོ་བྱེད་དུས་ག་ལ་ག་རོ་བློ་ཁོག་ཆེན་པོའི་ཉམས་ལེན་ཡིན་ཙང་ནུབ་ཕྱོགས་ལ་ཡ་དེའི་རིགས་དེ་བསླབ་ས་ཡོད་མ་རེད། ཐོག་མ་ཁ་སང་ཅིག་སེམས་ཀྱི་ནུབ་ཕྱོགས་སྤྱི་ཚོགས་གཅིག་ལ་ཡ་དངངས་སྐྲག་འདི་ཁྱབ་ཆེན་པོ་ཞེ་པོ་ཅིག་ཡོད་རེད། སྤྱི་བཏང་ནས་འདིའི་སྒང་ལ་ཡ་མི་མང་པོ་ཅིག་ད་གཅིག་པོ་གཅིག་པོ་བསྡད་བསྡད་ཀྱི་ཡོད་རེད་བ། བཟའ་ཚང་ཡིན་སྤུ་གུ་ཡིན་ནའི་སྤུ་གུ་གཅིག་གཉིས་ཙམ་མ་གཏོགས་ཡོད་མ་རེད། བཟའ་ཚང་ཆུང་ཆུང་བྱས་ཨ་ནི་ཅིག་འདུས་སྡེ་ཚོགས་ནས་ཀོ་མིའུ་ནི་ཊི་དེ་འདྲ་ཡོད་མ་རེད་བ། ད་དགེ་འདུན་གྱི་སྡེ་དང་ཅིག་སོ་སོ་སྙིང་ཉེ་པོ་ཡོད་ས་ཨ་ནི་ལས་ཀ་ག་བ་རག་ས་ལ་ས་ཆ་དེ་སྤོས་བཞག་གི་ཡོད་རེད། དེ་བྱེད་དུས་ག་ལ་ཅིག་ག་འདྲ་འགྲོགས་འདྲིས་ཡོད་པ་ཚང་མ་མང་ཆེ་ཁ་ཐུག་ཁ་ཐུག་འཕྲད་སའི་འཕྲད་སའི་མ་གཏོགས་སྙིང་ཉེ་པོ་བཞག་ས་གི་མི་ཞེ་དྲག་མེད། འདི་སྒང་ལ་ཡང་ཅིག་ཆོས་དད་གཏིང་ཟབ་ཡག་པོ་ཡོད་ན་ཡང་ཆོས་ཀྱི་ཉམས་ལེན་གྱི་ཐོག་ནས་ང་ཚོ་བོད་པ་རྒན་པ་དང་ཕྱི་རྒྱལ་དུ་བ་ཡོད་པའི་རྒན་འཁོགས་གཉིས་བར་ལ་ཁྱད་པར་ག་རེ་རེད་ཟེར་ན། བོད་པ་རྒན་པ་དེ་ད་རྒན་ཡོལ་ཐེབས་ཚར་བའི་གཞུག་གུ་དེ་ཞེ་དྲག་ཞེ་དྲག་འགུལ་སྐྱོད་ཀྱི་རྒྱབ་སྐྱོར་མི་འདུག་ནས་ལག་པར་ཕྲེང་བ་ཞིག་གིས་ཨོཾ་མ་ཎི་པདྨེ་ཧཱུྃ་ལོ་ཟེར་གླིང་སྐོར་སྐོར་ར་ཕྱིན་ཇ་མཉམ་པོ་འཐུང་བསྡད་བསྡད་ཀྱི་རེད་བ། ད་དེ་ག་འདྲ་སེམས་པ་སྐྱིད་པོ་ཡོད་རེད། ད་ནུབ་ཕྱོགས་དེ་གི་དེ་ནི་རྒན་གསོ་ཁང་ནང་ལོགས་ལ་ད་ཤི་ཁུག་བཏང་བསྡད་རྒྱུར་སྙིང་རྗེ། ཆོས་ནི་ཡོད་མ་རེད། མ་ཎི་འདོན་ཡ་ནི་ཡོད་མ་རེད། སྐོར་ར་རྒྱབ་ས་དགོན་པ་ནི་ཡོད་མ་རེད། ལྷ་ཁང་ནི་ཡོད་མ་རེད། ད་དངོས་གནས་དྲང་གནས་འདི་སྤྱི་ཚོགས་ཁོ་རང་ཁོར་ཡུག་གི་ཐོག་ནས་དེ་འདྲ་ཆགས་རེད་བ། ད་ཆགས་དུས་ག་ལ་སེམས་ཡུར་བུ་དང་ལོན་ལི་ནེས་དང་སེམས་ཀྱི་དཀའ་ངལ་ཡོད་དེ་ཉིད་ཀྱི་སྤྱི་ཚོགས་ནང་ལ་ཁྱབ་ཆེན་པོ་རེད། དེ་དང་མཉམ་པོ་ལ་ཡང་རྣམ་རྟོག་ཚ་བོ་བྱས་ལམ་སང་དེ་འདྲ་ཡོད་དུས་ག་ལ་ད་སེམས་ཀྱི་ན་ཚའི་རིགས་ལ་ཡང་སྙིང་རྗེའི་ཉམས་ལེན་དང་དེ་ཚོ་གི་ཞེ་པོ་ཕན་གྱི་ཡོད་རེད། དེ་ཙང་ཕྱིས་སུ་ནུབ་ཕྱོགས་ལ་ཁྱབ་ཆེན་པོ་འགྲོ་ཡ་དེ་ཁོ་ཚོ་ནང་པ་བྱེད་མཁན་འགྲོ་ནི་མ་རེད་ད། རེད་བ། ཁོ་ཚོ་ནང་པ་བྱེད་མཁན་འགྲོ་ནི་མ་རེད། ནང་པ་ག་རེ་བྱེད་ནི་བྱེད་དགོས་རེད་བ། གཅིག་ནུབ་ཕྱོགས་ལ་ཡ་གཅིག་ཆོས་རུབ་ཀྱི་ལམ་ལུགས་གསར་བ་ག་རེ་བྱས་ན་སྔོན་ལ་སོ་སོ་སྒེར་གྱི་ཁེ་ཕན་མེད་ན་དོ་སྣང་ཁོ་རང་བྱེད་ཀྱི་མ་རེད་བ། སྤྱི་ཚོགས་འགྲོ་སྟངས་ཁོ་རང་ད་ག་རེད། རང་ལ་ཁེ་ཕན་མེད་ན་དོ་སྣང་ཁོ་རང་བྱེད་ཀྱི་མ་རེད། ད་རང་ལ་ཁེ་ཕན་ཞིག་རག་གི་ཡོད་རེད་བ། ཅིག་ནང་པ་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་ཕན་པ་ཐེངས་མ་མང་པོ་ཆིབས་བསྒྱུར་གནང་བྱས་གསུང་ཆོས་གནང་བཀའ་སློབ་གནང་དུས་ག་ལ་ད་མི་དཔེ་ཁྲི་ཕྲག་འབུམ་ཕྲག་མང་པོ་ཡོང་གི་ཡོད་རེད། དེ་ཚོའི་ནང་ལོགས་ནས་ནང་པ་དངོས་གནས་བྱེད་མཁན་ཧ་མཐོ་ན་5%ཡོད་འགྲོ། 10%ཡོད་འགྲོ། དེ་མིན་ཚང་མ་ནང་པ་མ་རེད། ད་ཡིན་ནའི་ཁོ་ཚོ་ནང་པའི་བསླབ་བྱ་དང་སྐྱབས་མགོན་རིན་པོ་ཆེའི་གསུང་ཆོས་དང་དེ་འདྲའི་གི་ཐོག་ནས་སོ་སོ་ཉིན་རེ་ཉིན་རེའི་མི་ཚེའི་ནང་ལོགས་ལ་སེམས་པ་སྐྱིད་པོ་ཡོང་ཡ་ཅིག་དང་ཏོག་ཙམ་བློ་ཁོག་ཆེ་ཡ་ཡོང་ཡ་ཅིག་དང་ཏོག་ཙམ་བློ་ལྷོད་པ་ཡོང་ཡ་ཅིག་གི་ཐབས་ཤེས་ཅིག་བཙལ་གི་ཡོད་རེད་བ། ཁོ་རག་གི་ཡོད་རེད་བ། དེ་འདྲའི་གི་ཐོག་ནས་ཅིག་ག་ནང་པ་ལ་ཡ་དེང་སང་ཆེ་མཐོང་ཞེ་པོ་ཅིག་ཡོད་རེད། དེ་ཚོ་འདི་མཁྱེན་པ་གནང་ན་ཡག་པོ་རེད། དེ་ཡོད་པ་ནང་བཞིན་གྱི་ནང་པའི་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ཤེས་བྱའི་མཛོད་དང་མ་སོང་ན་ཕྱུག་པོ་ཞེ་པོ་ཅིག་ཡོད་རེད་ད། གཅིག་སེམས་ཀྱི་བདེ་སྐྱིད་དང་སེམས་ཀྱི་བློ་ཁོག་སྤྲད་ཡ་དང་སེམས་ཀྱི་ཅིག་གུ་ཡངས་སྟོན་ཡ་དང་དེ་ཚོའི་ཐོག་ལ་ནང་པ་ནང་ལོགས་ལ་ཧ་ལས་པའི་ཡོད་རེད། ད་དེ་ཚོ་དང་སྤྱོད་འཇུག་དང་བློ་སྦྱོང་དང་ཨ་ནི་དེ་ནང་བཞིན་སེམས་ཁམས་རིག་པའི་གི་དངོས་ཁམས་དེ་ཚོའི་ཐོག་ནས་བློ་སྦྱོང་བྱེད་མཁན་ན་དངོས་གནས་དྲང་གནས་དཔེ་ར་པོ་ཡོད་རེད། ང་ཚོ་ད་ལྟ་ཇོ་བོ་རྗེ་གིས་གསུངས་ཡོད་པ་ག་ས་སྦྲང་མ་འོད་ནས་འཛག་ཡང་རུང་། ཡང་ཉོན་མོངས་སྐྱེ་བའི་ཡུལ་རྣམས་ལ། དགེ་བཤེས་ཡིན་པ་སུས་མཐོང་བ། མི་དེ་གང་དུ་གནས་ཀྱང་བདེ། འདི་ཚོ་འདི་དངོས་གནས་དྲང་གནས་བློ་ཁོག་གི་གཏམ་རེད་བ། གཅིག་དགྲ་ཡིན་ནའི་འདྲ་འདུག་གཅིག་གནོད་པ་སྐྱེལ་མཁན་འདྲ་འདུག་བྱམས་པོ་བྱེད་མཁན་འདྲ་འདུག་འདྲའི་མི་དཀྱུས་མ་ལ་ཡ་ཆགས་སྡང་གི་ཉོན་མོངས་སྐྱེ་བའི་ཡུལ་དེ་ཚོ་ལ། ཨ་ནི་གཅིག་དགེ་བའི་བཤེས་གཉེན་གྱི་འདུ་ཤེས་བྱས་བྱས་ཆོས་ཀྱི་བསླབ་བྱ་ལེན་ཐུབ་མཁན་གྱི་མི་དེ་ག་བ་བསྡད་ཀྱི་ནས་ཁོ་སྐྱིད་ཐག་ཆོད་བསྡད་ཀྱི་རེད། ད་དེ་ད་ག་རེད་བ། རེད་བ། ད་ག་ད་ཅིག་ཨ་ནི་ད་ན་ཁ་ཆེ་པཎ་ཆེན་གྱི་ག་རེ་ཟ་ སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག་གང་ལྟར་སྐྱིད་པོ་བྱུང་ན་ངས་གཞན་གྱི་ཕན་གང་ལྟར་བདེ་སྐྱིད་ཀྱི་དོན་དུ་བསྔོ་བ་བྱེད་ཀྱི་ཡིན། ཨ་ནི་ཕན་བདེས་ནམ་མཁའ་གང་བར་ཤོག་སྨོན་ལམ་རྒྱབ། སྡུག་ན་ག་ས་གཞན་གྱི་སྡུག་བསྔལ་ལས་སྡུག་བསྔལ་རྒྱ་མཚོ་སྐོམ་པར་ཤོག་སྐེམ་པར་ཤོག་ད་སྡུག་པོ་བྱུང་སོང་ན་ད་ངས་སྡུག་བསྔལ་མྱངས་པ་དེའི་རྐྱེན་བྱས་བྱས་གཞན་གྱི་སྡུག་བསྔལ་དེ་ནང་བཞིན་མྱང་ཡ་ཚང་མ་ངའི་སྒང་ལ་བབས་པར་ཤོག་ངའི་རྐང་ལག་འདི་སྒང་སླེབས་པར་ཤོག་སྨོན་ལམ་རྒྱབ་བྱས་བློ་ཁོག་བྱེད་དགོས་རེད་བ། ད་འདི་བྱེད་ཡོང་དུས་ག་ལ་ཅིག་སྐྱིད་སྡུག་ག་རེ་བྱུང་པ་ཡིན་ནའི་ཁོ་ཆོས་ཀྱི་ཉམས་ལེན་ལ་འཁྱེར་ཐུབ་མཁན་ཅིག་མི་གཅིག་ན་ད་ཁོ་ལ་ཡ་བར་ཆད་ཟེར་མཁན་ཅིག་ཡོད་མ་རེད། དེ་ཙང་དེ་ཅིག་བརྟན་པ་མ་ཐོབ་བར་དུ་རྐྱེན་ངན་གནོད། ཅིག་སེམས་ཀྱི་བརྟན་པ་མ་ཐོབ་བར་དུ་རྐྱེན་ངན་བར་ཆད་ཀྱི་གནོད་པ་ཡོང་གི་ཡོད་རེད། བརྟན་པོ་ཐོབ་ན་རྐྱེན་ངན་གྲོགས་སུ་འགྱུར། ཅིག་སེམས་ཀྱི་བརྟན་པ་རུ་ཅིག་ག་ལ་གང་འཚམ་ཐོབ་སོང་ན་ཨ་ནི་རྐྱེན་ངན་ག་རེ་འཕྲད་པ་ནས་ཁོ་གྲོགས་ལ་འགྲོ་གི་ཡོད་རེད་བ། ད་གྲོགས་ལ་འགྲོ་ཟེར་ལབ་དུས་ཅིག་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ཡ་དང་སྟོང་ཉིད་ལྟ་བ་ཉམས་ལེན་བྱེད་འདི་འདྲའི་སྒང་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་ཙང་སྐྱིད་སྡུག་ག་རེ་ཡིན་ནའི་བཟོད་ཐུབ་ཡ་ཅིག་དང་ཨ་ནི་འཕྲལ་ལ་གང་སྡུག་སྒོམ་ལ་སྦྱར། ད་ཅིག་ཉམས་ལེན་བྱས་ཉམས་ལེན་བྱས་ཟེར་ལབ་དུས་ལན་གཅིག་མི་གཅིག་གདན་གཅིག་གི་སྒང་ལ་ཆུ་ཚོད་གཅིག་གཉིས་བསྡད་ནས་འདོན་པ་འདོན་འདི། གཅིག་པོ་སྐད་ཆ་མ་རེད་ད། ཅིག་ཁ་ཡོད་ལག་ཡོད་ཀྱི་ཉམས་ལེན་འདི་ཉིན་རེ་ཉིན་རེའི་མི་ཚེའི་ནང་ལོགས་ལ་ཡ། ནང་ཆོས་ནས་གསུངས་བཞག་པའི་བསླབ་བྱ་འདི་གའི་དེ་ལག་བསྟར་བྱེད་ཀྱི་འདུག་མི་འདུག་འདི་རེད་བ། སྐྱབས་མགོན་རིན་པོ་ཆེ་ཡང་ནས་ཡང་དུ་གསུང་གི་ཡོད་རེད་ནུབ་ཕྱོགས་ལ། ང་ཞོགས་ཀས་ཆུ་ཚོད་གསུམ་བཞི་མན་ཙམ་ཅིག་སྒོམ་རྒྱག་གི་ཡོད། ད། སྔ་པོ་ཆུ་ཚོད་གསུམ་དང་ཕྱེད་ཀ་ཙམ་བཞེངས་གནང་གི་ཡོད་རེད། གསུམ་པ་ཙམ་བཞེངས་གནང་གི་ཡོད་རེད། ཡིན་ནའི་འདི་ངའི་སྒོམ་འདི་ངའི་བེ་ཊི་རི་ཆར་ཇི་བྱས་པ་ནང་བཞིན་ཡིན་ད། ད་ཕོན་དང་མ་ཚོ་ནས་ཆར་ཇི་བྱས། ད་ཕོན་ཆར་ཇི་བྱས་ནས། དགོས་པ་ག་རེ་བེད་སྤྱོད་བྱེད་དགོས་རེད་བ། དེ་ཙང་དེ་བེད་སྤྱོད་དེ་ཉིན་རེ་ཉིན་རེ་གི་མི་ཚེ་སྤྱོད་པའི་ནང་ལོགས་བེད་སྤྱོད་བྱེད་དགོས་རེད་བ། དེ་ཙང་དེ་ཆོས་ཀྱི་ཉམས་ལེན་ལབ་དུས་ག་ལ་དེ་ཚོ་བློ་སྦྱོང་འདི། ད་ལྟ་ང་ཚོས་དཔེ་ཆ་ལྟ་བའི་ཞོར་ལ་ཡ་བློ་སྦྱོང་འདི་ཡང་ནས་ཡང་དུ་བལྟས་ཀློག་བློ་སྦྱོང་འདི་ཚོ་གཞུང་རྒྱས་པོ་ཡོད་མ་རེད། བློ་སྦྱོང་བསླབ་བྱ་འདི་གི་དེ་ཉིན་རེ་ཉིན་རེ་མཉམ་པོ་འཁྱེར་བ་ཡིན་ན། སོ་སོ་ལ་ཁེ་ཕན་ཡོད་རེད། ཨ་ནི་སེམས་ཀྱི་བདེ་སྐྱིད་ལ་ཁེ་ཕན་ཡོད་རེད། ཨ་ནི་སྤྱིར་བཏང་ནས་དངངས་སྐྲག་ཞེ་དྲག་རང་མེད་པ་བྱས་མི་ཁོ་རང་གཤིས་ཀ་དེ་ལྷོད་ཅིག་ད་ག་འདྲ་ཅིག་ལྷག་པར་དུ་ང་ཚོ་ནང་པ་སངས་རྒྱས་པ་ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་དང་ཨ་ནི་ཅིག་མི་རྟག་པ་དང་ད་མང་པོ་ཚང་མ་ཡིད་ཆེས་བྱེད་མཁན་ཅིག་གིས་རྐྱེན་ངན་ཆུང་ཆུང་ཞིག་འཕྲད་དུས་སྐོར་ལ་ཁ་ལྕགས་སྣ་རེ་སྐད་རྒྱབ་ཞེ་པོ་ཧ་ལས་ལས་བྱས་དེ་ཁྱི་ཏེས་ཁྱད་མཚར་འདུག་བ་དེ། དེ་ཚེ་འདི་ནང་པ་སངས་རྒྱས་པའི་ཞག་རྩི་དེ་ག་ཚོད་སྟོན་དགོས་རེད་ལབ་ན། ཁོ་རྐྱེན་ངན་འཕྲད་པའི་སྐབས་དེ་གདོང་ལེན་བྱེད་ཀྱི་ཐབས་ཤེས་ཡོད་པ་ཞིག་སྟོན་དགོས་རེད་བ། དེ་ཙང་མ་འོངས་པ་ལ་འདི་ནས་ཐོན་རྗེས་ཆོས་ཚོགས་རོབ་ཅིག་ཟིན། གཞན་ལ་ཆོས་བཤད་པ་ཡིན་ནའི། ད་ཅིག་ཤར་ཕྱོགས་ཀྱི་སྤྱི་ཚོགས་ལ་ནི་ཏོག་ཙམ་དྲག་གི་རེད། ད་ཁོ་མང་ཆེ་དད་པ་ཐོག་འགྲོ་བཞག་གི་ཡོད་རེད་བ། ཞབས་བརྟན་བྱས་འདོན་པ་འདོན་སྔགས་སྤྲད་ཅིག་བྱས་འགྲིག་འགྲོ་བ་རེད། ད་ནུབ་ཕྱོགས་ཀྱི་སྤྱི་ཚོགས་ལ་འདི་འགྲོ་ས་ཡོད་མ་རེད། ཆོས་ཚོགས་དེ་ཚོ་ནང་ལ་མང་ཆེ་ནང་ལ་མི་ཚོ་ཆོས་ཉན་ག་ཡོང་གི་རེད། ཆོས་ཉན་ག་ཡོང་དུས་ག་ལ་ཁོ་ཚོ་ད་ཐར་པ་ཐམས་ཅད་མཁྱེན་པ་ཁ་ནས་ལབ་ཀྱི་ཡོད་ཀྱི་རེད་དེ། དོན་དག་ངོ་མ་སེམས་ཀྱི་བདེ་སྐྱིད་བཙལ་ག་ཡོང་གི་རེད། ཚང་མ་སེམས་ཀྱི་ཞི་བདེ་ཅིག་བཙལ་ག་ཡོང་གི་རེད། དེ་སེམས་ཀྱི་ཞི་བདེ་བཙལ་བ་ལ། ཆོས་བཤད་མཁན་ཁོ་རང་ལ་ཡང་སེམས་ཀྱི་ཞི་བདེ་ཏོག་ཙམ་མེད་ན་ད་དེ་ཁག་པོ་ཞེ་པོ་ཅིག་རེད་བ། དེ་ཨ་ནི་ལྷག་པར་དུ་མི་དེ་ཚོ་ཚང་མ་སྤྱང་པོ་རེད། ཁོ་ཚོ་དྲི་མ་ཁ་གི་རེད་བ། ད་དྲི་མ་ཚོར་གི་རེད། ད་ཁོ་འདི་བླ་མ་དགེ་བཤེས་ཁོ་རང་དངངས་སྐྲག་ཆེན་པོ་དང་རྒྱུ་ལ་དགའ་པོ་དང་གཏམ་ལ་ཁྲོ་བོ་དང་ཅིག་ཁྲ་ཁྲ་བམ་བམ་བྱེད་དགོས་ཡིན་དུས་ན་གང་ལྟར་མི་སྤྱང་པོ་ཚོ་ལ། ཉི་མ་གཅིག་བསྡད། ཉི་མ་གཉིས་བསྡད། བདུན་ཕྲག་གཅིག་བསྡད། བདུན་ཕྲག་གཉིས་བསྡད་དེ་ཚོར་དགོས་རེད་བ། དེ་ཙང་དེ་སོ་སོའི་ངོས་ནས་ད་ནི་དཔེ་ཆ་ལྟ་བའི་སྐབས་ལ་ཡང་ཅི་ཐུབ་ཐུབ་ཀྱི་བློ་སྦྱོང་དང་དེ་གྱིས་དེ་འདི་བྱས་བྱས་ནས་ཏོག་ཙམ་བློ་ཁོག་ཡོད་པ་ཅིག་བཟོས་ནས་སེམས་ཀྱི་སེམས་ཁམས་རིག་པ་དང་འབྲེལ་བ་ཡོད་པའི་སེམས་ཀྱི་བསླབ་བྱ་དེ་གྱིས་ནང་པའི་གཞུང་ནས་ཐོན་པ་དེ་སོ་སོ་རང་གི་ཉིན་རེ་ཉིན་རེ་ནས་ད་ལྟ་ནས་བེད་སྤྱོད་བྱས་ཤིང་བསམ་སྟངས་བཤད་ན་ཤེས་ཡང་ད་ལྟ་དཔེ་ཆ་བལྟས། ཉམས་ལེན་ནི་རྗེས་མ་བྱེད་ཀྱི་ཡིན་ལབ་ད་འདི་མ་གཞི་རྗེས་མ་ཁོ་རང་ཡོང་འགྲོ་ཡོད་མེད་ཧ་གོ་མ་རེད་བ། འདི་མི་རྟག་པ་ཁས་ལེན་མཁན་ཚོ་གི་རྗེས་མ་དེ་ག་དུས་ཡོང་མེད། དེ་ཡང་དེ་འཆར་གཞི་འཁྲུག་ཡས་ཉེན་ཁ་ཡོད་རེད་ད། ད་ལྟ་ངས་ཡ་ང་ཉམས་ལེན་བྱེད་དུས་ཚོད་མེད། ང་དཔེ་ཆ་ད་ད་དེ་བྱེད་ཀྱི་ཡིན་ས་རྗེས་དུ་བ་ཅིག་ཉམས་ལེན་བྱེད་ཀྱི་ཡིན་ས་དེ་ད་ལྟ་གུང་ཐང་རིན་པོ་ཆེ་གིས་གཅིག་གསུངས་ཡོད་པ་ག་ད་དམ་ཆོས་ག་རེ་གཅིག་ག་འདྲ་དང་པོ་ངས་ལ་ཡ་དམ་ཆོས་མ་ཤེས་པར་ལོ་20་ཟིན། ཨ་ནི་ཤེས་ནས་བྱེད་ལོང་མེད་པ་20་འགྲོ། ཨ་ནི་ག་འདྲ་དེ་ནི་རྒན་འཁོགས་ཆགས་ནས་ལོ་20་འགྲོ། མི་ཚེ་སྟོང་པར་ཟད་པའི་རྣམ་ཐར་ཡིན་ཟེར་དུས་ཚོད་དེ་ཉེན་ཁ་བལྟས་ཚོར་བསྟན་ཙང་ཅིག་དཔེ་ཆའི་ཉམས་ལེན་ཟེར་མཁན་དེ་ཡིན་གཅིག་མིན་གཅིག་ཆོས་རར་འགྲོ་གི་ཡོད་དུས་ག་ལ་ང་ཉམས་ལེན་བྱེད་དུས་ཚོད་མེད་དེ་བསམ་སྟངས་ཡོད་མ་རེད་ད། རེད། གཅིག་དེ་ཉམས་ལེན་དང་དེ་མཉམ་པོ་འགྲོ་དགོས་རེད། དེ་ཚེ་དེ་ང་ངས་མ་ཆ་དཔེ་ཆ་བལྟས་པའི་སྐབས་ལ་ཡ་ད་ངའི་དགེ་རྒན་དེ་ང་ཁེ་བཟང་གཅིག་ག་རེ་རེད་ཟེར་ན་ངའི་དགེ་རྒན་དེ་ཤག་དགེ་རྒན་སྐྱབས་རྗེ་འཛིན་མེད་རིན་པོ་ཆེ་རེད་བ། དེ་སྐྱབས་རྗེ་འཛིན་མེད་རིན་པོ་ཆེ་ཨིན་ཇིའི་ནང་ལ་ཞུས་པས་ན་all rounded ཟེར་དེ་རེད། teacher སྙན་ངག་མཁྱེན་གྱི་ཡོད་རེད། བརྡ་སྤྲོད་མཁྱེན་གྱི་ཡོད་རེད། གཞུང་མཁྱེན་གྱི་ཡོད་རེད། ད་དཔེ་ཨ་ནི་ཉམས་བཞེས་ཡག་པོ་ཡོད་རེད། བླ་མ་ནི་རེད། དེ་ཙང་སྐྱབས་རྗེ་རིན་པོ་ཆེ་ང་ས་ནས་མ་གཞི་ང་སྔས་མ་ཆུང་ཆུང་སྐབས་ལ་ཡ་ང་ང་རྒྱལ་གྱི་དཀའ་ངལ་ཏོག་ཙམ་ཡོད་རེད། དེ་ཅིག་སྤོབས་པ་ཐོབ་རོགས་ཅིག་ག་ས་ནས་ད་སློབ་གྲྭ་བསྡད་པའི་སྐབས་ལ་ག་དུས་ནས་ཨང་ཀི་དང་པོ་རྐྱང་རྐྱང་ལེན། ཨ་ ཨ་ནི་ང་དང་ཨང་ཀི་གཉིས་པ་ཞིག་བར་དུ་ལ་ཨང་ཀི་མང་པོ་ཁྱད་པར་ཡོད་རེད། ཨ་ནི་རྫོང་ཁ་ཆོས་སྡེ་བསྡད་པའི་སྐབས་ལ་ཕལ་ཆེར་བློ་འཛིན་གྱི་ཐོག་ལ་ང་དང་དེ་སྤུ་གུ་གཞན་དག་ཚོ་བར་དུ་ཁྱད་པར་ཞིག་ཡོད་རེད། ད་ཤར་རྩེ་སྡེ་བ་སླེབས་དུས་ག་ལ་དཔེ་ཆ་ཡག་པོ་ཡོད་དུས་ག་རིན་པོ་ཆེ་ང་གསུང་གི་རེད། ད་དེ་ཚན་གཞན་པ། ཁོ་སྟོབས་ལྟ་བ་ཡོད་རེད། བླ་མ་ལ་གུས་བཀུར་བྱེད་དུས་ག་ལ་ཁོས་མགོ་དེ་སྒུར་བྱས་མ་གཏོགས་གཟུགས་པོ་ཆ་ཚང་སྒུར་གི་མ་རེད། དེ་རིན་པོ་ཆེས་ང་ཡང་ནས་ཡང་དུ་གསུངས་རྗེས་ང་ལ་ཡང་དངོས་གནས་དྲང་གནས་ཞེ་པོ་ཅིག་བློ་སྦྱོང་གི་ཐོག་ནས་སེམས་འགུལ་ཞེ་པོ་ཐེབས་སོང་། དེ་ཙང་ང་ཁེ་བཟང་ཞེ་དྲག་རག་ཡོད་རེད། རིན་པོ་ཆེ་གིས་ད་ལྟ་དཔེ་ཆ་ཅིག་ལྟ་བའི་སྐབས་ལ་ཡ། པཎ་ཆེན་ཡིག་ཆ་གཅིག་པོ་མ་ཡིན་པ་སྒོ་མང་ཡིག་ཆ་ལྟ་བཅུག་རེད། སྒོ་མང་ཡིག་ཆ་དེ་མཐོང་རྒྱ་ཆེན་པོ་ཞེ་པོ་ཅིག་རེད་དོ། རྣམ་འགྲེལ་དང་ཚད་མ་དེ་ཚོ་རེད་དེ། གྲུབ་མཐའ་ཆེན་མོའི་རྩ་བ་ཅིག་དང་བློ་འཛིན་བྱས་བཅུག་རེད། ལྕང་སྐྱ་གྲུབ་མཐའ་ཆ་ཚང་ཀློག་བཅུག་རེད། དེ་ཚོ་དེ་འདྲའི་གི་ཐོག་ནས་ཨ་ནི་ལྷག་པར་དུ་ཉམས་ལེན་སྒང་སླེབས་ཡོང་དུས་ག་ལ་རིན་པོ་ཆེ་གིས་གསུང་གི་རེད་ད། ཅིག་ཆོས་ཉམས་ལེན་གཞན་དག་དེ་ཚོ་རེད་དེ་མིང་རྫིག་པོ་ཡོད་རེད། ད་ཡིན་ནའི་སོ་སོ་སྒེར་ལ་ཉིན་རེ་ཉིན་རེ་ཕན་ཐོགས་ཆེ་ཤོས་དེ་བློ་སྦྱོང་རེད་ད་གསུང་གི་རེད། བློ་སྦྱོང་ཉམས་ལེན་དེ་དངོས་གནས་དྲང་གནས་བདེན་པ་རེད་ཤག་དེ་ཙང་དཔེ་ཆ་ལྟ་མཁན་ཚོ་ཞར་དང་ཞོར་བློ་སྦྱོང་ཉམས་ལེན་དེ་ལག་ལེན་འཁེལ་ཐུབ་པ་བྱས། ཨ་ནི་བློ་སྦྱོང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་གཅིག་དེ་བློ་སྦྱོང་གི་ཉམས་ལེན་ལ་གོ་རིམ་གང་ཡང་ཡོད་མ་རེད། བློ་སྦྱོང་ཉམས་ལེན་དེ་འགོ་ག་ནས་བཙུགས་བཞག་ན་འགྲིག་གི་རེད་བ། ད་སྔོན་འགྲོ་སྔོན་འགྲོ་ཁག་ཁག་རེད། ད་མཚམས་དམ་ཉན་སྔོན་འགྲོ་ཁག་ཁག་རེད་མ་གཏོགས་དེ་མིན་གྱི་བློ་སྦྱོང་ཉམས་ལེན་ལྷག་མ་དེ་གྱིས་དེ་འགོ་ག་ནས་བཙུགས་བཞག་ན་འགྲིག་གི་རེད། ག་ས་ཉོན་མོངས་ག་ས་གང་ཆེ་སྔོན་ལ་སྦྱོངས། རགས་པ་གང་ཡིན་སྔོན་ལ་སྦྱོངས་ཞེས་བྱས། ཨ་ནི་གང་ལྟར་ཉམས་ལེན་ཐམས་ཅད་གཅིག་ཏུ་སྤུངས་ཞེས་བྱས། སྙིང་རྗེའི་ཉམས་ལེན་སྒང་ལ་སྤུངས་ཡས་དང་དེ་གྱིས་དེ་བློ་སྦྱོང་འདི་རྙོག་དྲ་ཚ་པོ་རྩ་ནས་ཡོད་མ་རེད། ཁ་ཐུག་ཁ་ཐུག་དེ་ག་རེ་ཕན་གྱི་འདུག་ནས་དེ་འདི་བྱས་དེ་ཡིན་ཙང་ང་རང་ཚོའི་ད་ལྟ་བློ་སྦྱོང་དོན་བདུན་མ་གི་དཔེ་ཆ་ཡོད་རེད། དེ་ཚོ་དེ་ལྟ་དེ་བྱས། ཨ་ནི་གང་ལྟར་སེམས་ཁམས་རིག་པ་དང་འབྲེལ་བ་ཡོད་པའི་གི་གང་ལྟར་རྣམ་གཞག་དེ་གའི་དེ་ལྟ་མངོན་པ་དང་མཛོད་དང་ང་མི་གི་སེམས་སེམས་བྱུང་དེ་ཚོ་ལྟ་ཚར་མཁན་དེ་ཚོ་དེ་ཅི་ཐུབ་ཐུབ་ཀྱི་སོ་སོའི་མྱོང་བ་ལ་ཡ། བསྟུན་གྱི་བསྟུན་གྱི་བྱས། དྲན་པ་ཟེར་ན་ག་འདྲ་ཅིག་འདུག་ཡིད་ལ་བྱེད་པ་ཟེར་ན་ག་འདྲ་འདུག་ཕྱི་ལོགས་མ་བཞག་པ་བྱས། ཨ་ནི་དེའི་བཤད་པ་བྱེད་དུས་ག་ལ་སོ་སོར་གྲོགས་ཡོད་པའི་ཅིག་ཐོག་ནས་བཤད་པ་བྱེད་ཐུབ་དགོས་རེད་པ། ད་དེ་ཚོའི་གྲས་དེ་ག་ད་ནུབ་ཕྱོགས་ལ་ཡ་དེང་སང་དོ་སྣང་ཞེ་པོ་བྱེད་ཀྱི་ཡོད་རེད། ཨ་ནི་སྒོམ་གྱི་ཉམས་སྒྲུབ་ཀྱི་ཐོག་ནས་ག་ད་ད་ལྟ་ངས་བདུན་ཕྲག་བརྒྱད་ཀྱི་སྙིང་རྗེའི་ཉམས་ལེན་ཅིག་བཟོས་ཡོད་རེད། ད་བདུན་ཕྲག་བརྒྱད་རིང་ག་ལ་ཡ་མི་ཚོ་ཐེངས་མ་གཅིག་ཚོགས། ཆུ་ཚོད་2་ཀྱི་རིང་ག་ལ་ཡ་སྒོམ་གྱི་ཏོག་ཙམ་བརྒྱབ། ད་སྒོམ་བརྒྱབ་དུས་ག་ལ་ཡང་ཚང་མ་ཁ་ཁ་ལ་སྡེབ་གཅིག་ལ་བསྡད་དགོས་མ་རེད། ད་སྒོམ་ཁྲིད་མཁན་དེ་གིས་ད་ལྟ་དེ་དབང་བསྐུར་བའི་སྐབས་ལ་ཡང་དམིགས་རྣམ་ཁྲིད་ཀྱི་ཡོད་པ། དེ་ནང་བཞིན་ཁྲིད་ཀྱི་ཡོད་རེད། ད་འདུག་བསམ་བློ་བཏང་། ད་འདུག་སྒོམ་བྱས་བྱས་འདུག་འགྲོ་བསྡད་ཀྱི་ཡོད་རེད། ད་དེ་ཚོ་དེ་ག་ད་ཨ་ནི་དེ་ནས་ག་ལ་གང་འཚམ་ཅིག་བཤད་རེས་བྱས། ཨ་ནི་ག་ད་ཨ་ནི་ག་ཐབས་ཤེས་ཀྱི་ཐོག་ནས་འདི་བྱེད་ཀྱི་ཡོད་རེད། དེ་ཚོ་དེང་སང་ག་ད་སྙིང་རྗེའི་ཉམས་ལེན་དང་དྲན་པ་ཉེར་བཞག་དང་དེ་གའི་དེ་ད་འཕྲོད་བསྟེན་གྱི་རིམ་པའི་སྒང་ལ་འགྲོ་གི་ཡོད་རེད། སློབ་གྲྭའི་ནང་ལ་འགྲོ་གི་ཡོད་རེད། འགོ་ཁྲིད། Leadership Training དེ་འདྲ་ནང་ལ་འགྲོ་གི་ཡོད་རེད། དེ་ག་ས་ག་ལ་སླེབས་བསྡད་ཡོད་རེད། ད་དེ་ང་རང་ཚོས་མཁྱེན་པ་ན་དེའི་ཐོག་ནས་ཅིག་ཅི་ཐུབ་ཐུབ་ཀྱི་ང་རང་ཚོ་གི་དེང་རབས་ཀྱི་ཤེས་པ་དང་མཐུན་པའི་ཐོག་ནས་འགྲེལ་བཤད་རྒྱག་ཡ་ཡོད་པ་ཅིག་བྱུང་ན་ཡག་པོ་ཡོད་རེད། ད་དེའི་ཐོག་ལ་ཡ་ཚན་རིག་གི་སྡེ་ཚན་གྱི་ཐོག་ནས་ཏན་ཏན་ཕྱག་རོགས་གནང་ཐུབ་ཀྱི་རེད། ལྷག་པར་དུ་ཚན་རིག་གི་གང་ལྟར་ཉམས་ཞིབ་བྱས་པའི་གྲུབ་དོན་དེ་གའི་དེ་ཅིག་ད་ཆ་ཚང་ཨིན་ཇི་ནང་ལ་པེ་པར་ཀློག་མ་ཐུབ་པའི་ནས་པེ་པར་གང་ལྟར་གྲུབ་དོན་གལ་ཆེ་དཔྱད་པ་བྱས་བཞག་པའི་གྲུབ་དོན་གལ་ཆེ་བཞག་དང་ཨ་ནི་ཅིག་ག་རེ་ཐོག་ལ་ཡ་ཡོད་མ་ག་རེ་རྙེད་པ་དེ་གའི་དེ་ཅི་ཐུབ་ཐུབ་ཀྱི་ཏོག་ཙམ་ཅིག་དེ་བྱེད་ཐུབ་པས་ན་ཡང་ཚན་རིག་ལས་ཡོང་གི་རེད་བ། མ་འོངས་པ་ལ་ཡ་གང་ལྟར་གདན་ས་གྲྭ་ཚང་ཤར་རྩེ་འདྲ་པོ་གི་ཚན་རིག་གི་སྡེ་ཚན་ནས་དཔེ་ཆ་ཡག་པོ་ཡོད་མཁན། ཨ་ནི་ཚན་རིག་གི་ག་ལ་གང་འཚམ་ཡོད་དེ་ཡིན་ཚུལ་མ་འོངས་པ་ལ་ཡང་ཚན་རིག་པ་མཉམ་པོ་ལ་ཡང་ཉམས་ཞིབ་མཉམ་པོ་བྱས་བྱས། ཨ་ནི་པེ་པར་བཏོན་ཡག་དེ་འདྲ་རྩོམ་ཤོག་བཏོན་ཡག་དེ་འདྲ་ཡོང་གི་རེད་བ། ད་དེ་ཚོའི་ཐད་ལ་ད་མ་འོངས་པ་ལ་ཏན་ཏན་གོ་སྐབས་ཡོད་རེད། དེ་འདྲ་བྱུང་བ་ཡིན་ན། གང་ལྟར་སོ་སོ་ཚན་རིག་པ་ཚན་རིག་ག་ལ་གང་འཚམ་ཞིག་ཤེས་པའི་སྤོབས་པ་ཅིག་ཆགས་ཀྱི་རེད། ཚུར་སྣང་ངོ་དེ་ཚན་རིག་གི་ཐོག་ནས་སོ་སོའི་ནང་པའི་སེམས་ཁམས་རིག་པ་དང་སྒོམ་སྒྲུབ་ཀྱི་ཉམས་ལེན་ལ་ཡང་ཅིག་གོ་བ་དམིགས་བསལ་སྐྱེ་ཐུབ་ཡ་དང་དེ་འདྲའི་གི་ཁྱད་པར་ཡོད་རེད། ལྷག་པར་དུ་གཞན་ལ་ཆོས་འཆད་པའི་འདོད་པ་ཡོད་མཁན་ཚོ་ཅི་ཐུབ་ཐུབ་ཀྱི་དེང་རབས་ཀྱི་ཐ་སྙད་དང་དེང་རབས་ཀྱི་ལྟ་སྟངས་འདི་གའི་དེ་སོ་སོ་ཆོས་འཆད་པའི་ཐབས་ལམ་ལ་ཡ་ཆ་ཤས་ལ་ཡ་ཡན་ལག་ལ་བེད་སྤྱོད་བྱེད་ཐུབ་པས་ན་དེའི་ཚོད་ཀྱིས་དེང་རབས་ཀྱི་མི་ཉན་མཁན་ཚོ་ལ་ཡང་བློ་ལ་འཇུག་པ་ཡོང་གི་རེད་བ། ད་འདི་ཚོ་དེ་དེ་ཡང་ཁོ་གནད་འགག་ཡོད་རེད། ད་ཨ་ནི་ཕུགས་ནས་གང་ལྟར་བསྟན་པའི་ཞབས་འདེགས་རེད། ཞབས་འདེགས་རེད། གང་ལྟར་ཅིག་བསྟན་པ་ཡུན་རིང་གནས་པ་དེ་ང་ཚོ་ཚང་མས་ཡིད་ཆེས་བྱེད་ཀྱི་ཡོད་རེད། ནང་པ་སྤེལ་ཟེར་གྱི་ཡོད་མ་རེད། རེད་བ། ནང་པའི་གཞུང་ནས་གསུངས་པའི་བསླབ་བྱ་འདི་གའི་དེ་གཞན་གྱི་སྡུག་བསྔལ་སེལ་བའི་ཐབས་ལམ་དང་བདེ་སྐྱིད་སྒྲུབ་པའི་ཐབས་ལམ་ལ་ཡང་ཞབས་ཕྱི་བྱ་དགོས་རེད། དེ་བྱང་ཆུབ་སེམས་དཔའི་སྤྱོད་པ་རེད། རེད་བ། བྱང་ཆུབ་སེམས་དཔའི་སྤྱོད་པ་དངོས་གནས་དྲང་གནས་དེ་གཞན་ཕན་བྱས་དེ་རེད་བ། དེ་གཞན་ཕན་བྱས་དེ་གཞན་ཕན་བྱས་པ་ལ་ཡིན་གཅིག་མིན་གཅིག་ཚང་མ་ནང་པ་བཟོ་དགོས་སྐོར་ཡོད་མ་རེད། ཚང་མ་ནང་པ་བཟོ་ཐུབ་ཀྱི་ཡོད་མ་རེད། རེད་བ། བཅོམ་ལྡན་འདས་ཕེབས་ནས་བཟོ་མ་ཐུབ་ན་སུས་བཟོ་ཐུབ་རེད། ད་དེ་ང་ཚོ་ཅིག་ནང་པ་ཞེ་པོ་ ཁྱབ་སྤེལ་བྱས་ནས་ཨ་ནི་མི་མང་རུ་ཕྱིན་བྱས་ང་ཚོ་ཅིག་ཁག་བསྟན་བྱས་ཁེ་ཁེ་ཡོད་མ་རེད། དེ་ད་དེ་ལས་ད་ཀུན་སློང་ཡག་ཤོས་དེ་གཞན་ཕན་བྱེད་ཡག་བསམ་བློ་བཏང་། ལྷག་པར་དུ་མ་འོངས་པ་ལ་ཡ་ཕྱི་ལོགས་དུ་བ་ཆོས་ཚོགས་བཙུགས་ཅིག་ཕེབས་པ་ཡིན་ན་ཅིག་སློབ་མ་ཚོ་ལ་ཡ་ད་ཕན་སེམས་ཀྱི་བློ་དེ་རྩ་བ་ལ་བཞག་དགོས་རེད་ད། རེད་བ། གཞན་ལ་ཕན་སེམས་མེད་མཁན་ཅིག་གིས་དྲང་པོ་ཞུས་པ་ཡིན་ན་ཆོས་བཤད་སའི་ལམ་ཁ་སྐོར་འགྲོ་རྒྱུ་སྐོར་ཡོད་མ་རེད། རེད་བ། དེ་ག་ད་ཆོས་འདི་ཚོང་རྒྱག་ཡ་མ་རེད་བ། དེ་ས་དུས་ཚོད་དེ་དང་པོ་ནས་ག་ད་དང་པོ་ནས་ཀུན་སློང་ལ་བརྟག་དེ་ས་ཀུན་སློང་ལ་བརྟག་བྱས་ཕན་སེམས་དེ་རྩ་བ་ལ་བཞག་པ་ཡིན་ན། ཨ་ནི་དེ་མིན་གྱི་ག་ད་ཅིག་དཔལ་འབྱོར་འདུ་འགོད་རེད། སོ་སོའི་དགོན་པ་ལ་རོགས་པ་བྱས་རེད། ཁམས་ཚན་རོགས་པ་བྱས། གྲྭ་ཚང་ལ་རོགས་པ་བྱས། དུས་ཚོད་དེ་ཁོ་ཨ་ནི་ཅིག་བཟང་པོའི་ཞོར་ལ་ཆ་ཚང་སླེབས་ད་འདིར་བ་ཞོར་ལ་སླེབས་དགོས་རེད། རྩ་བའི་ཀུན་སློང་འདི་ཁེལ་བ་ཡིན་ན། ཨ་ནི་ཆོས་དང་འགྲོ་འགྲོ་ཡོད། འཇིག་རྟེན་འགྲོ་འགྲོ་ཡོད། རྩ་ན་དགོས་ཡ་ཡོད་མ་རེད་བ། དེ་ཚོ་དཀར་ནག་འདྲེས་མའི་ལས་བྱ་ཡ་ཉེན་ཁ་དེ། རྩ་བའི་ཀུན་སློང་འདི་ག་ད་བསྟན་པའི་ཞབས་ཕྱི། འགྲོ་བ་སེམས་ཅན་གྱི་དོན། ཨ་ནི་ལྷག་པར་དུ་སློབ་མ་ཚོ་ལ་ཡང་ཕན་སེམས་ཀྱི་བློ་བྱས་པ་ཡིན་ན། ཨ་ནི་དངོས་གནས་དྲང་གནས་ཆོས་བཞིན་བྱ་ན་ཆར་བཞིན་བབས་ཞེས་བཤད་སྲོལ་ཡོད་རེད། རེད་བ། ཨ་ནི་ཁོ་རང་སྐྱིད་པ་གཞན་སྐྱིད་པ། ཨ་ནི་ག་ད་ཅིག་ག་ད་ཞོགས་ཀས་ཡར་ལངས་ནས་ཀུན་སློང་དེ་བྱང་ཆུབ་ཀྱི་སེམས་ཀྱི་དང་གཞན་ཕན་གྱི་ཀུན་སློང་བྱས། དགོང་དག་མར་ཉལ་དུས་སྒང་ལ་ཡང་ཨ་ནི་དེ་ཕྱི་མིག་ལྟ་བྱས། ངའི་མི་ཚེ་དོན་དང་ལྡན་པ། དེ་རིང་ཉི་མ་དོན་དང་ལྡན་པ་སྐྱེལ་བཞག་ཟེར་དགའ་བ་སྒོམ་ཡས་ཐོག་ནས་ཉལ་ཡོད་རེད་བ། ཨ་ནི་ཡིན་ནའི་སྐྱིད་པ། དུས་ཚོད་དེ་ཁོ་ཆོས་ཀྱི་ཉམས་ལེན་དེ་འདུག་སེ་འགྲོ་རྒྱུ་རེད་བ། དེ་ཙང་དེ་ངས་ད་ལན་དེ་ཚན་རིག་དང་དེ་མཉམ་པོ་ཟུང་འབྲེལ་གྱི་ཐོག་ནས་འདུ་ཞུ་ཞུ་བཞག་ན་བསམ་སོང་། ཡང་ཚན་རིག་ཟེར་ལབ་དུས་སྒང་ལ་ཡང་ཕྱི་ལོགས་ཕར་བཞག་བྱས་ལྟ་ཡས་སྒང་འགྲོ་བ་ཡིན་ན་ད་འགྲིག་ད་འགྲིག་གི་ཡོད་རེད། ད་ཁོ་ཤེས་བྱའི་སྡེ་ཚན་ཁོངས་བཅུག་བཞག་དེ་ལས་ཚུར་ག་ད་ཚན་རིག་གི་ཐོག་ནས་ཚུར་ལེགས་ཆ་ལེན་བྱས། ཨ་ནི་སོ་སོའི་ནང་ཆོས་ཀྱི་གོ་བ་དང་དེ་ཚོ་ལ་ཡང་ཅི་ཐུབ་ཐུབ་ཀྱི་རྒྱབ་སྣོན་ཡོང་བས་ན་ཏན་ཏན་ཁེ་ཕན་ཆེ་བ་རེད། ངས་འདི་སྒང་ལ་བཞག་ནི་མ་གཞི་དྲི་བ་དྲིས་ལན་ཏོག་ཙམ་བྱེད། ཆུ་ཚོད་ཕལ་ཆེར་8་དང་ཕྱེད་ཀ་ཙམ་བར་དེ་འདྲ་འགྲིག་གི་རེད་པས། ལགས་སོ་ལགས་སོ། འདི་ཡོད་པས་ཁར་སང་ཁ་པར། རྒན་ལགས་ཐུགས་རྗེ་ཆེ་ཞུ། དང་པོ་ཨ་ནི་ད་ལྟ་རྒན་གྱིས་དེ་ག་རང་ད་ལྟ་སྙིང་རྗེ་སྒོམ་ཚུལ་དང་དྲན་པ་ཉེར་བཞག་སྒོམ་ཚུལ་ཞིག་གསུངས་སོང་། ལགས་རེད། MBSR ད་ལྟ་ནམ་རྒྱུན་MBSR་དང་CBT རྒན་གྱིས་Stanford University ནས་གནང་བཞག་རྒྱུ་CBT་དེ་རང་། CCT། CCT། CCT་དེ་རང་། ད་འདི་ལས་འོང་དུས་ད་དེ་འདྲའི་གི་ད་ནང་ཆོས་ནང་ལ་ཡང་སྒོམ་ཉམས་ལེན་གཞན་དག་དེ་འདྲ་ཡོད་ར། ལགས་རེད། དེ་ཚོ་དེ་ད་རྒན་རྣམ་པ་ཚོ་གི་ད་ལྟ་Jon Kabat-Zinn དང་རྒན་གྱི་ད་CCT program དེ་ནང་བཞིན་ཞིག་ནི་ད་packaging བྱེད་སྟངས་ཞིག་ཡོད་ར། ལགས་རེད། packaging བྱེད་སྟངས་ཀྱི་ཐབས་ལམ་འདྲ་བོ་ཞིག་དང་ད་དེ་འདྲ་བོ་ཅིག་ཡང་ད་ལྟ་རྒན་གྱི་གནང་བཞག་རྒྱུ་དེ་ད་MBSR་དེ་ཚོ་ཡིན་ན་སྤྱི་ཡོངས་ཀྱི་ཐོག་ནས་ངོས་ལེན་ཡོང་གི་འདུག་རེད་རེད། ལའང་དེ་འདྲའི་འདྲ་བོ་ཅིག་ཡང་packaging བྱེད་སྟངས་སྐོར་དེ་གཅིག་བྱས། ཨ་ནི་གཅིག་ལ་ད་ལྟ་ང་ཚོ་ནང་ཆོས་དེ་དང་ཨ་ནི་ཚན་རིག་བར་དཔྱད་པ་བྱེད་འོང་དུས་སྐབས་སུ། ད་ལྟ་ང་ཚོ་ད་སྤྱི་བཏང་གི་ཆུང་དུས་ནས་ད་ནང་ཆོས་ལ་སྦྱངས་བསྡད་པ་སོང་ཙང་confirmation bias་དེ་ཕྱོགས་ལྷུང་གི་ལབ་ར། ཕྱོགས་ལྷུང་གི་དེ་སླེབས་འོང་དོ། ད་confirmation bias་ལབ་ན་རེད། primacy bias་ལབ་ན་ཕྱོགས་ལྷུང་གི་ད་རིགས་མང་པོ་ཡོད་པའི་ནང་དེ་འདྲའི་སླེབས་འོང་དོ། དེ་འདྲའི་སླེབས་འོང་དུས་སྐབས་སུ་ད་དེ་ཚོ་ཕྱོགས་ལྷུང་གི་བསམ་བློ་དེ་དཔེར་ན་ད་རྡུལ་ཕྲན་སྐོར་བཤད་འོང་དུས་ཡིན་ན་ང་ནི་ད་ཕལ་ཆེར་མཛོད་ནང་ལ་སོང་བཞག་རྒྱུ་དེ་དང་ཚན་རིག་པའི་རྡུལ་ཕྲན་བཤད་སྟངས་དེ་ཚོ་ད་འདྲ་བོ་ཞིག་མཐོང་གི་ཡོད་རེད། བྱས་ཙང་ད་དེ་confirmation bias་འདྲ་བོ་ཡིན་མིན་དེ་ད་སོ་སོ་གི་བཤད་ཚོད་ཅིག་ཐིག་མི་འདུག་བྱས་ཙང་ད་དེ་འདྲའི་འདྲ་བོ་ཡིན་དུས་ཕྱོགས་ལྷུང་གི་དེ་བསམ་བློ་དེ་མེད་པ་བཟོ་ཡ་གི་ཐབས་ལམ་འདྲ་བོ་ཅིག་དང་ཡང་ཅིག་གཞན་དག་འདྲ་བོ་ག་འདྲ་ཡོད་ན། ལགས་སོ། རིན་པོ་ཆེ་དཔེ་བཀའ་འདྲི་དཔེ་ཡག་པོ་རེད་ཤག་ད་ལྟ་དང་པོ་དེ་ད་ལྟ་ངས་བཟོས་པའི་སྙིང་རྗེའི་སྒོམ་སྒྲུབ་ཉམས་ལེན་རེད། ད་ལྟ་Jon Kabat-Zinn་གི་དྲན་པ་ཉེར་བཞག་རེད། དེ་མིན་གྱི་ད་ལྟ་འདི་མྱོང་ཚོར་སྟངས་འཛིན་བྱེད་ཡ་ལ་ཡ་emotion regulation་གི་པྲོ་གྲམ་འདྲ་མི་འདྲ་མང་པོ་ཡོད་རེད། ད་ལྷག་པར་དུ་སྤུ་གུ་ཚོ་ལ་ཡ་ཅིག་རླུང་ཞེ་པོ་ཅིག་ལངས་པའི་སྐབས་ལ་ཁ་ཐུག་དེ་དབུགས་བཏང་དུ་བཅུག་དེ་འདྲའི་གི་ཐོག་ནས་མྱོང་ཚོར་སྟངས་འཛིན་བྱེད་ཡ་དེ་ད་དེ་ཐབས་ལམ་མང་པོ་ཡོད་རེད། ད་ལྷག་པར་དུ་ཤེས་ཡོན་གྱི་སྡེ་ཚན་ནང་ལོགས་ད་དུས་ཚོད་དེ་ད་རིམ་པས་རིམ་པས། ད་དཔེར་ན་འཕགས་པ་གནས་བརྟན་པའི་ལུགས་ནས་བྱས་བྱས་བྱམས་པ་སྒོམ་ཡས་ཀྱི་སྒོམ་ཡོད་རེད། གནས་བརྟན་པ་ཚོ་བྱམས་པ་སྒོམ་པ་དེ་གཙོ་བོ་བྱས་མ་གཏོགས་སྙིང་རྗེའི་སྒོམ་སྒྲུབ་དེ་རྩལ་འདོན་བྱེད་ཀྱི་མི་འདུག་བ། ང་ཚོ་ཐེག་པ་ཆེན་པོའི་ལུགས་ལ་ཡ་ཚད་མེད་བཞིའི་ནང་ལོགས་ནས་རྩལ་འདོན་བྱེད་ས་དེ་སྙིང་རྗེ་བྱས། ད་བྱམས་པ་དེ་སྙིང་རྗེའི་སྔོན་འགྲོ་རུ་ཞིག་སྒང་ལ་བཞག་རེད་བ། ཨ་ནི་དེ་དགའ་བ་དེ་ད་སྙིང་རྗེ་སྒོམ་པའི་བྱེད་ལས་འདྲ་པོ་ཞིག་སྒང་ལ་ཡ། ད་དེ་ནས་བཏང་སྙོམས་དེ་ད་ཚད་མེད་བཞིའི་ནང་གི་བཏང་སྙོམས་དེ་ད་ཚད་མཐོ་པོ་ཞིག་སྒང་ལ་འགྲོ་དགོས་རེད། ད་རྐྱེན་དང་ཨ་ནི་ཆགས་སྡང་ཉོན་མོངས་དང་གང་གིས་ཀྱང་མི་ཚུགས་པ་གནས་ཐུབ་ཡ་རེད་བསམ་བཏང་གི་ཡོད་རེད་བ། ད་འཕགས་པ་གནས་བརྟན་པ་ཁོང་ཚོའི་ནང་ལོགས་ལ་ཡང་བྱམས་པ་སྒོམ་ཡས་དེ་རྩལ་འདོན་བྱེད་ཀྱི་འདུག་ད་འདི་ཡང་གཞི་བཞག་གི་པྲོ་གྲམ་དེ་འདྲ་ཡོད་རེད། ད་འདི་ནང་བཞིན་གྱི་ཡང་ ནང་ཆོས་ནས་དཔེ་ལེན་བྱས་བཀའ་དྲིན་རྗེས་དྲན་གྱི་པྲོ་གྲམ་མང་པོ་ཡོད་རེད། ག་ད་ཅིག་gratitude བཀའ་དྲིན་རྗེས་དྲན་གྱི་པྲོ་གྲམ་དེང་སང་ག་ལ་གང་འཚམ་ཡོད་རེད། ད་མང་པོ་ཅིག་ཡང་ནང་པ་ནས་དཔེ་ལེན་རྒྱུ་མ་རེད། ད་ནི་ཡིན་ནའི་ད་ཨིན་སི་པི་རེ་ཤན་དེ། ད་ཅིག་སེམས་ཤུགས་སྐྱེ་སའི་དེ་གཞི་དེ་ནང་པ་ཆགས་ཀྱི་ཡོད་རེད། ད་དེ་འདྲའི་གི་བཟོ་འདྲ་ག་ལ་གང་འཚམ་ཡོད་རེད། ཨ་ནི་འགའ་ཤས་ཡང་དབུགས་འབྱུང་རྔུབ་ཀྱི་རླུང་གི་རྣལ་འབྱོར་གྱི་ཐོག་ནས་ད་ལྟ་འདི་ནཱ་རོ་ཆོས་དྲུག་གི་རླུང་གི་རྣལ་འབྱོར་ཐོག་ནས་ཡང་ལག་ལེན་བསྟར་མཁན་ཡོད་རེད། ད་རླུང་གི་རྣལ་འབྱོར་དེ་ཚོ་ཏོག་རྙོག་དྲ་ཚ་བོ་རེད། ད་ཅིག་རླུང་གང་ལྟར་བུམ་པ་ཅན་བཟུང་ཡ་དང་རླུང་སྦྱོར་གྱི་ཐོག་ནས་ད་ད་ལྟའི་ཆ་ལ་ཡང་ད་འགའ་ཤས་ཀྱིས་ད་ལྟ་དེ། ག་རེ་ཟ། ད་ཚད་མེད་བཞིའི་ནང་གི་དགའ་བ་སྒོམ་པ་སྦྱོར་བ། གཞན་གྱི་བདེ་སྐྱིད་ལ་དགའ་བ་སྒོམ་པ་དེ་ད་འདི་ཡང་རྩལ་འདོན་བྱས་བྱས་ཡང་ཐབས་ཤེས་བྱེད་མཁན་ཡོད་རེད། ད་འདི་ནང་བཞིན་ད་དེ་མིན་གང་ལྟར་ནང་ཆོས་ནང་ལོགས་ནས་ད་འདྲ་མི་འདྲ་ཡོད་པ་ཡིན་ཙང་དེ་བ་ནས་ལེན་བྱས་ཐབས་ཤེས་བྱས་ཡོད་རེད། ཨ་ནི་སེམས་རྩེ་གཅིག་པ་སྒྲུབ་པའི་གི་ཐབས་ལམ་མང་པོ་ཡོད་རེད་བ། ད་དེ་ཚོ་དེ་ད་ལྟ་ནས་ད་རིམ་པས་རིམ་པས་ཡོང་གི་རེད། ད་གང་ལྟར་དེ་ནུབ་ཕྱོགས་དེ་གའི་དེ། ཚན་རིག་པ་དེ་ཚོ་མང་ཆེ་དྲང་པོ་ཞུས་པས་ན་སྐབས་འཚོལ་བ་རེད་བ། Opportunistic སྐབས་འཚོལ་བ་རེད། ཨ་ནི་ནང་པས་ང་ཚོའི་ཆོས་དེ་ང་ཚོ་སུ་གཅིག་ལ་སྤྲད་ཀྱི་མེད་ཟེར་བྱས་ཞེ་པོ་ཅིག་གི་བདག་འཛིན་ཡོད་མ་རེད་བ། ཅིག་ནང་པ་དེ་ཅིག་ད་ང་ཚོའི་ནང་ལ་ཡོད་པའི་ནོར་བུ་དེ་སུས་ལེན་གྱི་ཡིན་ནའི་ཤོར་ཁྱེར་ན་འགྲིག་གི་རེད་ཟེར་བྱས་ནང་པ་ཚོ་ཡང་དེ་གཏོང་ཕོད་ཞིག་དགོས་རེད། ད་ཆོས་ཀྱི་ཐོག་ནས་དེ་ད་ཡིན་ནའི་ནང་པ་གཞོན་པ་དེང་སང་ཁ་ཤས་ཀྱིས་དེ་ལ་ཡང་ཏོག་ཙམ་དེ་བྱེད་ཀྱི་ཡོད་རེད། ད་དཔེར་ན་ཅིག་བོད་པའི་ནང་ལོགས་ལ་ཡོད་རེད་མང་པོ། བོད་པའི་ནང་ལོགས་ལ་ཡང་གཞོན་པ་སློབ་སྦྱོང་ཡག་པོ་ཡོད་དེ་ནི་ཨིན་ཇི་ཚད་མཐོ་པོ་ཡོད་ནི་ཚོ་རེད་དེ། ད་འདི་ཡག་པོ་མི་འདུག་ང་ཚོའི་ནང་པའི་གཞུང་གི་ཨ་ནི་བོད་པའི་ནང་བསྟན་བོད་བརྒྱུད་ནང་བསྟན་གྱི་མཛོད་ཆེན་པོ་ནང་ནས་ཕྱུག་པོ་འདི་གི་ནོར་བུ་འདི་གི་ཚང་མ་ཕྱི་རྒྱལ་རྐུ་མ་བརྒྱབ། དངུལ་ཚང་མ་ཁོ་ཚོས་བཟོ་འགྲོ་གི་འདུག་དེ་ཙ་དེའི་རྩ་ནས་ཨ་ནི་cultural appropriation རེད་ལབ་བྱས། ད་རིག་གཞུང་གཅིག་ནས་རྐུ་མ་བརྒྱབ་པ་རེད་དེ་བྱས། དེ་ད་འདི་འདྲའི་སྐྱོན་བརྗོད་བྱེད་མཁན་ཡོད་རེད། བོད་པ་གཞོན་པའི་ནང་ལ་ཡོད་རེད། ཨ་ནི་འགའ་ཤས་ཀྱིས་ཡང་མཐོང་ཚུལ་མཁྲེགས་པོ་བྱས་བྱས། ནུབ་ཕྱོགས་ལ་ཡ་མཐོ་རིམ་སློབ་གྲྭའི་ནང་ལ་ཡ་བོད་བརྒྱུད་ནང་བསྟན་སྐོར་ལ་ཡ་བཤད་མཁན་གྱི་འབུམ་རམས་པྲོ་ཕེ་སར་དེ་ག་དེ་ང་ཚོ་བོད་པ་རང་དགོས་ཀྱི་ཡོད། དེ་ཕྱི་རྒྱལ་དགོས་ཟེར་བ་ཚོ་བཤད་ཆོག་གི་མེད་ཟེར། འདི་ནས་བོད་པ་གཞོན་པ་དེང་སང་ད་ཨིན་ཇི་ཡག་པོ་ཡོད་དེ་ཉིད་ནུབ་ཕྱོགས་ལ་འཚར་ལོངས་བྱས། ཨ་ནི་རིག་གཞུང་ཐ་དད་ཀྱི་ཐོག་ནས་གནས་སྟངས་ཆེ་མང་པོ་ཤེས། བོད་པ་ཚོ་ཏོག་ཙམ་དེ་བྱེད་དྲགས་ཀྱི་འདུག་དཔེ་ལྷུག་དྲགས་ཀྱི་འདུག་ཨ་ནི་དཔེ་བྱམས་སྙིང་རྗེ་ཆེ་ཐག་ཆོད་ནས་ཨ་ནི་དགའ་རོགས་ཅིག་ལ་རང་ལུགས་མེད་པ་ཆགས་ཡག་གི་དེ་ཉེན་ཁ་འདུག་ཟེར་བྱས་གཞོན་སྐྱེས་དེ་འདྲ་ཡོད་རེད། ད་ཏན་ཏན་ཡོད་རེད། ད་དེ་ཚོ་ཕྱོགས་གཅིག་ནས་བཤད་པ་ན་བདེན་པ་རེད། ཕྱོགས་གཅིག་ནས་ད་ལྟ་ངའི་བུ་མོ་གཉིས་ཀྱིས་ད་དེ་གྲས་རེད། གང་ལྟར་དེ་དཔེ་ཅིག་པཱ་ལགས་དཔེ་དེ་ཆེ་དྲགས་ཀྱི་འདུག་ཟེར། སྐུ་མདུན་གྱི་དེ་དགོངས་པ་ནང་བཞིན་བྱས་བྱས་ད་དེ་ཚོ་དེ་གང་ལྟར་ཅིག་University Professor དང་ཐ་ན་དེ་Columbia University ཨ་རིའི་ནིའུ་ཡོག་University སྐད་གྲགས་ཆེན་པོ་ཞེ་དྲག་རེད། དེ་ལ་ཡང་རྗེ་རིན་པོ་ཆེ་གི་མཚན་ཐོག་ལ་ཡང་Professor གི་དགེ་རྒན་ཆེན་མོ་གི་རྐུབ་བཀྱག་བྱས་པ་རེད། ད་དེ་བོད་པ་ཚོས་འདི་རྗེ་རིན་པོ་ཆེའི་མཚན་ཐོག་རེད་བ། དེ་ལ་བོད་པ་ཅིག་དགོས་ཀྱི་ཡོད་ཟེར་ལབ་པ་རེད། ད་བོད་པ་མིན། ད་བོད་པ་ཡིན་ཟེར་བྱས་འགྲོ་ཡ་ཡོད་མ་རེད་བ། ད་བོད་པ་མི་གཞན་དག་མཉམ་པོ་བསྡུར་དགོས་རེད་བ། བསྡུར་བྱས་ཐོན་རོགས་བྱས་ན་དེ་ཁོ་འགྲིག་གི་ཡོད་རེད་བ། ད་དེ་ད་དེ་མིན་ད་འདི་ཚོ་རེད། དེ་བོད་པ་ཚོ་ད་ལྟ་ད་གཞི་ནས་གཅིག་གཉིས་དེ་ཚད་བྱས་བོད་པ་གཞོན་སྐྱེས་ཚོ་དེ་ལབ་ཀྱི་ཡོད་རེད། ད་ཡིན་ནའི་ད་ཕྱེད་ཀ་ད་བདེན་པ་རེད། ད་ཕྱེད་ཀ་ད་ངས་ལབ་ཀྱི་ཡོད། ད་ལྟ་འདི་རྒྱ་གར་ཆ་བཞག་དེང་སང་ག་པ་ག་ཚོད་འགྲོ་བ་ནས་སྦག་སྦག་ཞོན་མཁན་དང་མོ་ཊ་ཞོན་མཁན་དེ་ཚོ་དར་ལྕོག་ཚོན་སྣ་ལྔ་དེ་བཅངས་བྱས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་གྱི་འགྲོ་གི་འདུག་ཨ་ནི་ཅིག་དེང་སང་རྒྱ་གར་གྲོང་གསེབ་གྲོང་ཁྱེར་དེ་འདྲ་ཡ་ལམ་ཀྱོག་ལ་ཕྱིན་པ་ཡིན་ན་སྤོ་རྨོ་མོག་མོག་བཙོང་མཁན་མང་ཐག་ཆོད་ཡོད་རེད། ད་དེ་མོག་མོག་དང་ཐུག་པ་བཙོང་མཁན། ད་ངས་འདི་ཡག་པོ་ཡོད་རེད་ཟེར་ལབ་ཡིན། དེ་ང་ཚོའི་རིག་གཞུང་ཁྱབ་ཀྱི་ཡོད་རེད་བ། ད་ནུབ་ཕྱོགས་ལ་ཅིག་བོད་པའི་ཕྱུ་པ་གོན་བསྡད་མཁན་དང་བོད་པའི་མཛད་སྒོ་དེ་འདྲ་ལ་འདི་བྱེད་ཡོང་དུས་ག་ལ་བོད་པའི་རིག་གཞུང་དང་དེ་ཚོ་ལ་ཡ་ཅིག་དགའ་མོས་བྱས་ནས་ཀྱག་ཀྱག་བྱེད་ཀྱི་ཡོད་མ་རེད་བ། དེ་ཙང་ངས་འདི་ཡག་ལེགས་པ་རེད་ཟེར་གོ། ད་ཡིན་ན་ནུབ་ཕྱོགས་གཞོན་པ་མང་པོ་མཐོང་ཚུལ་འདི་ཡོད་རེད། དེ་ཙང་ཅིག་གང་ལྟར་རིམ་པས་གང་ལྟར་ཁོ་ཚོས་ད་ཅིག་ཁེ་ཕན་འདུག་ན། དཔེར་ན་ཅིག་ཐ་མག་ཉལ་ཐག་འཐེན་ནས་ཉལ་ལང་ཤོར་བསྡད་མཁན་དང་དེ་ཚོ་ལ་ཡ་ཆང་རྒྱག་དེ་ཚོ་ལ་ཡ་ཨ་ནི་དྲན་པ་ཉེར་བཞག་དང་སྙིང་རྗེ་སྒོམ་ལབ་བྱས་ཕན་ཐོགས་འདུག་པས་བསམ་བཏང་གི་ཡོད་རེད། ད་ཡི་མུག་གི་ན་ཚ་ཡོད་དེ་ཉིད་depression དེ་རེད་བ། ཡི་མུག་གི་ན་ཚ་ཡོད་དེ་ཉིད་དེ་ལ་ཡ་ད་ཐོག་མ་ད་སྨན་སྤྲད་དགོས་ཀྱི་ཡོད་རེད་དེ། ད་ཡི་མུག་གི་ན་ཚ་བསྐྱར་ལོག་མ་རྒྱག་པའི་ཐབས་ལམ་ལ་ཡ་སྒོམ་གྱི་ཐོག་ནས་ད་དེ་ནུས་པ་ག་རེ་ཐོན་གྱི་ཡོད་རེད། ག་ཚ་ཡི་མུག་གི་ན་ཚ་མང་པོ་ཅིག་རྣམ་རྟོག་ཚ་དྲགས་ཡོང་གི་ཡོད་རེད་བ། ད་རྣམ་རྟོག་དེ་རྣམ་རྟོག་གི་རྒྱ་ཡན་དུ་མ་འགྲོ་བ་བྱས་བྱས་སོ་སོ་འཇུ་ཐུབ་ཡ་ཡོད་དེ་དྲན་པ་ཉེར་བཞག་གི་ཐབས་ལམ་ཡོད་པ་ཡིན་ཙང་། དེ་འདྲའི་གི་ཐོག་ནས་ད་བེད་སྤྱོད་བྱེད་མཁན་མང་པོ་ཡོད་ཙང་། ད་དེ་ག་འདྲ་རིམ་པས་རིམ་པས་ཐོན་ཡོང་གི་རེད། ད་ཡིན་ན་བྱུང་ན་འདི་བཟོ་མཁན་འདི་ཡི་དེ་ང་རང་ཚོའི་ངོས་ནས་བོད་པ་དེ་འདྲ་བྱུང་བ་ཡིན་ན་ཡག་ག་ཡོད་རེད། ག་ས་ཁོ་ཅིག་ གལ་ཆེ་ཆུང་དང་ཨ་ནི་དོན་དག་རྩ་བ་དེ་དེ་ན་སླེབས་འདུག་མི་འདུག་ད་མང་པོ་ཅིག་ལྟ་ཡ་ཡོད་རེད་བ། ད་དེ་ར་ད་ཁོ་ང་ཚོ་དགོས་ཡོད་ཟེར་ལབ་ཡས་གལ་ཡོད་མ་རེད་བ། ད་བཙན་དབང་བཏང་ཡ་ཡོད་མ་རེད་མེད་དེ། གང་ལྟར་བཅོམ་ལྡན་འདས་ཀྱི་ནང་ཆོས་དེ་བོད་པ་ལ་གནང་པ་མ་རེད། རྒྱ་གར་ལ་གནང་པ་མ་རེད། རོ་འགྲོ་བ་མིའི་སེམས་ཅན་ཐམས་ཅད་དོན་དུ་གནང་རྒྱུ་རེད་བ། དེ་སུས་དེ་བེད་སྤྱོད་བྱས་བྱས་ཕན་ཐོགས་ཡོང་གི་འདུག་ན་ངས་དེ་འགྲིག་བསྡད་ཡོད་རེད་དྲན། ད་ད་ནི་དྲི་བ་གཉིས་པ་དེ། ད་འདི་བདེན་པ་རེད། Confirmation bias ཟེར། དེང་སང་ཅི་ཐུབ་ཐུབ་ཀྱི་གང་ལྟར་དོན་གནད་ཅིག་སླེབས་ཡོང་དུས་ག་ལ་དང་པོ་དེ་སོ་སོའི་རྒྱབ་ལྗོངས་ཀྱི་ལྟ་བ་སྦྱོར་བ་དེ་མ་སྐྱེས་པ་བྱས་བྱས་གང་ལྟར་བློ་གསར་པ་ཅིག་གི་ཐོག་ནས་དེ་གནང་ཐུབ་ན་ཡག་པོ་ཡོད་རེད། དེང་སང་ང་ཚོ་གདན་ས་ནང་ལོགས་ལ་དཔེ་ཆ་ལྟ་སྟངས་དེ་དཔེ་སྙིང་རྗེ་པོ་ཡོད་རེད། ད་ང་ཚོ་མི་གི་བསྡུས་གྲྭ་དང་ཚད་མ་དང་རྣམ་འགྲེལ་དེ་ཚོ་ལྟ་ཡོད་ག་ལ་ང་ཚོ་མདོ་སྡེ་པ་ཡིན་ཤག་ཤག་བྱེད་ཀྱི་ཡོད་རེད་བ། མདོ་སྡེ་པའི་རང་ལུགས་སོང་། དེ་ནས་ཕར་ཕྱིན་ཡང་སླེབས་ཚར་དུས་ག་ལ་དབུ་མ་རང་རྒྱུད་པའི་དེ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་དང་རང་ལུགས་སོང་བྱས་དཔེ་ཡིན་ཤག་ཤག་རང་བྱས་རྩོད་བསྡད་ཀྱི་ཡོད་རེད། དེ་ནས་དབུ་མ་ཡང་སླེབས་ཚར་སོང་ན་དབུ་མ་ཡིན་ད་དབུ་མ་པ་ཡིན་ཤག་ཤག་བྱས་བྱས་སོ་སོ་རང་ལུགས་དེ་འགྲོ་དེ་དཔེ་སྙིང་རྗེ་བ་རེད། འདི་ནང་བཞིན་བྱས་ནས་ནུབ་ཕྱོགས་ཚན་རིག་སྦྱངས་པའི་སྐབས་ལ་ལམ་སང་ནང་ཆོས་ནས་ཡོད་པ་དེ་ཕར་པར་མ་བརྒྱབ་པ་བྱས། སྔོན་ལ་ཁོ་རང་གི་རང་ལུགས་དེ་ཁོ་རང་གི་གཞུང་ནས་བཤད་པ་ནང་བཞིན་གྱི་ཅི་ཐུབ་ཐུབ་ཀྱི་གོ་ཡས་དེ་རྩལ་འདོན་བྱས། ག་ལ་གང་འཚམ་ཅིག་སླེབས་ཚར་སོང་ན་ནི་ཚུར་བསྡུར་གྱི་ཡིན་ན། དང་པོ་ནས་བསྡུར་གྱི་བསྡད་པ་ན་སོ་སོའི་ཞེན་པ་དེ་ཕར་བཀལ་བཞག་གི་རེད་བ། ད་འདི་ཁྱད་པར་ཡོད་རེད། ད་འདི་དཔེར་ན་ང་ཚོ་དབུ་མ་ལྟ་ཚར་བའི་གཞུག་གུ་དེ་མཛོད་ལྟ་གི་ཡོད་རེད། ད་ཅིག་མཆོང་རྒྱག་མར་རྒྱག་ཉེན་སོང་རེད། བྱེ་བྲག་ཐོབ་རྒྱག་དགོས་རྒྱུ་དབུ་མ་ཐལ་འགྱུར་བ་སླེབས་ཀྱི་ཡང་བྱེ་བྲག་སྨྲ་བ་ཆགས་འགྲོ་གི་རེད། དེ་ཚོ་ད་ཡིན་ནའི་གདན་སའི་ལྟ་སྟངས་དེ་དཔེ་ཡག་པོ་རེད། གདན་སའི་ལྟ་སྟངས་དེ། གཞུང་འདི་གི་རང་ལུགས་དེ་སོ་སོའི་རང་ལུགས་ཡིན་པ་བཟུང་ཅིག་ལྟ་ཡས་སྦྱོར་བ། ད་ཚན་རིག་དེ་ཚོ་འདུག་སྦྱང་ངེས་ན་ཏན་ཏན་ཁྱད་པར་རེད། ང་ནུབ་ཕྱོགས་ལ་ད་ལྟ་ཀེམ་བྷྲིཇ་ལ་ཡུ་ནི་ཝར་སི་ཊི་PhD དེ་ཨན་ཌར་གྷ་རེ་ཇུ་ཨེཊ་ནུབ་ཕྱོགས་ལྟ་གྲུབ་སྦྱངས་པའི་སྐབས་ལ་ངས་རིགས་པ་ད་ག་རང་ཁྱེར། ཁོ་རང་ཚོའི་གཞུང་ནས་བཤད་བཞག་པ་གཞི་བཞག་བྱས། ཁོ་རང་ཚོའི་ག་དེ་སྒྲུབ་བྱེད་བཀོད་ཡས་དེ་གི་ཆ་ཚང་བྱས། འབུམ་རམས་པའི་རིམ་པ་སླེབས་དུས་ག་ལ་གཞི་ནས་ངས་མཚུངས་བསྡུར་བྱས་པ་རེད། དེ་གོང་ལ་ངས་མཚུངས་བསྡུར་རྩ་ནས་བྱས་མེད། མཚུངས་བསྡུར་བྱས་པས་ན་ལམ་སང་སོ་སོའི་ལྟ་བ་དེ། དེ་ག་དེ་བྱེད་ཀྱི་རེད་བ། ལགས་སོ། ད་གཉིས་པ་དེ་ཡ། རྒན་དྲི་བ་བཏང་ཆོག་ཅིག་ངའི་དྲི་བ་དེ་ད་ལྟ་སོ་དེ་རང་གི་བརྗོད་བྱ་དང་འབྲེལ་བ་མེད་ཀྱི་ཞིག་རེད། ཡིན་ནའང་ངའི་དྲི་བ་དེ་ཀླད་པ་ནང་འཛུལ་ནས་རྒྱུན་རིང་པོ་འགྲོ་སོང་། ཨ་ནི་རྒན་འདྲ་བོ་མ་གཏོགས་གཞན་པ་བཏང་ས་རག་གི་མི་འདུག་ར། དེ་བྱེད་དུས་ངའི་དྲི་བ་དེ་སོ་འཇིག་རྟེན་ཆགས་རིམ་སྐོར་འདྲ་ཅིག་ཡིན་ར། ཨ་ནི་ད་ལྟ་ང་ཚོ་མཛོད་ནང་ལ་ནམ་ཕྱེད་ཉི་མ་ནུབ་པ་དང་ཉི་མ་ཕྱེད་དང་འཆར་དུས་ཤིག་ཟེར་གསུང་གི་འདུག་བ། དེའི་སྐབས་དུས་དེ་གི་ད་དེང་སང་སྤྱི་ཚོགས་ནང་ལ་སྤྱི་ཚོགས་མཐོ་དམན་མང་པོ་ཅིག་ནས་བཤད་ཡམས་ཅིག་ག་རེ་ཁྱབ་བསྡད་ཤག་ལབ་དུས་ཙམ་པ་ལ། མཛོད་ཀྱི་དེ་འདྲ་ནི་རིའི་རྒྱལ་པོ་རི་རབ་ཀྱི་ཉི་མའི་འཆར་ནུབ་དེ་རིའི་རྒྱལ་པོ་རི་རབ་ཀྱི་གྲིབ་ནག་གིས་སྒྲིབ་མ་སྒྲིབ་ཀྱི་ཁྱད་པར་རེད་ཟེར་དེ་འདྲའི་མང་པོ་ཅིག་བཤད་ཡམས་ཅིག་འདུག་ར། དེ་ངས་དེའི་སྐོར་ལ་དེ་ཞིབ་འཇུག་བྱས་ཡིན་ད། མཛོད་འགྲེལ་མང་པོ་ཅིག་ནས་འགྲེལ་བཤད་དེ་འདྲའི་སྐོར་ཅིག་ཁྱོན་ནས་མཐོང་མ་སོང་ར། ངས་ཞིབ་འཇུག་བྱས་པའི་བརྒྱུད་རིམ་ནང་ལོགས་ལ་དེ་ལས་ལྡོག་ཕྱོགས་ཀྱི་གྲུབ་འབྲས་མིན་ཡ་མ་གཏོགས། དེའི་གི་ཅིག་འགྲེལ་བཤད་དེ་དང་འདྲ་བོ་གི་ཁྱོན་ནས་ཅིག་རག་མ་སོང་། དེ་ཅིག་བཤད་ཡམས་ཡང་གང་ས་གང་ལ་ཁྱབ་བསྡད་ཆ་ཅིག་རེད་ཤག་དེ་གཞི་གང་འདྲ་ནས་བྱུང་ཡིན་ན་ཁུངས་འདྲ་བོ་གང་ཡིན་ན་ཅིག་གཅིག་ཡིན་ར། དེ་ནས་གཉིས་པ་དེ་ད་ང་ཚོ་འཇིག་རྟེན་ཆགས་རིམ་བཤད་ཡོང་དུས་ད་ཚན་རིག་ཡིན་ན་ཚང་མ་ལ་བིག་བེང་ཟེར་དེ་འདྲ་ཨ་ནི་འབར་གས་ཆེན་པོ་ནས་མར་བྱུང་ནས་དེ་ནས་རྡུལ་ཕྲན་གྱི་འཕེལ་རིམ་ནས་ཨ་ནི་གཟའ་སྐར་ལ་སོགས་གྲུབ་ཀྱི་བར་དུ་ཨ་ནི་འགྲེལ་བཤད་ཆ་ཚང་རྒྱག་གི་ཡོད་རེད་བ། ད་ང་ཚོའི་ནང་ཆོས་ཀྱི་ཨ་ནི་ད་ཨ་ནི་མཛོད་དང་དུས་འཁོར་ག་རེ་ཡིན་པ་ཡིན་ན་འབྱུང་བཞིའི་དཀྱིལ་འཁོར་ཆགས་རིམ་ནས་བཟུང་སྟེ་དེ་ནས་ཨ་ནི་གླིང་བཞི་ཨ་ནི་རི་རབ་དང་དེ་ནས་གླིང་བཞི་གླིང་ཕྲན་ལ་སོགས་པ་དེ་ཆ་ཚང་བཤད་ཀྱི་ཡོད་རེད། དེ་བྱེད་དུས་ཙམ་ལ་ཁོང་གཉིས་བརྒྱུད་རིམ་མ་འདྲ་བ་གཉིས་ཆགས་ཀྱི་འདུག་གཉིས་ཆགས་ཀྱི་ཡོད་རེད། ད་ཚན་རིག་གི་ད་ལྟ་བཤད་བསྡད་པ་གི་ཨ་ནི་དང་པོ་བིག་བེང་ནས་ད་ལྟ་འབར་གས་ཆེན་པོ་ནས་འགོ་བཙུགས་པའི་རྡུལ་ཕྲན་གྱི་འཕེལ་རིམ་ནས་བཟུང་སྟེ་ཨ་ནི་ད་ལྟ་ད་ང་ཚོའི་ཨ་ནི་གཟའ་སྐར་ཉི་ཟླ་གཟའ་སྐར་གྲུབ་ཚུལ་གྱི་བར་གྱི་འཕེལ་རིམ་བཤད་བསྡད་པ་དེ་གིས་ང་ཚོའི་ད་ལྟ་གཞུང་ནས་བཤད་བསྡད་པ་གི་ད་ལྟ་གླིང་བཞི་གླིང་ཕྲན་གྱི་འཇིག་རྟེན་ཆགས་རིམ་དེ་ལ་གནོད་ཀྱི་ཡོད་རེད་ཡོད་མ་རེད། ད་འགྲེལ་བཤད་མ་འདྲ་བ་གཉིས་ཆགས་བསྡད་ཡོད་རེད། ད་འགྲེལ་བཤད་གཅིག་གིས་གཅིག་ལ་གནོད་ཀྱི་རེད་གནོད་ཀྱི་ཡོད་མ་རེད། འོ་དྲི་བ་དེ་གཉིས། ད་དེ་དྲི་བ་དངོས་གནས་ཡག་པོ་འདུག་ད་ད་ལྟ་དང་པོ་དེ་ལ་ཡ། ངས་ཞེ་དྲག་དྲན་གྱི་མི་འདུག་ད་ངས་ཀྱི་ད་ག་རང་དྲན་བསྡད་ཤག་ཉི་མ་དེ་ད་གླིང་བཞི་གླིང་ཕྲན་བརྒྱད་ལ་སྐོར་ར་རྒྱག་གི་ཡོད་དུས་ག་ལ། ཨ་ནི་རི་རབ་དེ་གི་གྲིབ་ནག་ཕོག་སྟངས་ཀྱི་ཐོག་ནས་ཨ་ནི་ཉི་མ་རིང་ཐུང་དང་དབྱར་དགུན་སྟོན་དཔྱིད་ཀྱི་ཉི་མ་རིང་ཐུང་དང་དེ་གའི་དེ་བཤད་པ་བྱེད་ཀྱི་ཡོད་པ་ཅིག་ང་རང་གིས་ད་ག་རང་ཡིད་ཆེས་བྱེད་ཀྱི་ཡོད། ད་ངས་གཞུང་ཞིབ་ཚགས་པོ་བཤད་མེད། ད་དེ་བྱས། དེ་ད་ལྟ་མཁན་སྤྲུལ་རིན་པོ་ཆེ་ནས་དུས་འཁོར་འགྲེལ་ཆེན་གྱི་རྣམ་བཤད་ཅིག་འདུག་ཨ། ལའོ་ལའོ། རྣམ་བཤད་ནང་ལོགས་ལ་ག་རེ་འདུག་ཟེར་དུས་ཙམ་པ་ལ་མངོན་པ་གོང་འོག་གཉིས་ཀ་གཅིག་པ་རེད། ལའོ་ལའོ། མངོན་པ་གོང་མའི་ལུགས་ལ་ག་རེ་བཤད་དུས་ཙམ་པ་ལ། ཉི་ཟླའི་འཆར་ནུབ་དེ་ཉི་མའི་འོད་ཀྱི་ཁྱབ་ཚད་ཅིག་རེད་མ་གཏོགས་མ་དེ་བར་སྒྲིབ་བྱེད་ཅིག་ཡོད་མ་རེད། ཨ་ལེ་ལེ། ཉི་མའི་ནི་རི་རྒྱལ་པོ་རི་རབ་ཀྱི་གྲིབ་ནག་གི་དེ་ནས་སྒྲིབ་རྒྱུ་མ་རེད། ག་རེ་ཟེར་ན་ཉི་མའི་འོད་ཀྱི་ཁོ་རང་ཁྱབ་ཚད་ཅིག་ཡོད་རེད། རེད་རེད། ཁྱབ་ཚད་དེའི་དབང་གིས་ཁྱབ་ཚད་ཆེ་ཆུང་དེའི་དབང་གིས་འཆར་ནུབ་འགྲོ་གི་རེད། རེད་རེད། དེ་ཡིན་ཙང་ཨ་ནི་མངོན་པ་གོང་འོག་གཉིས་ཀ་གཅིག་པ་རེད་ཟེར་དེ་འདྲ་གསུངས་ཤིག་ར། རེད་རེད། གཞན་པ་འགྲེལ་བཤད་རང་། ལགས་སོ་ལགས་སོ། ད་ལྟ་ཚན་རིག་གི་འབར་གས་ཆེན་པོ་ནས་འཇིག་རྟེན་བྱུང་རབས་བཤད་ཡ་དང་ང་ཚོ་མངོན་པའི་གཞུང་ནས་འབྱུང་བཞི། རྡུལ་གྱི་ཐོག་ནས་བཤད་ཡ་གཉིས་བར་ལ་ཡ། ད་འགལ་བ་རེད། གཅིག་གིས་གཅིག་ལ་གནོད་ཀྱི་ཡོད་རེད་གནོད་ཀྱི་མ་རེད་ཟེར་དེ་དྲི་བ་དེ་གལ་ཆེན་པོ་རེད། ད་ད་ལྟ་འབྱུང་བཞི་དེའི་ཐོག་ནས་འཇིག་རྟེན་བྱུང་རབས་བཤད་ཡ་དེ་ང་ཚོ་རྒྱ་གར་ལྟ་གྲུབ་གཅིག་པོ་མ་རེད། ད་སྔས་མ་གྷི་རིས་ལུང་པ་ལ་ད་བཤད་ཀྱི་ཡོད་རེད། གྷི་རིག་གི་ལྟ་གྲུབ་རྙིང་པ་དེ་ཚོ་ནང་ལོགས་ལ་འབྱུང་བ་བཞིའི་ཐོག་ནས་གཟུགས་ཅན་གྱི་ཆོས་བྱུང་སྟངས་བཤད་ཀྱི་ཡོད་རེད། ད་ཡིན་ནའི་ད་ལྟའི་ཆ་ལ་ཡ་གང་ལྟར་ད་བཤད་ཚུལ་གཉིས་པོ་དེ་ད་གང་ལྟར་ཅིག་སྲོལ་རྒྱུན་གྱི་བཤད་ཚུལ་དེ་གཟུགས་ཅན་གྱི་ཆོས་ཀྱི་རྣམ་གཞག་དེ་ཞེ་དྲག་རགས་ཀ་ཡོད་རེད་བ། གང་ལྟར་རྩ་བའི་ཆ་ཤས་ཀྱི་རྡུལ་ལ་ཡ་འབྱུང་བཞིའི་རྡུལ་སྒང་ལ་བབས་དགོས་ཀྱི་ཡོད་རེད། ནུབ་ཕྱོགས་ཀྱི་བཤད་སྟངས་དེ་རྡུལ་གྱི་ཐ་སྙད་དང་རྡུལ་གྱི་གོ་བ་དང་མང་པོ་ཅིག་ཞེ་དྲག་གཏིང་ཟབ་པ་ཡོད་རེད། ཞིབ་པ་ཡོད་རེད་བ། ད་འདི་བྱེད་ཡོང་དུས་ག་ལ་སྒྲོམ་གྱི་ཆ་ནས་ད་གཅིག་གིས་གཅིག་ལ་གནོད་ཀྱི་ཨ་ཡོད། ཡིན་གཅིག་མིན་གཅིག་འགལ་དགོས་ཡ་ཡོད་མ་རེད། ད་ཡིན་ནའི་ཞིབ་རྩལ་སྒང་སླེབས་པ་ཡིན་ན་ཏན་ཏན་འགལ་འདུ་ཡོང་གི་རེད། ད་དེ་ད་འགལ་འདུ་ཡོད་པ་ནས་ཞེ་དྲག་ཞེ་དྲག་གནད་འགག་ཡོད་མ་རེད། ང་ཚོ་དྲང་པོ་ཞུ། ད་ལྟ་འདི་དབུ་མ་ཐལ་འགྱུར་བའི་ལུགས་ལ་བཤད་ཡོང་དུས་ག་ལ། དབུ་མ་ཐལ་འགྱུར་བའི་ལུགས་ལ་ཡ་ད་ལྟ་ཡོད་དང་མེད་དེ་འཇིག་རྟེན་གྱི་གང་ལྟར་ཐ་སྙད་བདེན་པའི་དབང་དུ་བྱས་ནས་འགྲོ་དགོས་རེད་བ། ད་ཐ་སྙད་བདེན་པའི་དབང་དུ་བྱས་ན་ད་ཐ་སྙད་དུ་བདེན་པ་ཡིན་མ་ཡིན་དེ་སུ་ལ་དབང་ཡོད་རེད། ད་སྐད་ཆ་དེ་སླེབས་ཡོང་དགོས་རེད་བ། ད་ཚད་དེ་ག་པར་བཞག་དགོས་རེད། དེ་ལ་ཡ་དཔལ་ལྡན་ཟླ་བ་གྲགས་པ་གིས་ལན་སྙིང་རྗེ་པོ་ཞིག་བརྒྱབ་ཡོད་རེད། ཨ་ནི་གང་ལྟར་ཐ་སྙད་དུ་ཡོད་མ་དོན་དམ་ང་ཚོས་དོན་དམ་པ་བཀག་གི་ཡོད། ཐ་སྙད་དུ་ཡོད་པ་བཀག་གི་ཡོད་མ་རེད། ཐ་སྙད་དུ་བྱ་བྱེད་འགྲོ་གི་འཐད་ཀྱི་རེད། ཐ་སྙད་དུ་གང་ལྟར་འཇིག་རྟེན་གྱི་ཐ་སྙད་དུ་ཡོད་རེད། ད་འོ་ན་ཨ་ནི་ཐ་སྙད་དུ་ཡོད་པའི་ཡོད་ཚད་ག་རེ་རེད། ད་ཕལ་ཆེར་རིགས་པ་60་པའི་འགྲེལ་བ་ཡིན་ན་ཅི་ན་ཡོད་རེད། ཨ་ནི་དཔལ་ལྡན་ཟླ་བ་གྲགས་པ་གིས་ཐ་སྙད་དུ་ཡོད་ཚད་ག་རེ་ཟེར་ང་ལ་སྐད་ཆ་མ་དྲིས། འཇིག་རྟེན་ལ་སྐད་ཆ་དྲིས་ཟེར་ཡོད་རེད། ང་དབུ་མ་པ་ལ་སྐད་ཆ་མ་དྲིས། འཇིག་རྟེན་ལ་སྐད་ཆ་དྲིས། ད་དེ་བྱེད་ཡོང་དུས་ག་ལ་ད་དེ་ད་ངས་འདི་གནད་འགག་ག་རེ་ཞུ་དགོས་རེད་ཟེར་ལབ་པས་ན། འཇིག་རྟེན་གྱི་ཐ་སྙད་ཀྱི་རྣམ་གཞག་གི་ཐོག་ནས་གཞི་དངོས་པོའི་རྣམ་གཞག་བྱེད་ཡ་དེ་སྔར་སྤྱི་ཚོགས་རྙིང་པའི་སྐབས་ལ་ཡ་གཟུགས་ཅན་གྱི་ཆོས་ཀྱི་ཤེས་པ་དེ་རགས་པ་རེད་བ། ད་ཚན་རིག་གི་ཐོག་ནས་གཟུགས་ཅན་གྱི་ཆོས་ཀྱི་ཤེས་པ་དེ་ཞིབ་རུ་ཞིབ་རུ་ཞིབ་རུ་འགྲོ་ཡོང་དུས་ག་ལ་ད་འདི་གས་དེ་ང་ཚོ་འཇིག་རྟེན་གྱི་དེ་ཐ་སྙད་ནང་ཚུད་དགོས་ཀྱི་ཡོད་རེད་བ། དེ་ཚོ་ད་ནི་ངས་དཔལ་ལྡན་ཟླ་བ་གྲགས་པ་གིས་དེ་གསུང་ཡ་དེ་ངས་གནད་འགག་མཐོང་གི་ཡོད་རེད། འཇིག་རྟེན་གྱི་ཐ་སྙད་ཀྱི་ཡོད་ཚད་དེ་ང་ལ་སྐད་ཆ་མ་དྲིས། འཇིག་རྟེན་ལ་སྐད་ཆ་དྲིས་ཟེར་དགོས་དེ། དེ་ཚོ་ངས་དེ་ད་ལྟ་ཚན་རིག་དང་ནང་པ་མཉམ་བསྲེས་བྱེད་ཡོང་དུས་ག་ལ་ལྷག་པར་དུ་དབུ་མ་པའི་ལུགས་ཀྱི་དབུ་མ་པའི་ལུགས་བཤད་བྱས་པ་ན་འཇིག་རྟེན་གཞི་དངོས་པོའི་རྣམ་གཞག་ལ་ཡ་ཞེན་པ་རྩ་ནས་བྱེད་དགོས་ཡོད་མ་རེད། གཞི་དངོས་པོའི་གནས་ལུགས་ལ་ཡ་ད་རང་ལུགས་བློས་རྒྱུ་ཡོད་མ་རེད། རེད་བ། སྟོང་པ་ཉིད་ཀྱི་གནས་ལུགས་དང་མི་རྟག་པའི་དང་ད་བདེན་པ་གཉིས་ཀྱི་རྣམ་གཞག་དང་དེ་ཚོ་གཞི་དངོས་པོའི་གནས་ལུགས་རེད་བ། ད་གཞི་དངོས་པོའི་གནས་ལུགས་ལ་དབུ་མ་པ་དང་ཅིག་ནང་པའི་གྲུབ་མཐའ་ལ་ཡ་ད་དུས་འགྱུར་བ་ལོ་སྟོང་ཕྲག་ཁྲི་ཕྲག་འགྲོ་བས་ན་དེ་ལ་འགྱུར་བ་འགྲོ་ཡ་ཡོད་མ་རེད། ད་གཞི་དངོས་པོའི་རྣམ་གཞག་ལ་ཡ་ག་རེ་ཡོད་དང་ཡོད་མ་ཡོད་དང་གཟུགས་ཅན་ཆོས་ཀྱི་རྣམ་གཞག་རེད། འཇིག་རྟེན་བྱུང་སྟངས་རེད། ད་དེ་ཚོ་དེ་གཞི་དངོས་པོའི་རྣམ་གཞག་རེད་བ། ད་དེ་ལ་ཡ་ཤེས་པ་ཕྱུག་ཏུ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 ་འགྲོ་སོང་ན། ཨ་ནི་དེ་དང་ཚན་རིག་གི་ཐོག་ནས་དན་རྟགས་རྙེད་པ་གི་རྣམ་གཞག་མང་རུ་མང་རུ་མང་རུ་འགྲོ་སོང་ན་དེ་ང་ཚོ་ནང་པ་སངས་རྒྱས་པའི་འཇིག་རྟེན་གྱི་ཐ་སྙད་ནང་ཚུད་པ་བྱེད་དགོས་ཀྱི་ཡོད་རེད། ཙང་ངའི་ལངས་ཕྱོགས་དེ་རེད། ནི་རྒན་ང་དེ་དྲི་བ་ཞིག་ཞུ་ཆོག་པ་ཞིག་ནི་ད་ལྟ་དེ་གཙོ་བོ་དེ་ཡིན། ད་ལྟ་ཤེས་པ་ངོས་འཛིན་བྱས་ཡོད་ར་རྒན། ལགས་རེད། དཔེར་ན་ད་ལྟ་དེ་ཚན་རིག་པ་དེ་ཚོ་ཡིན་པ་ཡིན་ན་ཁོ་གཟུགས་ཅན་གཅིག་ལ་མ་གཏོགས་གཅིག་གི་ནང་ཤེས་པའི་སྟེང་ལ་ད་ལྟ་ངོས་འཛིན་ཐོབ་པའི་དེ་འདྲས་ཡོད་མ་རེད་ལབ་དགོས་ར། ལགས་རེད། བྱས་ཙང་ད་འདི་ཡིན་ན་ང་ཚོ་ད་ལྟ་ཅི་དེ་ད་དེ་རྒན་ཁྱེད་རང་རྒན་རང་གིས་ད་ལྟ་ཉུང་ཙམ་ཤེས་པ་ཁོ་རང་ངོས་འཛིན་བྱས་ཡོད་ར། ལགས་རེད། དཔེར་ན་ཕྱི་ཡི་གཟུགས་ཅན་དེ་འདྲའི་འདྲ་བོ་ཅིག་གི་གཡོ་འགུལ་ཐེབས་པ་ཡིན་ན་ག་འདྲས་ཅིག་ཡིན་པ་ཡིན་ན་ཁོ་ཤེས་པ་འདུག་བ་དེ་འདྲའི་འདྲ་བོ་ཅིག་བྱེད་ཀྱི་འདུག་བ་སོ་སོ་མིག་བཙུམ་ནས་འདིའི་ཤེས་པ་དེ་འདུག་བ་ག་རེ་ཟེར་ན་འདི་འདྲ་ཅིག་འདུག་བ་ཟེར་ན་རྒན་རང་གིས་ཨ་ནི་གདེང་ཚོད་ཀྱི་ཐོག་ནས་ནི་ཤེས་པ་ཡོད་པའི་སྒྲུབ་བྱེད་ཚད་མ་འདྲ་བོ་ཅིག་ཨ་ནི་ག་འདྲའི་འདྲ་བོ་ཅིག་གསུང་གི། ང་རང་ཚོ་ཡིན་ན་དེ་ཆུང་ཆུང་སྒང་ནས་བསྡུས་གྲྭ་ནས་ཨ་ནི་ག་རེ། གསལ་ཞིང་རིག་པ་ཤེས་པའི་མཚན་ཉིད། གཟུགས་སུ་རུང་བ་གཟུགས་ཀྱི་མཚན་ཉིད་འདུག་བསླབ་བཞག་ནས་སོ་སོ་གི་རྣམ་རྟོག་གི་རི་མོ་འདྲ་བོ་ཅིག་བཟོས། ད་འདི་ཡས་མ་ཡ་ག་ཚད་འགྲོ་བཞག་ན་ཆ་ཚང་དེ་ལ་རང་སྣོན་པ་བརྒྱབ་བསྡད་རྒྱུ་འདྲ་བོ་ཅིག་མ་གཏོགས་སོ་སོ་རང་གི་ཁ་ཕྱོགས་སོང་ན་ཡང་གི་མགོ་ནས་མ་བབས་འཛིན་གྲྭ་སྔོན་འགྲོ་ལ་མར་བབས་འགྲོ་ནས་བསམ་བློ་བཏང་དགོས་མཁན་འདྲ་བོ་ཅིག་ཆགས་ཀྱི་འདུག་འོ་འདི་ཨ་ནི་རྒན་གྱིས་འདིའི་སྐོར་ལ་དགོངས་ཚུལ་བཀའ་འདྲི་ན་གཅིག་བྱེད་རོགས། ཨ་ནི་གཅིག་འདི་ང་འདི་ད་ལྟ་སྐབས་དོན་འབྲེལ་བ་ཆགས་ཀྱི་ན་མེད་ན་གང་ཞིག་དགོངས་སེལ་ཞུ་རོགས། ཁ་སང་རྒན་ད་ལྟ་གཞན་སེལ་གྱི་སྐབས་ནས་མ་གཞན་སེལ་གྱི་སྤྱི་ངོས་བཟུང་དུས། ད་ལྟ་དེའི་སྐབས་སུ་སྤྱི་ངོས་བཟུང་དུས་ཙམ་པ་ལ་ང་ཚོ་དེ་ཐ་དད་དངོས་སྣང་ལ་བརྟེན་ནས་དོན་སྤྱི་རྟོགས་ནུས་ལ། དེའི་སྐབས་སུ་སྤྱི་ངོས་བཟུང་དུས་དེ་ཡང་ནི་དེ་ལ་བསམ་པའི་དབང་གིས་ནི་སྤྱི་ཡོད་པ་ནི་རབ་ཏུ་གྲགས་སོ། ད་ང་རང་ཚོ་ནམ་རྒྱུན་ལ་དེ་དོན་སྤྱི་རང་ལ་ངོས་འཛིན་བྱེད་ཀྱི་འདུག་ད་དོན་སྤྱི་རང་ལ་ངོས་འཛིན་བྱེད། ཨ་ནི་དེ་འདྲའི་འདི་རང་ལ་བྱེད་ཀྱི་ཡོད་པ་ནི་ང་ཚོ་བུམ་པ་དང་དེ་ཚོ་ཆ་ཚང་སྤྱི་ཡིན། དངོས་པོ་དེ་ཚོ་སྤྱི་ཡིན་ཟེར་བརྗོད་ར། འོ་འདི་ཚོ་ཨ་ནི་ཅི་རེད་ཟེར་ཡ་དེ་ཨ་ནི་ག་རེ་ང་ཚོ་ནམ་རྒྱུན་བསྡུས་གྲྭ་ནང་ལོགས་བྱེ་བྲག་རྟགས་གསུམ་ཚང་ན་ཁོ་ཅི་རེད་ཟེར་ཡ་དེ་ཅི་བཞག་ཡ་ཅིག་ཡོད་རེད་བ། དཔེར་ན་ཚད་མ་རྣམ་འགྲེལ་ཁོ་རང་རང་རྣམ་འགྲེལ་རྩ་བ་ཁོ་རང་ནང་ལོགས་ཡིན་པ་ཡིན་ན་བྱེ་བྲག་རྟགས་གསུམ་ཚང་བ་ཅན་གྱི་ཅི་བཞག་གི་མི་འདུག་གིན། མ་གི་འོག་ལ་ང་ཚོ་ལེའུ་གཉིས་པ་ན་སྐྱེ་བ་སྔ་ཕྱི་སྒྲུབ་ནས་དེའི་རྩོད་སྤང་དེ་མར་བསྟན་ཡང་སྒྲ་ཡི་རྣམ་གཞག་ཅིག་གསུངས་འོང་དུས་རིག་བྱེད་དང་ཚོགས་བཅད་ཀྱི་སྒྲ་ཡི་ཅིག་འོང་དུས་འབིགས་བྱེད་ཅེས་བརྗོད་པའི་སྒྲ་དེ། ཨ་ནི་ཁོ་ལ་བྱེ་བྲག་རྟགས་གསུམ་ཚང་དགོས་རེད་བ། ཁོ་ལ་ཡིན་ནའང་ཁོ་ཨ་ནི་ཚོགས་བརྗོད་ཡིན་ལ་རིགས་ཁོས་ཞེས་པའི་སྒྲ་དེ་ཚོགས་བརྗོད་ཀྱི་སྒྲ་ཡིན་ལ་རིག་བྱེད་ཀྱི་སྒྲ་མ་ཡིན་པ་བཞག་གི་འདུག་ད་དེ་འདྲའི་འདྲ་བོ་ལ་བརྟེན་ནས་ཨ་ནི་གི་ནམ་རྒྱུན་ང་ཚོ་བསྡུས་གྲྭ་ནང་བརྩིས་དེ་གི་སྤྱིའི་བྱེ་བྲག་ཟེར་ཡ་དེ་ཨ་ནི་སློབ་དཔོན་ཆོས་གྲགས་དང་ཨ་ནི་ག་རེ་ཟ། སློབ་དཔོན་ཕྱོགས་གླང་གཉིས་ཀྱི་དགོངས་པ་མ་རེད། འོ་དེ་འདྲའི་ཁས་ལེན་མཁན་དེ་འདྲའི་ཁ་ཤས་ང་རང་བྱས་ཟེར་རོ། ཨ་ནི་དེ་ཚོ་ཨ་ནི་བྱེ་བྲག་རྟགས་གསུམ་ང་ཚོ་བསྡུས་གྲྭ་ནས་བརྩིས་དེ་བྱེ་བྲག་རྟགས་གསུམ་ཚང་ཡ་དེ་དེའི་སྤྱིའི་བྱེ་བྲག་བརྩིས་དེ་དེ་སློབ་དཔོན་ཕྱོགས་གླང་དང་ཆོས་གྲགས་གཉིས་ཀྱི་དགོངས་པ་ཡིན་པ་ཁོ་རང་གི་གཞུང་ཁུངས་གཏུགས་ན་ནི་དེ་འདྲའི་འདྲ་བོ་ནི་བསམ་བློ་བཏང་ས་འདྲ་བོ་ཡོད་ན་ག་འདྲ་ཡིན་ན། ལགས་སོ་ལགས་སོ། ད་དྲི་བ་རྙོག་དྲ་ཚ་པོ་རེད་ད། ད་ད་ལྟ་སྤྱི་བཏང་ད་ལྟ་འདི་ཚན་རིག་པ། གཞི་གྲུབ་ན་གཟུགས་ཅན་ཡིན་པས་ཁྱབ་ཟེར། མཐར་ཐུག་གཟུགས་ཅན་ཡིན་པས་ཁྱབ་ཟེར་མཁན་དེ་ཚོ་རེད་དེ། ཤེས་པ་ཁས་མ་ལེན་པ་ད་མ་རེད་ད། ཤེས་པ་ཡོད་པ་དེ་རྩ་ནས་རྙོག་དྲ་ཡོད་མ་རེད་ད། ཁོ་ཤེས་པའི་ངོ་བོ་དེ་ལ་ཡ་རྩོད་པ་རྩོད་ཀྱི་ཡོད་རེད་བ། ད་ཤེས་པ་ཡོད་པ་ད་རྩོད་པ་རྩོད་མཁན་ཡོད་མ་རེད། ག་འདི་ཡོད་མ་རེད། ག་ད་གཟུགས་ཅན་མ་ཡིན་པའི་ཤེས་པ་ང་ཚོས་བཞག་བསྡད་ཡོད་རེད། ད་དེ་ཡོད་མ་ཡོད་དང་ཨ་ནི་ཤེས་པའི་མཐར་ཐུག་གི་རང་བཞིན་དེ་གཟུགས་ཅན་རེད་མ་རེད་ད་རྩོད་པ་དེ་རེད་བ། ད་དེ་རྒྱང་འཕེན་པ་དང་ང་ཚོ་གཅིག་པ་རེད། རྒྱང་འཕེན་པ་ཚོས་ཤེས་པ་ཡོད་མ་རེད་ཟེར་ལབ་ཀྱི་ཡོད་མ་རེད་བ། གང་ལྟར་ཤེས་པ་དེ་མཐར་ཐུག་ཡོང་དུས་ག་ལ་གཟུགས་ཅན་གྱི་ཆོས་ཀྱི་རྣམ་འགྱུར་རེད། དེའི་བྱེད་ལས་ཀྱི་ཐོག་ནས་ཡོང་དགོས་རེད་ཟེར། ནུབ་ཚན་རིག་པ་ཆ་བཞག་པ་མང་ཆེ་གིས་ཤེས་པ་མང་ཆེ་དེ་ཀླད་པའི་བྱེད་ལས་རེད། Function of the brain ལབ་ཀྱི་ཡོད་རེད། ད་ཤེས་པ་ཡོད་མ་རེད་ཟེར་ལབ་ཀྱི་ཡོད་མ་རེད་ད། དེ་ཙང་ཤེས་པ་དེ་ང་ཚོ་ད་མྱོང་ཙམ་གྱི་བདག་ཉིད་དེ་ཚོར་བ་སྐྱེ་མྱོང་མཁན་དང་མྱོང་ཚོར་ཡོད་དེ་ཉིད་ཀྱི་མི་གཅིག་ལ་ཡ་ཤེས་པ་ཡོད་པ་དེ་ཁོ་རང་རང་ཁ་གྲག་ཡོང་གི་རེད་བ། དེ་ཙང་ད་ལྟ་དེང་སང་གི་ད་ཚན་རིག་པ་ཚོས་ཁྱད་ཆོས་གཅིག་ག་རེ་ཡོད་རེད་ཟེར་ལབ་ན། དེ་སྔ་ཁོ་ཚོས་ད་དེའི་གྲས་དེ་མང་ཆེ་འཁྲུལ་སྣང་རེད། ཅིག་ཤེས་པ་ཡོད་པའི་སྣང་བ་ཤར་ཡ་དང་མྱོང་ཚོར་གྱི་སྣང་བ་ཤར་དེ་ཚང་མ་འཁྲུལ་སྣང་རེད་ཅེས་ཅེས་ལབ་ཀྱི་ཡོད་རེད། ད་དེང་སང་འདི་ལབ་ཀྱི་ཡོད་མ་རེད། ད་འདི་ཤེས་པའི་ཁྱད་ཆོས་རེད། ཤེས་པའི་ངོ་བོ་རེད། དེ་ཙང་ཚན་རིག་གི་ཐོག་ནས་ཤེས་པའི་འགྲེལ་བཤད་བརྒྱབ་པ་ལ་འདི་ཅིག་first person གི་experience ཞུ་རོགས། མྱོང་བའི་བདག་ཉིད་དེ་འདི་འགྲེལ་བཤད་བརྒྱབ་མ་ཐུབ་པ་ཡིན་ན་ཚན་རིག་གི་ཤེས་པ་ཙམ་འགྲེལ་བཤད་བརྒྱབ་ཐུབ་མ་རེད། ཁོ་ཚོས་ཁས་ལེན་བྱེད་ཀྱི་ཡོད་རེད། དེ་དེ་མྱོང་ཅིག་གང་ཟག་ཁོ་རང་གི་སྒེར་གྱི་མྱོང་བའི་རྣམ་འགྱུར་ཡོད་པ་དེ། ད་ནི་འདིའི་ནང་ལོགས་ལ་ཡ་ཁོ་ཚོས་ད་དེང་སང་དཔྱད་པ་བྱས་ཡོད་ན་མེད་ན་ཅིག་ལ་ཡ་ཀོ་ལི་ཡ་ཟེར་གི་རེད། ཀོ་ལི་ཡ། ད་ཀོ་ལི་ཡ་དེ་1970དོན་གྲངས་ཅིག་ནང་ལོགས་ལ་ཡ་ལྟ་གྲུབ་སྨྲ་བ་ཅིག་གིས་རྩོམ་ཤོག་ཅིག་བྲིས་པ་རེད། རྩོམ་ཤོག་དེ་ཤོག་གུ་ཕལ་ཆེར་ལྔ་དྲུག་ཅིག་མ་གཏོགས་ཡོད་མ་རེད། ད་འདི་སྐད་གྲགས་ཆེན་པོ་ཞེ་པོ་ཆགས་རེད། ད་འདི་ག་རེ་ལབ་རེད་ཟེར་ལབ་ན། ཁོས་འདི་ནང་ལ་What does it feel like to be a bat? ད་ད་ལྟ་འདི་ཡོད་པ། ད་bat ལ་བོད་པའི་ག་ལ་ཡོད་ན། ཙི་ཙི་སྐམ་པོ། ད་ཙི་ཙི་སྐམ་པོ། ད་ཙི་ཙི་སྐམ་པོ་ད་ང་ཚོ་སྟོད་པ་སྐད་དེ་རེད། ད་མིང་ངོ་མ་འགའ་ཞིག་ཁྱེད་ཚོ་ཧ་གོ་གི་ཡོད་པ། ད་འདི་ལ། ཕ་ཝང་། ཕ་ཝང་། ཨོ་ཁེ། ད་ང་ཚོ་ཙི་ཙི་སྐམ་པོ་ལབ་དགོས་རེད། ད་ཕ་ཝང་ཙི་ཙི་སྐམ་པོ་འདྲ་པོ་ཅིག་ཡོད་རེད་པ། ཕ་ཝང་འདི། ད་ཁོའི་རྩོམ་ཤོག་དེ་རེད། What does it feel like to be a bat? ཕ་ཝང་ཡིན་པའི་གི་ཉམས་མྱོང་ག་འདྲས་ཅིག་ཡོད་རེད། ད་ཁོ་དེ་རེད། ད་དེ་དྲི་བ་དེ། ད་དེ་དང་མཉམ་པོ་ལ་What does it feel like to see blue? སྔོན་པོ་མཐོང་བའི་མྱོང་བ་ག་རེ་རེད། ད་དེ་དྲི་བ་དྲིས་བྱས་ད་ལྟ་གྲུབ་སྨྲ་བ་མང་པོ་ཞེ་པོ་ཅིག་གིས་རྩོད་པ་རྩོད་བྱས། ད་འདི་ཞེ་པོ་ཅིག་སྐད་གྲགས་ཆེན་པོ་ཆགས་རེད། ད་དེ་དུས་ཁོས་ཚིག་ག་རེ་བེད་སྤྱོད་བྱས་རེད་ཟེར་ན། འདི་ཀོ་ལི་ཡ་ཟེར་གྱི་ཡོད་རེད། ད་མྱོང་བའི་བདག་ཉིད། མྱོང་ཙམ་གྱི་བདག་ཉིད། མྱོང་བའི་བདག་ཉིད། ད་ད་ལྟ་ཚན་རིག་པ་ཁོང་ཚོ་མང་པོ་ཅིག་གིས་དཔྱད་པ་བྱེད་དུས་ག་ལ་ཀོ་ལི་ཡ་དཔྱད་པ་བྱེད་ཀྱི་ཡོད་རེད་ད། ཀོ་ལི་ཡ་དེ་ག་འདྲས་སེ་ངོས་འཛིན་བྱེད་དགོས་རེད། དེ་བྱེད་དུས་ག་ལ་ཤེས་པ་ཁས་མ་ལེན་པ་མ་རེད། ད་དེང་སང་ཤེས་པ་ཁས་ལེན་པ་ཙམ་དུ་མ་ཟད་པའི་ཤེས་པའི་ཁྱད་ཆོས་ཐུན་མོང་མ་ཡིན་པ་དེ་མྱོང་བའི་བདག་ཉིད་ཡིན་པ་དེ་ཁས་ལེན་གྱི་ཡོད་རེད། ད་ཡིན་ནའི་མང་པོ་ཅིག་གིས་རེ་བ་ག་རེ་རྒྱག་གི་ཡོད་རེད་ཟེར་ན། ད་ལྟ་ཤེས་པ་ཡོད་མ་རེད། ད་རིམ་པས་ཚན་རིག་ཡར་རྒྱས་ཕྱིན་རྗེས་གཟུགས་ཅན་གྱི་ཐོག་ནས་ཤེས་པ་བྱེད་ཐུབ་ཀྱི་རེད་ཟེར་ད་ཡིད་ཆེས་བྱེད་མཁན་མང་པོ་ཡོད་རེད། ཡོད་རེད་དེ། དེང་སང་ཡང་ཡིད་ཆེས་བྱེད་མཁན་ཁག་ཅིག་དེ་ག་འདྲ་དེ་རེད། ག་འདྲ་ཤིན་ཏུ་དཀའ་བའི་གནས། Difficult problems. ཤིན་ཏུ་དཀའ་བའི་དཀའ་རྙོག་ཟེར་ལབ་བྱས། ད་མཐར་ཐུག་ཚན་རིག་གི་ཐོག་ནས་ཤེས་པ་འགྲེལ་བཤད་རྩ་ནས་རྒྱབ་ཐུབ་ཀྱི་མ་རེད་ཟེར་ལབ་མཁན་གྱི་ཡིད་ཆེས་བྱེད་མཁན་ཡོད་རེད། ད་ངས་ཀྱི་འདིའི་ཕྱོགས་འགྲོ་གི་ཡོད་དེ། ད་ག་ཚན་རིག་གི་ཐོག་ནས་ཤེས་པ་མཐར་ཐུག་གི་ཤེས་པའི་ངོ་བོ་འགྲེལ་བཤད་རྒྱབ་ཐུབ་ཡ་ཁོ་རང་ཡོད་མ་རེད། ད་དེ་ཡིན་ཙང་ཅིག་ཤེས་པ་རང་གི་ཐོག་ལ་ད་རྩོད་པ་ཡོད་མ་རེད། དེ་བྱས། ད་དེ་ནས་གཉིས་པ་དེ་ད་ནི་ཁྱེད་རང་གི་དྲི་བ་དེ་གནད་འགག་རེད་དེ། ད་ང་ཚོ་སྐབས་མང་པོ་ཅིག་ལ་ཡ་བསྡུས་གྲྭའི་གི་ཤན་འདི་ཡ་ཚད་མ་རྣམ་འགྲེལ་ལྟ་དུས་ག་ལ་ཡ་མཁྱེན་ཡོང་ཡ་དེ་ག་ད་རང་རིག་ཡོད་པ་ཅན་གྱི་ཆོས་དེ་བྱེ་བྲག་རེད། རང་གི་སེལ་བ་ལ་རྗེས་སུ་འགྲོ་བ་དེ་སྤྱིའི་མཚན་ཉིད་རེད། དེ་བྱེད་དུས་ག་ལ་ད་དོན་རང་མཚན་གྱི་བཞེད་མཚན་དང་དེ་འདྲ་མང་པོ་བྱས་ཡོང་དུས་ག་ལ་ང་ཚོ་རང་མཚན་དང་སྤྱིའི་གཞི་མཐུན་བཞག་གི་ཡོད་རེད་བ། ད་དགེ་ལྡན་པ་དེ་རྒྱལ་ཚབ་རྗེས་བཞག་གི་ཡོད་རེད། མཁས་གྲུབ་རྗེས་བཞག་གནང་གི་ཡོད་རེད། ད་ཡིན་ནའི་འདི་བསམ་བློ་ཡག་པོ་ཅིག་མ་བཏང་པ་ཡིན་ན། ད་དུང་སློབ་དཔོན་ཕྱོགས་གླང་ཆོས་གྲགས་ཀྱི་གཞུང་དང་འགལ་ཡག་གི་ཉེན་ཁ་ཡོད་རེད། ག་ད་སློབ་དཔོན་ག་ད་ཅིག་ཡུལ་དུས་རང་བཞིན་མ་འདྲེས་པ། རང་མཚན་ལ་ཡུལ་དུས་རང་བཞིན་མཐའ་གཅིག་ཏུ་མ་འདྲེས་པ་ཅིག་དགོས་ཀྱི་ཡོད་ན། ཨ་ནི་བུམ་པ་ལྟ་བུ་དེ་ཤར་ན་ཡོད་པ་ནུབ་ན་མེད་པ་ཆགས་འགྲོ་གི་རེད་ཟེར་ང་ཚོ་ཐེ་ཚོམ་ཟ་ཞིང་རྩོད་པ་བཀོད་ཡོད་པ། ད་ཡིན་ནའི་རང་མཚན་ཡིན་ན་ཡུལ་དུས་རང་བཞིན་མ་འདྲེས་པ་ཅིག་ངེས་པར་དུ་ཡང་རང་མཚན་བྱེ་བྲག་པ་ཅིག་བུམ་པ་སྤྱི་ཙམ་པ་ཟེར་ལབ་དུས་ད་ང་ཚོས་བློ་གི་ཐོག་ནས་འདི་བྱེད་ཀྱི་ཡོད་རེད་མ་གཏོགས་བུམ་པ་སྤྱི་ཙམ་པ་ཡོད་མ་རེད་བ། བུམ་པའི་སེལ་བ་ཐམས་ཅད་ཕར་ཕུད་པའི་བུམ་པ་སྤྱི་ཙམ་པ་ཅིག་བཞག་ཁག་པོ་ཞེ་དྲག་རེད་བ། དེ་ཡིན་ཙང་ཨ་ནི་བུམ་པ་དེ་རང་གི་སེལ་བ་ལ་རྗེས་སུ་འགྲོ་ཟེར་ཡ་དེ། གང་ལྟར་བུམ་པའི་སེལ་བ་ག་ཚོད་ཡོད་ནའི་ཁོ་རང་བུམ་པ་ཡིན་པ་ད་ག་རང་རེད་མ་གཏོགས་དེ་ལས་ལྷག་ག་བུམ་པ་དེ་བུམ་པའི་སེལ་བ་ལ་རྗེས་སུ་འགྲོ་ཡ་གི་གང་ལྟར་ཆ་ཤས་ཅིག་ཡོད་མ་རེད་བ། དེའི་ཆ་ཡང་བྱས་ཡོང་དུས་ག་ལ་ཕལ་ཆེར་འགལ་གྱི་ཡོད་མ་རེད། ད་ཡིན་ནའི་འདི་བསམ་བློ་ཡག་པོ་མ་བཏང་བས་ན་ད་ལྟ་དཔལ་ལྡན་ཆོས་གྲགས་ཀྱིས་སྤྱི་དོན་གཞན་ལ་ཡང་རྟགས་གསལ་རྣོ་པོ་ཅིག་བཏང་ཡོད་རེད། གཅིག་ཡིན་ན་མང་པོ་ཅིག་ལ་ག་འདྲས་ཁྱབ་ཀྱི་རེད་ཟེར་ད་འདི་རེད། ག་འདྲ་སྤྱི་ཟེར་མཁན་དེ་གཅིག་རེད། རྟག་པ་རེད། ཨ་ནི་གཅིག་ཡིན་ན་གཅིག་ལ་ཡོད་ན་གཞན་དག་ཅིག་ལ་མེད་པ་དགོས་རེད། ཨ་ནི་གཅིག་ཡིན་ན་མང་པོ་ཅིག་ལ་ག་འདྲས་ཁྱབ་ཀྱི་རེད། ད་རྟགས་གསལ་འདི་བཏང་ཡོད་རེད་བ། དེ་ཙང་ང་ཚོས་དེ་གཟབ་གཟབ་མ་བྱས་ན་རྟགས་གསལ་དེ་ང་ཚོ་ལ་ཟུག་ཡ་ཉེན་ཁ་ཡོད་རེད། རེད་བ། བུམ་པ་གཅིག་ཡིན་ཟེར་ལབ། ཨ་ནི་བུམ་པ་དེ་བུམ་པའི་སེལ་བ་ཐམས་ཅད་ལ་ཁྱབ་ཀྱི་ཡོད་ཟེར་ལབ་པས་ན་ཨ་ནི་སློབ་དཔོན་ཆོས་གྲགས་ཀྱི་རྟགས་གསལ་ཏག་ཏག་ཟུག་སོང་བ། ད་དེ་ཡང་གཅིག་གི་བསམ་བློ་བཏང་སྟངས་ཀྱི་ཐོག་ནས་ཡང་ཏོག་ཙམ་ཁྱད་པར་ཡོད་རེད། ད་ཡང་དཔེར་ན་དགེ་ལྡན་པའི་ཕྱོགས་ཀྱི་བུམ་པ་སྤྱི་བཞག་རང་མཚན་བཞག་འོ་ན་སྤྱི་རང་མཚན་པ་ཡོད་པར་ཐལ་ཟེར་ན་ཅིའི་ཕྱིར། བུམ་པ་སྤྱི་ཡིན་པ་གང་ཞིག་རང་མཚན་ཡིན་པའི་ཕྱིར་ཟེར་ན་ཁྱབ་པ་མ་བྱུང་། ད་བུམ་པ་སྤྱི་རང་མཚན་པ་ཡོད་ཟེར་ལབ་དུས་གོ་བ་ཁ་ཁ་རེད་བ། ད་དེ་ཚོ་བྲིས་ཏེ་བསམ་བློ་ཅིག་བཏང་། ད་ཡང་ཚུར་སྣང་ངོ་དེ་ཁེ་བཟང་ཅིག་ག་རེ་ཡོད་རེད་ཟེར་ལབ་པས་ན། བུམ་པ་དེ་རང་མཚན་བཞག་ཨ་ནི་སྤྱི་ཙམ་པ་ཅིག་བསམ་བློ་བཏང་ཡོང་དུས་ག་ལ་སྒྲ་ཆོས་མི་རྟག་སྟེ་བྱས་པའི་ཕྱིར་ཟེར་ལབ་དུས་ག་ལ། བྱས་ན་མི་རྟག་པའི་ཁྱབ་པ་དེ་སྒྲུབ་སྟངས་དེ་ང་ཚོ་བཤད་ལས་སླ་ཡོད་རེད། རེད་བ། ད་བྱས་ན་མི་རྟག་པའི་ཁྱབ་པ་དེ་སྤྱི་ཐོག་ནས་འགྲོ་རྒྱུ་རེད་མ་གཏོགས། བྱས་པ་བྱེ་བྲག་པ་གཅིག་སྒང་འགྲོ་ན་བྱས་ན་མི་རྟག་པའི་ཁྱབ་པ་འགྲོ་ཐུབ་ཡོད་ཁོ་ར་ཡོད་མ་རེད་བ། རེད་བ། ད་དེ་བྱེད་དུས་ག་ལ་ད་དེ་ལ་ཡ། གང་ལྟར་སྤྱི་དང་རང་མཚན་གྱི་གཞི་མཐུན་མི་ཤེས་པ་ཚོ་གི་ལུགས་ལ་ཨ་ནི་ཡང་ཁག་པོ་ཞེ་པོ་ཅིག་རེད། རློམ་ཚོད་ཀྱི་རྟགས་དང་སོང་ཚོད་ཀྱི་རྟགས་དང་བཀོད་ཚོད་ཀྱི་རྟགས་དང་རྟགས་ལ་ཡང་རྣམ་དབྱེ་མང་པོ་ཅིག་བྱས་རྙོག་དྲ་ཚ་པོ་ཞེ་པོ་ཅིག་སོང་ན་མ་གཏོགས་དཀའ་ངལ་འཕྲད་ཡོད། ད་དེ་ང་ཚོ་ལ་དཀའ་ངལ་དེ་ཡོད་མ་རེད་བ། སྒྲ་ཆོས་མི་རྟག་སྟེ་བྱས་པའི་ཕྱིར་བྱས་ན་མི་རྟག་པས་ཁྱབ། ཨ་ནི་བྱས་ན་མི་རྟག་པས་ཁྱབ་པ་དེ་སྤྱི་ཐོག་ནས་སྒྲུབ་ཐུབ་ཀྱི་ཡོད་རེད། རྟག་ན་མ་བྱས་པས་ཁྱབ་པ་དེ་སྤྱི་ཐོག་ནས་སྒྲུབ་ཐུབ་ཀྱི་ཡོད་རེད་བ། ད་ཚུར་ཕྱོགས་གཉིས་ཀ་ལ་དེ་ཡོད་རེད། ལགས་སོ། ཨ་ནི་རྒན་ལགས་ཐོག་མར་ཐུགས་རྗེ་ཆེ་ཞུ་བ་ཡིན། ཨ་ནི་ངེད་ཀྱི་དྲི་བ་དེ་ད་ལྟ་འདྲ་བོ་འདྲ་བོ་ཅིག་ད་རེད། ད་ཡིན་ནའང་ང་ཚོས་འདོད་ཡ་གི་ཤེས་པའི་རྣམ་གཞག་ཅིག་ཡོད་ར། ཤེས་པའི་རྣམ་གཞག་དེ་ཨ་ནི་ཅིག་ཚན་རིག་པ་ལ་ངོ་འཕྲོད་སྟངས་དང་ཕར་ར་སྤྲོད་སྟངས་དེ་ཐབས་ལམ་ཡག་ཤོས་དེ་ག་རེ་འདོད་ཀྱི་ཡོད་ན། རྒན་གྱིས་ག་རེ་འདྲ་ཟེར་གྱི་ཡོད་ན། ཐབས་ལམ་ཡག་ཤོས་དེ་ང་ཚོས་འདོད་ཡ་གི་ཤེས་པའི་རྣམ་གཞག་དེ་ཕར་ཕྱོགས་ཚན་རིག་པ་ལ་ར་སྤྲོད་བཏང་ང་ལབ་ན་འགྲིག་གི་འདུག་ཡིན་ན་ངོ་སྤྲོད་བྱེད་ཡ་ལ་ཐབས་ལམ་ཡག་ཤོས་དེ་ག་རེ་ཟེར་གྱི་ཡོད་ན། དེ་ཞུ་བ་ཅིག་ད་ལྟ་ནི་ང་རང་ད་ལྟ་འབྲེལ་བ་ཡོད་མེད་ད་ག་ཞིག་ད་སྤྱིར་བཏང་དགོན་པ་གི་ད་རྒན་ཡིན་ན་ཚང་མ་ཉམས་མྱོང་ཡོད་འདུག་ག་ན། ང་ཚོ་དགོན་པ་གི་སྲོལ་རྒྱུན་གྱི་སློབ་གཉེར་བྱེད་སྟངས་དེ་ཨ་ནི་དེ་ཅིག་མ་ཚད་པའི་གི་ཅིག་ད་ཚན་རིག་དང་མཐུན་པ་ལབ་ན་འགྲིག་གི་འདུག་ཡང་ན་དེང་རབས་དང་མཐུན་པའི་ཨ་ནི་ཅིག་ང་ཚོ་གཞུང་ལ་སློབ་གཉེར་བྱེད་སྟངས་དེ་ཡང་མ་འདྲ་ཡ་དེ་འདྲའི་ཁ་སྐོང་བྱེད་དགོས་པ། སྲོལ་རྒྱུན་གྱི་དེ་ཡོད་པ་ཅིག་དེ་དང་ཨ་ནི་གཞན་པ་ཅིག་ཚན་རིག་དང་མཐུན་པ་ལབ་ན་འགྲིག་གི་འདུག་ཡང་ན་དེང་རབས་དང་མཐུན་པ་གི་ཨ་ནི་སློབ་གཉེར་བྱེད་སྟངས་གསར་པ་དེ་འདྲའི་ཁ་སྐོང་བྱེད་དགོས་ཀྱི་ཡོད་ན་མེད་ན་དེ་གཟིགས་ཚུལ་ག་རེ་ཡོད་ན། ངས་དེ་ཞུ་དགོས་ག་རེ་ཟེར་ན། ཁ་སང་འདི་རྒན་གྱི་དེ་འཆད་ཁྲིད་ལ་འདི་ཉན་ང་རང་མཉམ་ཞུགས་བྱས། མཉམ་ཞུགས་བྱས་འདིར་ཉན་ཡོང་དུས་སྐབས་ལ་ང་ཚོ་གཅིག་མཁས་པ་མི་གཅིག་འཆད་ཁྲིད་ལ་སླེབས་དུས་སྐབས་ལ་ཁོ་རང་གཞུང་ངོ་ན་ག་རེ་ཡོད་ན་དེ་དང་བསྡུར་ནས་ཨ་ནི་གཞན་ལུགས་དང་རང་ལུགས་འདི་འདྲ་བཤད་ཡ་ཅིག་མ་ཤེས། ཡང་གཅིག་ད་ལྟ་རྒན་གྱིས་གསུངས་པ་ནང་བཞིན་ཅིག་མང་ཆེ་མཐར་ཐུག་ན་མ་ར་མྱོང་བ་ལ་སྦྱར་ནས་དཔེར་ན་མིག་ཤེས་ཀྱིས་ཡུལ་དེ་ག་འདྲས་མཐོང་གི་འདུག་དེའི་རྣམ་པ་དེ་ག་རེ་རེད། ཨ་ནི་དབང་ཤེས་སྐད་ཅིག་དང་པོ་དེ་གི་རྗེས་སུ་རྟོག་པ་སྐྱེ་འོང་དུས་སྒང་ལ་དེའི་མཐུ་རྒྱག་སྟངས་དེ་ག་རེ་ལས་ནས་མང་ཆེ་ཡ་ཅིག་མྱོང་བ་དང་གཞི་ལ་མ་ར་སྦྱང་དུས་སྒང་ལ་ཅིག་དཔེ་གསར་བ་འདྲ་བོ་ཅིག་ཁྱད་མཚར་ཆགས་ཀྱི་འདུག་འོ་དེ་གི་གསར་བ་དེ་རིགས་དགོས་ཀྱི་ན་འོ་དེ་ཅིག་ཤོད་ཡ། ཐུགས་རྗེ་ཆེ། ལགས་ལགས། ད་དེ་ང་ཚོ་དྲི་བ་ཐ་མ་དེ་དེ་ཡིན་ད། ལགས། ད་ད་ལྟ་ཤེས་པ་ངོ་སྤྲོད་བྱས་ལབ་དུས་ག་ལ། ད་ཡིན་ནའི་ང་ཚོའི་དེ་ཚན་རིག་པ་མཉམ་པོ་གང་ལྟར་བགྲོ་གླེང་བྱེད་པའི་སྐབས་ལ་ཡ། ནང་པ་སངས་རྒྱས་པའི་ལུགས་ཀྱི་གཟུགས་ཅན་མ་ཡིན་པའི་ཤེས་པ་དཔེ་ཅིག་སྒྲུབ་ཡག་གི་ཨུ་ཚུགས་ཞེ་དྲག་རྒྱབ་རྒྱུ་ཡོད་མ་རེད་ད། དེ་རྒྱབ་རྒྱུ་ཡོད་མ་རེད། ད་ཡིན་ནའི་གསལ་བཤད་བྱེད་པའི་སྐབས་ལ་ཡ། གང་ལྟར་ཅིག་ལྟ་གྲུབ་ཀྱི་ཐོག་ནས་བཤད་པ་ཡིན་ན། སྤྱིར་གང་ གང་ལྟར་ཕྱི་དངོས་པོའི་རྣམ་གཞག་གི་ནང་ལ་གང་ལྟར་རྩ་བའི་ཆོས་རིལ་པོ་དེ་གཅིག་རང་གཅིག་རེད། གཅིག་ལས་མང་ཡོད་རེད་ཟེར་ད་འདི་རེད་བ། ད་ཚན་རིག་པ་མང་ཆེ་གིས་སྤྱིར་ཕྱི་དངོས་པོའི་རྣམ་གཞག་ནང་ལོགས་ལ་ཡང་རྩ་བའི་ཆོས་གཅིག་མ་གཏོགས་ཡོད་མ་རེད། དེ་གཟུགས་ཅན་རེད་ཟེར་ལབ་དགོས་རེད་བ། དེ་རེད་བ། ད་primary phenomenon དེ་གཅིག་མ་གཏོགས་ཡོད་མ་རེད། དེ་གཟུགས་ཅན་རེད། ད་ནང་པས་དེ་རྩ་བའི་ཆོས་དེ་གཉིས་ཡོད་རེད་ཟེར་ལབ་དགོས་རེད་བ། གཅིག་གཟུགས་ཅན་རེད། གཅིག་གཟུགས་ཅན་མ་ཡིན་པའི་ཤེས་པ་རེད། རེད་བ། ད་ལྡན་མིན་འདུ་བྱེད་དེ་གི་དེ་གཟུགས་ཅན་དང་ཨ་ནི་ཤེས་པ་ཆ་ལ་བཏགས་པའི་གི་ཁྱད་ཆོས་དེ་གི་དེ་རེད་བ། ད་གཟུགས་ཤེས་ལྡན་མིན་འདུ་བྱེད་གསུམ་ཟེར་ཏེ། དེ་ཡིན་ཙང་འདི་བྱེ་བྲག་ག་ཚོད་མེད་མཁན་བསྡུས་གྲྭའི་སྐབས་ནས་གཟུགས་ཤེས་ལྡན་མིན་འདུ་བྱེད་གསུམ་གྱི་སྒྲོམ་འདིང་མཁན་དེ་དཔེ་སྙིང་རྗེ་པོ་ཡོད་རེད་ད། དེ་དཔེ་སྙིང་རྗེ་པོ་ཡོད་རེད་ད། དེ་ང་རང་ཚོ་ནང་པའི་ལངས་ཕྱོགས་དེ་མཐར་ཐུག་དེ་གང་ལྟར་གཟུགས་ཅན་དང་ཤེས་པ་གཉིས་པོ་དེ་དཔེ་རྒྱ་ལམ་དང་མ་སོང་ན་ལམ་ཁ་ཁ་ཁ་རེད་བ། པུ་རུ་པུ་རུ་ཁོ་ཚོ་ཐུག་གི་རེད་ད། ལྷན་ཅིག་བྱེད་རྐྱེན་གྱི་ཐོག་ནས་ད་ཕར་ཚུར་གྲོགས་པོ་ཆགས་ཀྱི་ཡོད་རེད་དེ། དངོས་གཞིའི་ལམ་ཁ་དེ་ཉེར་ལེན་དང་རིགས་འདྲ་དང་གཅིག་བྱས་ཡོང་དུས་དཔེ་ཁ་ཁ་ཆགས་ཀྱི་ཡོད་རེད་བ། ད་འདི་གཅིག་བཤད་ཐུབ་པས་ན། འདི་ཡང་ནང་པས་གང་ལྟར་ཅིག་གཟུགས་ཅན་དང་ཤེས་པ་གང་ཡིན་ནའི་རྩ་བའི་རྒྱུ་འབྲས་ཀྱི་ཐོག་ནས་འགྲེལ་བཤད་བརྒྱབ་ཡོད་དུས་ག་ལ་ཉེར་ལེན་གྱི་རྒྱུན་དེད་དགོས་རེད་བ། རེད་བ། ད་ཚན་རིག་པས་ཉེར་ལེན་སྐད་བཤད་ཀྱི་མ་རེད། ཁོ་ཚོ་ལྟ་གྲུབ་སྨྲ་བ་མ་རེད་བ། ལྟ་གྲུབ་སྨྲ་བ་མིན་དུས་ག་ལ་ཡ་ཉེར་ལེན་གྱི་སྐད་བཤད་ཀྱི་མ་རེད། ད་ཡིན་ནའི་ཚན་རིག་གི་ལྟ་གྲུབ་ཟེར་མཁན་ཅིག་ཡོད་རེད། Philosophy of Science། ད་Philosophy of Science གི་དཔྱད་པ་བྱེད་མཁན་ཡིན་ན། ད་ང་ཚོས་མ་གཞི་ཚན་རིག་ཀློག་དེབ་ནང་ལོགས་ལ་ཡ་ལོ་རིམ་དང་པོ་དེ་Philosophy of Science བཞག་འདུག་བ། བཞག་དགོས་ཡའི་གནད་འགག་ག་རེ་ཟེར་ན་འདི་ཨུ་ཚུགས་རྒྱག་མཁན་གཅིག་ང་ཡིན། ཁོ་ལྟ་གྲུབ་ཀྱི་ཆ་ནས་ཚན་རིག་ལ་ལྟ་སྟངས་དེ་སྐད་བཤད་ཀྱི་ཡོད་རེད་བ། ད་མ་གཏོགས་ཚན་རིག་པ་ཁོ་རང་ཚོ་གིས་ཉེར་ལེན་དང་རྒྱུ་འབྲས་སྐད་བཤད་ཀྱི་རེད། ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་ཚོ་ཞེ་དྲག་ཞེ་དྲག་སྐད་བཤད་ཀྱི་མ་རེད། དེ་ཡིན་ཙང་ད་ང་རང་ཚོའི་ནང་པའི་འགྲེལ་བཤད་བརྒྱབ་པ་ཡིན་ན། ད་ལྟ་ཅིག་ཉེར་ལེན་གྱི་ཐོག་ནས་དེད་བྱས། གཟུགས་ཅན་ཤེས་པ་ལ་མ་འགྱུར་ཡ་དང་ཤེས་པ་གཟུགས་ཅན་མ་འགྲོ་ཡ་དེ་ཁོ་ཉེར་ལེན་གྱི་རིམ་པ་ཁ་ཁ་ཆགས་བསྡད་རོགས། དེ་བཤད་ཐུབ་ན་ཡག་པོ་ཡོད་རེད། ཨ་ནི་ལྷག་པར་དུ་ཅིག་ཤེས་པའི་ཁྱད་ཆོས་ཡོད་ན་མེད་ན་དེ་མྱོང་ཙམ་གྱི་བདག་ཉིད་དེ་རེད་བ། སད་ཞིང་རིག་པ་ཟེར་ལབ་དུས་མྱོང་ཙམ་གྱི་བདག་ཉིད་སྒང་ལ་བབས་ཀྱི་ཡོད་རེད། དེ་མྱོང་བའི་བདག་ཉིད། གཟུགས་ཅན་གྱི་ཆོས་དེ་གི་དེ་མྱོང་བའི་བདག་ཉིད་མ་རེད། ཨ་ནི་སད་ཞིང་རིག་པ་ཆགས་ཀྱི་ཡོད་མ་རེད་བ། ད་subjective དེ་ཡོད་མ་རེད། subjective དེ་གོ་ལ་ཅི་ད་qualia ཟེར་དེ་ཡོད་མ་རེད་བ། ད་དེ་ཚོ་སྤྲད་དེ་དེ་བྱས། ཨ་ནི་ཞིབ་ཚགས་སུ་འགྲོ་བ་ཡིན་ན། ཨ་ནི་ད་ལྟ་ཚད་མའི་གཞུང་ནས་བློ་ཚུལ་གཉིས་སྒྲུབ་བྱས། ཨ་ནི་གཟུང་བའི་རྣམ་པ་དང་འཛིན་པའི་རྣམ་པ་དང་རེད་བ། མྱོང་བའི་བདག་ཉིད་ཟེར་བྱས་མ་མཐའ་ས་ལས་ཤེས་པའི་ཁྱད་ཆོས་ཆེ་ཤོས་ཅིག་གསུམ་སླེབས་ཡོང་གི་འདུག་བ། དེ་ཚོ་སྤྲད་དེ་ཡང་འགྲེལ་བཤད་བརྒྱབ་ཐུབ་ན་ཁོ་ཚོའི་བློ་ལ་ཅིག་ཆགས་ཀྱི་རེད། ད་ཅིག་ནང་པས་བསམ་བློ་བཏང་ནས་བཤད་ཀྱི་འདུག་བ། ཁོ་ཚོ་ཡིད་ཆེས་གཅིག་པོ་རེད་མི་འདུག་བསམ་བསམ་བྱས། དེ་ཏན་ཏན་ད་མི་ཞིག་བསམ་བློ་བཏང་པའི་རྒྱབ་ལྗོངས་ཀྱི་གནས་ཚུལ་དེ་གི་དེ་ཁོ་ཚོའི་བློ་ལ་བབས་མ་བབས་ཟེར་མཁན་གནས་ཚུལ་ཁ་ཁ་རེད་བ། ད་ཡིན་ནའི་རིགས་པ་དང་མཐུན་པ་འགྲེལ་བཤད་བརྒྱབ་ཐུབ་ཀྱི་ཡོད་རེད། ད་འདི་གཅིག་བྱས། ད་དེ་ནས་ད་ལྟ་སྲོལ་རྒྱུན་གྱི་དེའི་ཐོག་ལ་ཡ་སྣོན་པ་རྒྱག་ཡས་ཟེར་མཁན་དེ། ད་སྤྱིར་བཏང་ངོ་ཤེས་དཔེ་ཆ་ལྟ་བའི་སྐབས་ལ་ད་ང་རང་ཚོའི་སྲོལ་རྒྱུན་གྱི་དེ་ཐབས་ལམ་དེ་དཔེ་ཡག་པོ་ཡོད་རེད། གང་ལྟར་ཅིག་དགེ་རྒན་རྩ་ནས་འཛིན་གྲྭ་ཚོགས་པའི་སྐབས་ལ་ང་ཚོས་ད་ནི་ནུབ་ཕྱོགས་ལ་ཆ་བཞག་པ་ཡིན་ན་འཛིན་གྲྭ་མང་པོ་འགྲོ་གི་རེད་འདུག་བ། ང་ཚོ་ཉི་མ་གཅིག་ལ་དཔེ་ཁྲིད་གཅིག་མ་གཏོགས་བྱེད་དགོས་ཀྱི་ཡོད་མ་རེད་བ། ཉི་མ་གཅིག་ལ་དཔེ་ཁྲིད་གཅིག་བྱས། ཨ་ནི་དངོས་གནས་དྲང་གནས་བྱེད་མཁན་ན་དཔེ་ཁྲིད་དེ་བྱས་ཚར་བའི་གཞུག་གུ་དེ་སོ་སོས་ཀློག་དགོས་ཡོད་རེད། ཀློག་ནས་ཨ་ནི་དོགས་པ་ཅིག་ཆོས་རའི་ནང་ལ་འཁྱེར་བྱས། ཨ་ནི་རྟགས་གསལ་ཚོས་རྩ་བའི་ཆོས་ར་གི་རྟགས་གསལ་གྱི་ཐོག་ནས་སློབ་སྦྱོང་བྱས་ཏེ་དགོངས་པ་བཞེས་སྟངས་དེ་སྙིང་རྗེ་པོ་ཞེ་དྲག་ཡོད་རེད་ད། ཆོས་གྲོགས་གཅིག་གིས་དོགས་གཅོད་གཅིག་གིས། ཆོས་གྲོགས་གཞན་དག་གཅིག་གིས་དོགས་གཅོད་གཅིག་གིས། ཆོས་གྲོགས་གཞན་དག་གཅིག་གིས་དོགས་གཅོད་གཅིག་འཛིན་གྲྭ་གཅིག་གི་ནང་ལོགས་ལ་ཡང་ཆོས་གྲོགས་དཔེ་ཆ་ཡག་ག་གཅིག་གིས་ལྔ་ཙམ་གཅིག་གིས་དོགས་གཅོད་ལྔ་ཙམ་འཁྱེར་བས་ན། ད་སོ་སོ་སྒོ་ཕྱེད་ཀ་ཙམ་ཚོས། ཨ་ནི་ཆོས་ར་ནང་ཚོས། གཞན་དག་ཚོས་སྒོ་ཕྱེད་ཀ་ཙམ་ཚོས། ཕྱེད་ཀའི་ཕྱེད་ཀ་ཙམ་ཕ་གིར་ཚོས། ཁོ་མཉམ་པོ་བརྡར་ཤ་བྱེད་ཡོང་དུས་ག་ལ་ཨ་ནི་ཆ་ཚང་ཞིག་ལོངས་འགྲོ་རྒྱུའི་རེ་བ་ཡོད་རེད་བ། དེང་སང་དགེ་རྒན་རྩ་ནས་སྦྱངས་པ་མཉམ་པོ་ལ་ཆོས་གྲོགས་རྩ་ནས་སྦྱང་གི་ཡོད་རེད། དེ་ན་ད་མཚན་ཉིད་རིག་པའི་ཐབས་ལམ་འདི་དེ་ག་ད་དགེ་རྒན་རྩ་ནས་ད་དཔེ་ཆ་ཁྲིད་པ་ཙམ་རེད། ད་དངོས་གཞི་སྦྱང་ས་དེ་ཆོས་ར་ནང་སྦྱང་དགོས་རེད་བ། ཅིག་བློ་སྐྱེད་གསར་པ་ལེན་ཡ་རེད། ཨ་ནི་ཅིག་བཟོ་ལྟ་རག་བྱས། ཨ་ནི་བཟོ་ལྟ་ཅིག་རག་ཚར་བའི་གཞུག་དེ་བརྗེད་ཀྱི་མ་རེད། ད་དེ་ང་སྔས་མ་ད་ནི་སེར་སྨད་ཆོས་ར་ནང་ལོགས་ལ་ཡ་དེ་ད་འཇང་དགུན་ཆོས་མ་ཚོགས་པའི་སྔོན་དེ་རེད། སྐྱབས་རྗེ་གླིང་རིན་པོ་ཆེ་གསུང་ཆོས་ལམ་རིམ་ཆེན་པོ་ཅིག་གནང་། ང་ཚོ་ད་གདན་ས་ཁག་ཚོ་རྟགས་གསལ་བཏང་འགྲོ་བཏང་ཕར་ཚུར་རྟགས་གསལ་བཏང་རེས་འགོ་དང་པོ་བཙུགས་ཡ་དེ་སྐུ་མདུན་གྱིས་སེ་ར་ལ་ཡ་སེར་ཕྲེང་གསུང་ཆོས་གནང་བྱས། ཨ་ནི་ཕ་གིར་ཕྱིན། དེ་དུས་ད་གཞི་ནས་གདན་ས་ནང་ལོགས་ལ་ཡ་དཔེ་ཆ་གྲགས་ཀ་སུ་ཡོད་མ་ཡོད་གཞོན་པ་དེ་ཡིན་ད་གཞི་ནས་གཅིག་གཅིག་ངོ་སྤྲོད་བྱུང་བ་རེད། ད་དེའི་ལོ་རྗེས་མ་དེ། རྗེས་མའི་རྗེས་མ་དེ་ཡིན་པ་ན་སྐྱབས་རྗེ་གླིང་རིན་པོ་ཆེ་ལམ་རིམ་གསུང་ཆོས་ཤིག་གནང་སོང་། ཕལ་ཆེར་1982དེ་བ་མིན་འགྲོ། ཨ་ནི་དེ་དུས་ང་ཚོ་ཕྱིན་པ། ད་དེ་དུས་སེར་སྨད་ལ་ཡ་རྟགས་གསལ་ཚོགས་རུ་བ། ཨ་ནི་དེ་ཆད་མེད་རྟགས་ཀྱི་འགྲེལ་བའི་ཁ་ཐུག་ཏུ་ཅིག་ལ་ཡ་ལྟོས་པ་ཅན་གྱི་གཏན་ཚིགས་དང་ཨ་ནི་ལྡོག་ཁྱབ་སྒྲུབ་ཆོས་གནོད་མེད་ཀྱི་གཏན་ཚིགས་གཉིས་སྒང་ལ་ཡ་རྟགས་གསལ་བཏང་བྱས། ཨ་ནི་རྗེས་ཁྱབ་སྒྲུབ་ཚུལ་དེ་ཅིག་ད་ངས་ལན་རྒྱག་ཡིན། ཨ་ནི་ང་ལན་རྒྱག་འདོད་དང་མ་འདྲ་ཆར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 ་ཞེ་དྲག་མ་བཤད། ང་སྤྱིར་བཏང་ནས་ལན་རྒྱག་དུས་ལན་གཙང་མ་རྒྱག་མཁན་དེ་རྩ་ར་ཕུ་ར་མང་པོ་མ་བཤད་མཁན་དེ། ད་རྟགས་གསལ་བཏང་གཞོན་པ་ཚང་མ་རྟགས་གསལ་བཏང་ནས་རྩ་ནས་རྟགས་གསལ་དུ་མ་བཏང་བ་བྱས། ད་མི་མང་པོ་ཞེ་པོ་འཛོམས་སོང་། དེ་འདྲའི་ཅིག་ལ་ཡ་ནི་ད་ལྟ་རྒན་གྲོང་རོགས་སེར་སྨད་ཀྱི་མཁན་ཟུར་ད་ལྟ་ཨ་མཆོག་རི་རི་བྱས་དཔོན་པོ་ར་བྱས་རོ་ཁོ་རང་བྱས། རྒན་དུས་ཚོད་རིན་ཆེན་ལགས་བྱས། རྒན་ད་ལྟ་དེ་འཕྲིན་ལས་སྟོབས་རྒྱལ། ད་ཁོ་ན་གསུམ་གྱིས་བསྒྲུགས་སོང་། ཨ་ནི་འགྲོ་རེ་འགྲོ་རེ་གཅིག་བཏང་སོང་། ཆུ་ཚོད་གཅིག་ཅི་ལྟར་ང་རྩ་ནས་དཀའ་ངལ་འཕྲད་མ་སོང་། དེ་ནས་གཅིག་བཟོ་ལྟ་ཅིག་ཤོར་དུས་དེ་ག་དེ་ནས་ཞེ་པོ་ཅིག་བཟོ་ལྟ་རག་སོང་། དེ་ད་དུས་ཚོད་དེ་རྩ་ནས་བརྗེད་ཡ་ཡོད་མ་རེད་བ། ད་དེ་ནས་བཟུང་ནས་ནི་གནོད་པ་ཅན་གྱི་གཏན་ཚིགས་དང་ལྡོག་ཁྱབ་སྒྲུབ་བྱེད། རྗེས་ཁྱབ་སྒྲུབ་བྱེད་ལྟོས་མེད་གཏན་ཚིགས་ཀྱི་འགྲོ་སྟངས་དང་གཅིག་རྗེས་ཁྱབ་དང་ལྡོག་ཁྱབ་སྒྲུབ་བྱེད་དེ་བསམ་བློ་ཡག་པོ་འཁོར་དགོས་རེད། དེ་ཙང་ད་གནད་འགག་དེ་རེད། གང་ལྟར་གཅིག་དེ་དངོས་གཞི་སློབ་སྦྱོང་བྱས་ལ་ཡ་མཚན་ཉིད་ཀྱི་ཆོས་རྩོད་བྱས་འགྲོ་ཡ་དེ་ད་དངོས་གནས་དྲང་གནས་འཛམ་བུ་གླིང་ནང་ལོགས་ལ་ཡ་སློབ་སྦྱོང་བྱས་ཀྱི་ཐབས་ལམ་ད་བསམ་གྱིས་མི་ཁྱབ་ཅིག་རེད་ཤག་བྱས་མེད་པ་ཞིག་ད། དཔྱད་རྩོམ་གྱི་སྒང་སླེབས་སོང་ན། རེད་བ། ད་ཅིག་ཚོགས་འདུ་ཚོགས་ཡ་དང་གཏམ་བཤད་བྱེད་ཡ་དང་དཔྱད་རྩོམ་གྱི་སྒང་སླེབས་སོང་ན་ང་ཚོ་ཏོག་ཙམ་ཐོལ་རྒྱག་གི་རེད། ད་འདི་ཚོའི་ཕྱི་ལོགས་ནས་ལེགས་ཆ་ལེན་ཐུབ་ན་ཡག་པོ་ཡོད་རེད། ཨ་ནི་ལྷག་པར་དུ་དཔྱད་རྩོམ་སྒང་ལ་ཡ་དེས་དེ་གསུངས་ཤག་དེས་དེ་གསུངས་ཤག་དེས་དེ་གསུངས་ཤག་ཟེར་ན་ད་ལན་དེ་ཡིན་བཟོ་འདྲ་ཅིག་རེད་བ། ད་དེ་དེང་སང་ང་ཚོ་དགེ་ལུགས་རྒྱུགས་སྤྲོད་ཀྱི་དུ་བ་དགེ་བཤེས་ལྷ་རམས་ཀྱི་རྩོམ་བཞག་པ་མང་པོ་ཅིག་དེ་འདྲ་རེད་དུ་བ། ཨ་ནི་ཅིག་ཆོས་བརྒྱུད་མཁས་པ་དེ་འདྲའི་གི་ལུང་རུ་དེ་དྲངས། འཇུ་མི་ཕམ་དེ་འདྲའི་གསུངས་ཤག་ཨ་ནི་དེ་ཅིག་ཅིག་དེ་འདྲའི་གསུངས་ཤག་ད་དེ་ཁོ་ཡག་པོ་ད་རེད། ད་ཡིན་ནའི་འདི་གི་དཔྱད་རྩོམ་མཁན་མ་རེད་བ། ད་དཔྱད་པ་ཡོད་མ་རེད་དེ་ན། དེ་ས་དེའི་རིགས་ལ་ཡ་ཅིག་ཐུབ་ཐུབ་གི་རང་ལུགས་ཅིག་བཟུང་། ཨ་ནི་ཁོ་ཅིག་གཞན་དག་གི་མཁས་པ་དེ་འདྲའི་གི་ལུང་དྲངས་ཀྱི་ཡིན་ན་ཁོ་སྐབས་ཐོབ་ཅིག་ལ་བསྟུན་བྱས། དྲང་དགོས་རེད། སོ་སོའི་ཅིག་ཨ་ཇེན་ཌ་རུ་ཅིག་དགོས་རེད། སོ་སོའི་ཅིག་དམིགས་ཡུལ་རུ་ཅིག་སོང་། ཨ་ནི་ལྷག་པར་དུ་དཔྱད་རྩོམ་གྱི་རིགས་མང་པོ་བྱས་ཏེ་འགོ་འདི་ནས་ཚུར་མཇུག་ཕ་གིར་འགྲོ་གི་ཡིན་ཟེར་ཅིག་ལམ་ཁ་རུ་ཅིག་སྟོན་དགོས་རེད་བ། ཨ་ནི་མང་ཆེ་ནི་སྒྲུང་འདྲ་བོ་རེད། སྒྲུང་ལ་ཡང་འགོ་ཅིག་བཙུགས་དགོས་རེད། མཇུག་ཅིག་རྫོགས་དགོས་རེད་བ། དེ་ཚ་རྩོམ་གྱི་དེ་ཚོ་ལས་ཅིག་འགོ་ག་བ་བཙུགས་པའི་ཞེ་དྲག་མེད་ན་འགོ་དང་མཇུག་གཉིས་ལ་ཞེ་དྲག་ཁྱད་པར་མེད་དེ་གཉིས་ཀྱི་ཚང་མ་རིམ་པ་གཅིག་གི་སྒང་ལ་ཡིན་ན། དཔྱད་རྩོམ་གྱི་ནུས་པ་ཐོན་གྱི་ཡོད་མ་རེད་བ། དེང་སང་གློག་བརྙན་ཅིག་ཀློག་པ་ཡིན་ནའི་ད་ཁོའི་དངོས་གནས་དྲང་གནས་དཔེར་ན་ངས་དཔེ་མཚོན་ཞུས་པ་ན། རྒྱུ་འབྲས་ཀྱི་འབྲེལ་བ་སྒྲུབ་བྱེད་ཀྱི་ཚད་མ་ཕྲུགས་གསུམ་དེ་ང་ཚོས་གཞན་སེལ་མ་བརྟགས་འགོག་འགོག་དེ་ཡོད་པ། འབྲས་རྟགས་ཀྱི་འབྲེལ་བ་ངེས་བྱེད་ཀྱི་ཚད་མ་སྐྱེ་བ་བཤད་པ་ཟེར་དེ་ག་དུས་དེ་ཚད་མ་ཕྲུགས་གསུམ་ཡོད། ཚད་མ་ཕྲུགས་གསུམ་དེ་ང་ཚོ་མགྱོགས་པོ་ཞུ་རོགས་བཞག་གི་ཡོད་རེད་མ་གཏོགས་ཚད་མ་ཕྲུགས་གསུམ་དེ་ལས་སླ་པོ་རེད་མི་འདུག་བ། ནང་པ་སངས་རྒྱས་པའི་རྒྱུ་འབྲས་སྒྲུབ་བྱེད་ཀྱི་རིགས་པ་དེ་རེད་འདུག་བ། ད་དུ་བ་མེ་དང་འགྱུར་བ་ག་དུ་བ་མེ་དང་ད་ག་ད་རྒྱུ་འབྲས་ཀྱི་འབྲེལ་བ་སྒྲུབ་སྟངས་དེ། ད་འདི་སྒྲུབ་སྟངས་དེ་ལ་ཡ་ག་ད་སློབ་དཔོན་ཆོས་མཆོག་གིས་གསུངས་ཡོད་རེད། ཚད་མ་རྣམ་འགྲེལ་ནང་ལོགས་ལ་ཡོད་རེད། ཨ་ནི་ག་ད་དེ་ཛྙཱ་ན་ཤྲཱི་མི་ཏྲ་ཡེ་ཤེས་དཔལ་བཤེས་གཉེན་གྱིས་རྒྱུ་དང་འབྲས་བུ་འབྲེལ་བ་གྲུབ་པ་བརྟག་པ་ཞེས་བྱ་དཔེ་ཆ་ཁོ་རང་ལོགས་སུ་ཡོད་རེད། ད་དེ་འདྲའི་ཅིག་འཁྱེར་ཡོང་བ་བྱས་ཨ་ནི་དངོས་གནས་དྲང་གནས་ཚད་མ་ཕྲུགས་གསུམ་དང་ཚད་མ་ཕྲུགས་ལྔ་གི་བར་དུ་ལ་ཡ་ཨ་ནི་ཁྱད་པར་ག་རེ་ཡོད་དང་ཨ་ནི་ཅིག་འདིའི་ཐོག་ནས་རྒྱུ་འབྲས་སྒྲུབ་ཐུབ་ཀྱི་ཡོད་དང་མེད་དང་། ཨ་ནི་ལྷག་པར་དུ་དུ་བ་མེ་ལས་སྐྱེས་པ་དང་ང་ཚོ་མིག་གིས་མཐོང་གི་རེད་བ། རྒྱུ་འབྲས་ག་རེ་བྱས་ནས་སྒྲུབ་ཀྱི་རེད། རེད་བ། ད་འདི་ཁོ་ཅིག་སྒྲུབ་དགོས་ཡོད་པའི་གནད་འགག་ཅིག་མཐོང་བྱས་འདི་ཚོ་གསུང་གི་ཡོད་རེད་བ། ད་འདི་ཚོ་དེ་སྔོན་དུ་ནས་དཔྱད་པ་བྱས་ཤོག་གུ་དཔེ་ཆ་བཅུ་གྲངས་ཅིག་བྲིས་པ་ཡིན་ན། ཨ་ནི་གློག་བརྙན་ཅིག་བཀླགས་པ་ཡིན་ན་དངོས་གནས་དྲང་གནས་འདི་བསམ་བློ་འདི་འདྲའི་འཁོར་མ་སོང་ད། དེ་དངོས་གནས་དྲང་གནས་བསམ་བློ་བཏང་ས་འདུག་ད་བསམ་བློ་ཅིག་ད་གི་གློག་བརྙན་ལས་བློ་སྐྱེད་ཅིག་རག་གི་རེད་བ། ཨ་ནི་ཁོ་ཚོ་སོ་སོ་གི་བསམ་བློ་བཏང་བྱས་བྲིས་པ་ཡིན་དུས་ག་ལ། ཨ་ནི་སོ་སོའི་བློ་ལས་གསལ་པོ་ཡོད་རེད། ག་རེ་བཤད་ཀྱི་ཡོད་མ་ཡིན་དེ། རེད་བ། ཨ་ནི་མཐའ་དོན་གྱི་གྲུབ་དོན་དེ་སོ་སོ་རང་ལུགས་ག་རེ་ཡིན་མིན་དེ་གསལ་པོ་ཆགས་ཡོང་གི་རེད་བ། ཨ་ནི་དེའི་ཐོག་ནས་འདུ་འཛི་ཁྲི་དེ་ལ་ཡང་ཕྱི་ལོགས་ནས་དཔེ་ལེན་གྱི་ཡོད་ན་ཡག་པོ་ཡོད་རེད། ད་ནུབ་ཕྱོགས་ལ་ཡང་ག་ད་རྩོམ་གྱི་རིགས་དེ་མཐོ་རིམ་སློབ་གྲྭ་ལ་ཚ་བའི་ཞུ་གུ་དེ་ཞེ་པོ་ཅིག་མང་པོ་བྲིས་དགོས་རེད། ཨེ་སེ་འཛིན་གྲྭ་རེ་རེ་ལ་ཡང་ཨེ་སེ་རེ་རེ་བྲིས་དགོས་རེད། ཨ་ནི་དཔེར་ན་ང་ཁེམ་བྷྲིཇ་ལ་ཡང་ད་ལྟ་དེ་ཨན་ཌར་གྷ་རེ་ཇུ་ཨེཊ་ལོ་གསུམ་བྱས་པ་རེད། ལོ་གསུམ་བྱས་པའི་རིང་ག་ལ་ཡང་ཆོས་ཐོག་ཡོད་པའི་སྐབས་ལ་ཡང་བདུན་ཕྲག་རེ་ལ་རེ་བྲིས་དགོས་རེད་ད། དཔྱད་རྩོམ་རེ་རེ་བྲིས་དགོས་རེད། ཤུགས་ག་ཚད་ཚིག་800་500་ཙམ་ཡོད་པ་ཅིག་བདུན་ཕྲག་རེ་རེ་ལ་རེ་བྲིས། འདི་དགེ་རྒན་གྱིས་ཡི་གེ་བླུགས་ས་ཅིག་དེ་བཞག་སང་ཉིན་ནས་དགེ་རྒན་ཐུག་ཡ་ན། ད་ཁེམ་བྷྲིཇ་དང་ཨོག་སི་ཕོར་ཌི་ལ་མཐོ་པོ་ཡིན་དུས་ག་ལ་ཡ་འཛིན་གྲྭ་ཆེན་པོ་མང་པོ་འགྲོ་གི་མ་རེད། དགེ་རྒན་གཅིག་དང་གཅིག་ཨ་ནི་དགེ་རྒན་དེ་ལ་ཡ་ད་རེས་སྤྲད། ཁོས་ཀློག་སང་ཉིན་དེ་དུས་ཚོད་ཅིག་སོ་སོ་ཡོད་རེད་བ། སོ་སོ་ལ་ཆུ་ཚོད་གཅིག་དུས་ཚོད་ཡོད་རེད། དེའི་རིང་ག་དགེ་རྒན་དེ་གིས་སོ་སོའི་རྩོམ་བཞག་པ་དེ་མར་ཀློག་བྱས། ཁོས་ཡི་གེ་དམར་རྟགས་བརྒྱབ། དྲི་བ་དྲིས་བྱས་ཁོས་སྐད་ཆ་དྲིས་ཀྱི་རེད། ག་རེ་ཁྱེད་རང་ག་རེ་བཤད་ཀྱི་རེད་ཟེར་ལེ། དེ་ལ་ཡ་དྲི་བ་དྲིས་རྩོད་པ་རྩོད། ཁོས་བདུན་ཕྲག་རྗེས་མ་གི་རྩོམ་འདི་ཨ་ནི་དེ་རྒྱབ་ཤོག་ཟེར་བྱས་འགོ་བརྗོད་ཅིག་བྲིས། དེབ་འདི་གའི་དུ་ཀློག་ཤོག་རྩོམ་ཤོག་འདི་གའི་དུ་ཀློག་ཤོག་ལབ། ཨ་ནི་བདུན་ཕྲག་རྗེས་མ་ཡང་ཚིག་800་ཙམ་བྱས་པ་ཅིག་བྲིས་བྱས་ཡང་ཁོ་ལ་སྤྲད་དགོས་རེད། ད་འདུག་སེ་བྱས་སྦྱང་སྦྱང་ཤར་འགྲོ་དགོས་རེད་བ། ད་འདི་ང་ཚོ་དེ་ཞེ་དྲག་ཡོད་མ་རེད། དེ་ཙང་དེ་ཚོའི་རིགས་དེ་དེ་ཡང་ཅིག་ཨེ་སེ་བྲིས་ཡ་དང་དཔྱད་རྩོམ་བྲིས་ཡ་དེ་ཚོ་རིགས་དེ་ཡང་ཏོག་ཙམ་སྦྱངས་ན་ཡག་པོ་ཡོད་རེད། ད་དེ་ཚོའི་སྐབས་ལ་ཡ་ཨ་ནི་ཡིག་ཆ་དང་དེ་ཚོ་རིགས་དེ་ཞེ་དྲག་ཞེ་དྲག་ཞེན་ཕྱོགས་བྱེད་དགོས་ཡ་དགོས་རེད། གཙོ་བོ་སོ་སོའི་རང་ལུགས་རེད་བ། སོ་སོའི་བློ་ལ་བབས་པ་ཅིག་དང་སོ་སོ་ཅིག་ངེས་པ་ཡོད་པ་ཅིག་དང་དེ་འདྲའི་གི་ཐོག་ནས་ཨ་ནི་ཇི་ཙམ་གྱི་བྲིས་ཡ་མང་ཆེ་མ་དེ་ཚོས་ཀྱི་སོ་སོའི་བསམ་བློ་དེ་སངས་རུ་སངས་རུ་སངས་འགྲོ་གི་རེད། གསལ་རུ་གསལ་རུ་འགྲོ་གི་རེད། དེ་ཚོ་ད་ལྟ་འདི་ཧྥ་རན་སིའི་མཁས་པ་ཅིག་ལབ་ཡོད་རེད། ཇི་ཙམ་གྱི་སོ་སོའི་བློ་ལ་གསལ་བ་ཡོད་ན། དེའི་ཚོད་ཀྱིས་དེ་བརྗོད་པའི་ཚིག་དེ་གསལ་པོ་བྱས་ནས་ཐོན་གྱི་རེད། རང་བཞིན་གྱིས་ཐོན་གྱི་རེད། དེ་དངོས་གནས་བདེན་པ་རེད། སོ་སོའི་བློ་ལ་འབའ་ར་འབུ་ར་ཡིན་ན། ཡི་གེ་འབྲི་ག་སླེབས་པ་ན་འབའ་ར་འབུ་ར་གང་འགྲོ་བཞག་གི་རེད་བ། རེད་བ། ད་དེ་ལ་ཡ་ཏོག་ཙམ་ཡང་སྦྱངས་ན་མ་གཏོགས། ལྷན་སྐྱེས་ཀྱི་ཐོག་ནས་ལམ་སང་ཡོང་ཡ་ཡོད་མ་རེད། ད་དེ་ཚོ་དེ་ང་ཚོས་གདན་ས་ནང་ལོགས་ལ་ཏོག་ཙམ་ཏོག་ཙམ་སྦྱང་ཐུབ་པ་ཡིན་ན་ཏན་ཏན་ཁྱད་པར་ཡོད་རེད། ལགས་སོ། སྤྱིར་བཏང་ང་ཚོ་དེ་ཚར་བ་བྱེད་དགོས། ད་ཕྱི་པོ་ག་རུ་ཆགས་སོང་།